ད་ཁ་སང་ད་ང་ཚོ་ཉི་མ་དང་པོ་དེ་ལ་དབུགས་འབྱིན་རྔུབ་ཀྱི་སྒོམ་དེ་བྱ་བ་རེད་རོ། ད་ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་བ་དེ། ད་དེ་ད་གོ་ཡ་ཡིན་པ་ཅིག་ག་དུས་ཡིན་ན། ཉི་མ་དང་པོ་དེ་ལ་ད་ང་ཚོ་དབུགས་འབྱིན་རྔུབ་ཀྱི་སྒོམ་ཟེར་བ་དེ། ད་དབུགས་འབྱིན་རྔུབ་ཟེར་བ་དེ་སྒོམ་དེ་ཞི་གནས་ཀྱི་ཁོངས་གཏོགས་རེད། དེ་སྒོམ་དེ་ཞི་གནས་ཀྱི་ཁོངས་གཏོགས། སེམས་རྩེ་གཅིག་ཏུ་བསྡད་དེ་ཡ། ཨེ་འདྲ་ཅིག་སེམས་པ་ཁ་ཐུག་བསྡད་དེ་ཡ་དེ་འདྲ་ཅིག་ལ་ཨ་ནི་ཞི་གནས་ཀྱི་སྒོམ་ཟེར་ལབ་ཡོད་རེད་བ། དེ་ཉི་མ་རྗེས་མ་དེ་བ་ལ་ང་ཚོ་ད་སོ་སོ་གི་མི་དང་མ་དགའ་བ་དང་མ་འབྲེལ་བ་དང་དཀའ་ངལ་སོ་སོ་གི་སྐྱོན་བཙལ་ནས་སོ་སོ་ལ་ནོར་འཁྲུལ་གང་འདུག་དཔྱད་པ་བྱས་ནས་སྒོམ་གྱི་བྱ་ཡིན་པ། དེའི་སྒོམ་དེ་ལྷག་མཐོང་གི་སྒོམ་གྱི་ཆ་ཤས་སུ་གཏོགས་ཡོད་རེད། ལྷག་མཐོང་སྒོམ་གྱི་ཆ་ཤས་སུ། ད་དེ་རིང་གི་ཚོ་སྒོམ་དེ་ཞི་གནས་སྒོམ་གཅིག་རྒྱག་ཡི་ཡོང་ཆ། ཉི་མ་དང་པོ་དེ་ལ་ཞི་གནས་སྒོམ་གཅིག་གཉིས་པ་དེ་ལ་ལྷག་མཐོང་སྒོམ་གཅིག་གསུམ་པ་དེ་ལ་ཞི་གནས་སྒོམ་གཅིག་བྱེད། དེ་ད་ལྟའི་གི་ངལ་རྩོལ་གྱི་འགྲོ་སྟངས་དེ་ཉི་མ་ནས་ཉི་མ་བྱས་ནས་སྒོམ་བརྒྱབ་ནས་འགྲོ་གི་ཡོད་ད། ད་སྒོམ་སྐར་མ་3་མ་གཏོགས་མ་བརྒྱབ་ན་ཡང་ཨེ་འདྲ་འགྲོ་དགོས་ཡོད། ཞི་གནས་དང་ལྷག་མཐོང་གཉིས་དེ་མཉམ་དུ་འགྲོ་དགོས་ཡོད། ད་འདི་ཚོང་ཡས་རེད། ང་ཚོ་ཞི་གནས་དང་ལྷག་མཐོང་གཉིས་དེ་མཉམ་དུ་འགྲོ་དགོས་ཡོད། སེམས་ཕི་ལ་དེའི་ཐོག་མི་འདུག་ན་ག་ས་ག་ལ་འགྲོ་འདུག་པ་ཡིན་ན་ཞི་གནས་ཤུགས་ཆེ་གཏོང་དགོས་ཡོད། ཞི་གནས་ཀྱི་སྒོམ་དེ་ཤུགས་ཆེ་གཏོང་བྱས་ནས་ཕི་ལ་སྒོམ་ག་བ་ལ་བརྒྱབ་ཡོད་ན་དེ་ལ་བཞག་ཐུབ་དགོས། ཡང་སེམས་དེ་ཕི་ལ་བཞག་བསྡད་པའི་སྐབས་སུ་གཉིད་འདྲ་བོ་སླེབས་ནས་ཉོབ་ཏོ་འདྲ་བོ་ཆགས་འདྲ་བྱེད་འགྲོ་འདུག་པ་ཡིན་ན་དཔྱད་པ་བྱེད་ཡག་དེ་ཤུགས་ཆེ་གཏོང་དགོས་ཡོད་རེད་ཡང་། འདི་གཉིས་དེ་རེས་མོས་བྱས་ནས་ཞི་གནས་ལྷག་མཐོང་ཟུང་དུ་འཇུག་པའི་ལམ་བསམ་འོང་དུས་གཉིས་ཀ་མཉམ་དུ་འགྲོ་ཐུབ་པ་ཅིག་དགོས། ཞི་གནས་གཅིག་པུ་སྒོམ་བསྡད་པ་ཡིན་ན་ཕན་ཐོགས་ཞེ་པོ་ཡོད་མ་རེད། བཟི་སྨན་བཏུངས་ནས་གཉིད་ཁུག་བསྡད་པ་འདྲ་བོ་རེད། ཞེ་དྲག་ཞེ་དྲག་སུ་ཡོད་མ་རེད། ད་ཁོ་ཅིག་ཁོ་སིབ་ཚན་འདྲ་བོ་དེ་ཤ་རེད་མ་གཏོགས་པ་ལ་སྒོམ་རྒྱག་ས་ནས་ཁྱོད་རང་གྲུབ་འབྲས་ག་རེ་ཐོབ་སོང་ཡར་རྒྱས་ག་རེ་སོང་ཐོན་ཟེར་ན་གལ་ཡོད་མ་རེད། ཁོ་འགྲོ་ས་དེ་ད་རུང་རྫོགས་ཚར། ལྷག་མཐོང་རྐྱང་རྐྱང་ཡིན་ལབ་པ་ཡིན་ན་མཚམས་ཚོད་ཚེ་ལ་སྒོམ་རྒྱག་མ་གཏོགས་བྱས་ནས་བུ་སུ་ཐོག་ནས་ཆགས་པའི་གི་ཉེན་ཁ་ཡོད་རེད། སེམས་ལྷུག་ལྷུག་མེད་པ་ཆགས་ནས་ཞི་གནས་སྒོམ་དུ་བརྒྱབ་ན་སྐྱིད་པོ་ཡོད་རེད་ད། མཚམས་མཚམས་ལ་ཁྱོད་རང་ཚོ་ཅིག་ལྷུག་ལྷུག་འདྲ་བོ་འདི་འདྲའི་བསྡད་བཞག་ད་དཔེ་སྐྱིད་པོ་ཡོད་རེད། ཞི་གནས་སྒོམ་རྒྱག་བསམ་བློ་ག་གེ་གེ་མ་གཏོགས་ཕྱོགས་གཅིག་རང་ལ་བསམ་བློ་གཏོང་ཕར་འགྲོ་མ་རྒྱུ་ཚུར་འགྲོ་མ་རྒྱུ་དེ་འདྲའི་ཅིག་དཔེ་སྐྱིད་པོ་ཡོད་རེད། སེམས་ལྷུག་ལྷུག་འགྲོ། ཨ་ནི་སེམས་མ་རླུང་འདྲ་བོ་དེ་ཡར་སླེབས་དེ་ཁྱོད་ན་མ་འདི་འདྲའི་འདྲ་བོ་མ་འགྲོ་འདུག་པ་ན་ཆག་འགྲོ་འདུག་པ་ན། ཞི་གནས་སྒོམ་ཏག་ཏག་རྒྱག་ཐུབ་ཡོད་རེད་སོ་སོ། གཟུགས་པོ་དེ་ལྷུག་ཏིག་ཏིག་འདྲ་ཆགས་འདུག་པ་ཡིན་ན་ཞི་གནས་སྒོམ་དེ་རྒྱག་ཐུབ་ཡོད། ད་ཟང་ཟིང་ག་ཅིག་ལུས་པོ་དེ་དེ་ལ་བསྡད་དུ་ཡོད་ན་ཕར་ཕྱོགས་གཅིག་དྲན་ཚུར་ཕྱོགས་གཅིག་དྲན་བསྡད་པ་ཡིན་ན་ད་ཞི་གནས་སྒོམ་དེ་སླེབས་ཐུབ་ཡོད་མ་རེད། ད་ང་ཚོ་གི་སྒོམ་རྒྱབ་ཐོག་གི་དེ་ཤེས་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད། ནམ་རྒྱུན་དུ་ཏོག་ཙམ་ཏོག་ཙམ་རྗེ་བཙུན་མི་ལས་ཀྱི་འདི་འདྲ་ཅིག་གསུངས་འདུག་ང་རེས་འགའ་ཟ་ཞིག་ཟ་ཞིག་སྒོམ་ཁ་ལག་ཟ་གི་ཟ་གི་སྒོམ་རྒྱག་ཡོད་ཟེར་ང་། ཨ་ནི་ཟོ་ཚིག་ཚོགས་འཁོར་དུ་འགྲོ་བའི་གི་གདམས་ངག་ཡོད། ཁ་ལག་ག་ཚད་ཟ་བ་ཡིན་ན་ཚོགས་ཕུལ་ནས་ཅིག་བྱིན་འདོགས་ནས་སོ། འོ་དེ་དང་གཅིག་པ་གཅིག་ཆོག་གི་གདམས་ངག་དེ་ང་ལ་ཡོད། ང་རེས་འགའ་ཉལ་ཞིག་ཉལ་ཞིག་སྒོམ། ཉལ་ཞིག་ཉལ་ཞིག་གཉིད་ཁུག་ཁུག་སྒོམ་རྒྱག་དེ་ཡོད། ཉལ་ཞིག་ཉལ་ཞིག་སྒོམ་ཙ་ན། ཨ་ནི་ཉལ་ཚེ་འོད་གསལ་ཟེར་ལབ་རོགས་ངེད་ཚོ་གཉིད་དུ་འོད་གསལ་ཟེར་ཡ་ད་ལྟ་སྔགས་སྐད་ཆ་རེད་ད། སེམས་མ་སྒོམ་རྒྱག་ན་ཕྲ་མོ་ཕྲ་མོ་མ་སླེབས་འོང་དུས་འོད་གསལ་ལབ་རེད། སེམས་ཕྲ་མོ་ཕྲ་མོ་དེ་ལ་འོ་འདི་འདྲའི་གི་ཡོང་བའི་གི་གདམས་ངག་ང་ལ་ཡོད། ད་སྒོམ་ཟེར་བ་དེ་ག་དུས་ཡིན་ན་དཔྱད་སྒོམ་ཟེར་བ་དེ་ག་དུས་ཡིན་ན་རྒྱབ་ཆོག་རེད། དེ་རེད། མ་གཞི་ནས་ང་ཚོ་ཆུ་ཚོད་ལྟ་བུ་བྱེད་བྱེད་བྱེད་རོགས། སློབ་སྦྱོང་ཟེར་བ་དེ་འདྲ་འདི་འདྲ་ཅིག་བྱེད་རོགས། སྒོམ་ཟེར་བ་དེ་དོར་བ་བཞག་ཉམས་ལེན་ཟེར་བ་དེ་ཕར་ཕྱོགས་བཞག་བྱས་ན། ད་ཕན་ཐོགས་ཅིག་བྱུང་ཡོད་མ་རེད། སྒོམ་ཟེར་བ་དེ་དང་ཉམས་ལེན་ཟེར་བ་དེ་དང་ཆོས་སློབ་སྦྱོང་ཟེར་བ་དེ་མཉམ་དུ་འགྲོ་དགོས། ཡིན་གཅིག་མིན་གཅིག་མཉམ་དུ་འགྲོ་དགོས། མཉམ་དུ་འགྲོ་དགོས་ཡོད། ད་དེ་བྱེད་དུས་ཁྱོད་ཚོ་ད་ལྟ་དེ་ལ་ཡང་རྒན་འཁོགས་ཆགས་དེ་འདྲ་བྱེད་འོང་དུས། ད་ཅི་རྒན་གསོ་དང་དེ་འདྲ་རྒན་ཡོལ་དང་དེ་འདྲ་དེ་ཡོང་དུས། སྔོན་འགྲོ་དང་དངོས་གཞི་དེ་ཚོ་གི་སྒོམ་དེ་བརྒྱབ་ན་དཔེ་ཡག་པོ་ཡོད། ཁྱོད་རང་ཚོ་དེ་འདྲའི་གི་ད་ལས་ཀ་ལས་བྱེད་མཁན་དེ་ཚོ་ད་དེ་འདྲའི་ཡོང་གི་མ་རེད། ཡིན་ན་ཡང་སྔོན་འགྲོ་ཟེར་བ་དེ་ལ་དཀའ་ངལ་ཞིག་ཡོད་མ་རེད། སྔོན་འགྲོ་ཟེར་བ་དེ་འགྲོ་ཐོག་ག་འདྲས་ཟེར་ན། ད་ཕྱག་ཚང་བ་དེ་འགྲོ་ཏོག་ཙམ་ཁག་པོ་ཡོད་རེད། དངོས་གནས་བྱས་ན་ཕྱག་འབུམ་གཅིག་འགྲོ་ད་དེ་ཏོག་ཙམ་ཁག་ཤོས་རེད། ཁག་པོ་རེད། ཕྱག་འབུམ་ཟེར་བ་དེ་དཔེ་ཁག་པོ་རེད། མཎྜལ་འབུམ་གཅིག་འགྲོ་གི་རེད། དེ་དཀའ་ལས་ཞེ་དྲག་ཡོད་མ་རེད། མཎྜལ་གཅིག་ཉོ་གཅིག་ ས་ཡི་བུ་ཡི་ཕྱོགས་བཞི་མེ་ཏོག་རི་རབ་གླིང་བཞི་ཉི་ཟླ་བཅས་པ་སངས་རྒྱས་ཞིང་རྣམས་མེད་དུ་འགྲོ་དྲུག་གི་ལམ་དང་ཁྱེད་ལ་ཨེ་དང་གུ་རུ་ནི་ཚར་རེ་རེ་ཚར་ཟེར་ནས་ནི་འདི་བྱས་བྱས་ན་ཚར་རེ་རེ་འདི་བཟོ་བྱས། དེ་འབུམ་བཟོ་ཡ་ལ་དཀའ་ལས་ཞེ་དྲག་ཡོད་མ། སྐྱབས་འགྲོ་འབུམ་གཅིག་འགྲོ་དགོས། དེ་ལ་དཀའ་ལས་ཡོད་མ། བླ་མ་སྐྱབས་སངས་རྒྱས་སྐྱབས་ཆོས་ལ་སྐྱབས་དགེ་འདུན་ལ་སྐྱབས་སྐྱབས་ཟེར་ཡ་དེ་སྐྱོར་བྱས་པ་ཡིན་ན། ཡིག་བརྒྱ་དེ། ཨ་ནི་ངེད་ཚོ་ཡི་གེ་བརྒྱ་པ་ཟེར་ཡ་ཅོག་བཛྲ་སཏྭ་ས་མ་ཡ། ཨ་ནི་དེ་ཡང་བསྡུས་པ་ཅིག་ཡང་སྐྱོར་ཡ་ཡོད། ཨོཾ་བཛྲ་སཏྭ་ཧཱུྃ་ཟེར་ཡ་ཅིག་ཡོད་རོ། འོ་དེ་ཡང་སྐྱོར་ཡ་གི་ལུགས་སྲོལ་ཡོད་རེད། དེ་འདྲའི་དུས་སྔོན་འགྲོ་དེ་འགྲོ་ཐུབ་པ་ཡིན་ན་ཕྱག་འགྲོ་མ་ཐུབ་ན་ཡང་གཞན་པ་དེ་ཚོ་འགྲོ་ཐུབ་པ་ཡིན་ན་ཨ་ནི་དངོས་གཞི། ལས་རུང་གི་བཏང་བྱས། སྒྲོལ་མའི་གི་ལས་རུང་དེ་འདྲ་ཅིག་གཏོང་བ་ཡིན་ན། ཉི་མ་ལྔ་དྲུག་ཚར། ལྔ་དྲུག་ཚར་ཚར་ལས་རུང་། ཨ་ནི་སོ་སོ་གི་ཅིག་ལྷ་བསྐྱེད་ཡག་དང་ལྷ་སྒོམ་ཡག་དང་དེ་འདྲ་ཡོད་རོ། སྤྱན་རས་གཟིགས་ཀྱི་ལས་རུང་ཅིག་བལྟས་པ་ཡིན་ན་ཉི་མ་ལྔ་དྲུག་ཚར། མ་ཎི་འབུམ་གཅིག་རེད། མ་ཎི་འབུམ་གཅིག་ལ་མཚམས་རྦད་དེ་བལྟས་པ་ཡིན་ན་ཉི་མ་ལྔ་དྲུག་ཚར་འགྲོ་རོ། སྒྲོལ་མའི་གི་འབུམ་དེ་ལ་ཨོཾ་ཏཱ་རེ་ཏུཏྟཱ་རེ་དེའི་གོང་འབུམ་གཅིག་ཚར་འགྲོ་རོ། འོ་དེ་དང་དེ་ར་ལ་རེ་ལ་སོགས་པ་མཚམས་མཚམས་ལ་གུང་སེང་སྐབས་སུ། ཨ་ནི་སྒོམ་དེ་འདྲའི་བརྒྱབ་ན་འགྲིག་ཡོད་རེད། སྐྱིད་པོ་ཡོད་རེད། མཚམས་མཚམས་སྒོམ་ལ་རྒྱབ་སྒོམ་ཟེར་དེ་དཀའ་ངལ་སྐྱེ་ཡོད་མ་རེད། སྒོམ་རྒྱག་མཁན་འདྲ་བོ་ཡོད་ན་ངེད་ཚོ་ཕར་ཚུར་གོ་བསྡུར་གྱིས་སྒོམ་འགྲོ་ཐོག་ག་འདྲས་རེད། ཨ་ནི་ཀྱི་ལས་རུང་ག་འདྲས་གཏོང་གི་རེད། ཨ་ནི་དེ་འདྲས་ཀྱི་བྱས་པ་ཡིན་ན་མཚམས་མཚམས་སྐྱིད་པོ་ཡོད་རེད། དེ་ནས་ཡ་ལས་ཀ་དེ་ཚོ་གི་ཡུལ་དེ་འགྲོ་དུས་ཨ་ནི་ལས་རུང་འདྲ་དེ་འདྲས་གཏོང་བྱས་ན་དཔེ་སྐྱིད་པོ་ཡོད་རེད། ད་སྔོན་འགྲོ་དེའི་སྐབས་སུ་མཚམས་ཡིན་གཅིག་མིན་གཉིས་དེ་དགོས་ཡ་ཅི་ཡོད་མ་རེད། མཚམས་དེ་གི་མ་རེད། དང་པོ་སྒོ་བཅད་པའི་སྐབས་ལ་ཉི་མ་གཅིག་ལ་འགོ་བཙུགས་པའི་སྐབས་སུ་ཉི་མ་གཅིག་རང་དེ་འདྲ་བྱས། དེ་ཨ་ནི་དེ་གཅིག་གཉིས་ནས་མར་བྱས་ལས་ཀ་འགྲོ་བའི་སྐབས་ལ་དཔེ་སུ་བསགས་བསྡད་པ་ཡིན་ན་འགྲིག་ཡོད། སོ་སོ་གིས་བསགས་བསྡད་པ་ལག་པ་འཁྲི་བ་དེ་འདྲ་བྱས་མ་ཐུབ་ན་ཉི་མ་གཅིག་ལ་ཚིག་གཅིག་བརྒྱབ་བྱས་ཨ་ནི་སྐར་མ་ག་ཚོད་ནང་ལ་ཚར་ག་ཚོད་འགྲོ་གི་འདུག་ཅེས་བལྟ་བྱས་ཨ་ནི་ཁ་ལ་མར་སྐྱོར་བྱས། ང་དེ་ལ་སླེབས་པའི་སྐབས་ལ་འདི་ཅི། ང་ཚོ་གི་སྔོན་མ་དགོན་པའི་གི་གྲྭ་བ་རེད། ད་དགོན་པའི་གྲྭ་བ་དེ་ཚོ་སྐད་ཆ་དེ་འདི། གང་བྱུང་མི་བྱུང་ད་ཅིག་མི་ལ་གུ་ཡངས་མེད་ཆོག་ཟེར་དགོས་ན་གནས་རྩ་ཡག་ཟེར་དགོས་ན་ཞེ་པོ་ལབ་པའི་ལུགས་སྲོལ་ཡོད་རེད། དངོས་གནས་ཡིན་པའི་བཟོ་འདྲ་མ་ཡིན་པའི་བཟོ་འདྲ་མི་ཐུམ་ཡག་བཟོ་འདྲ་འདི་ཞེ་པོ་ལབ་གི་རེད། ད་ཁོ་ད་ག་རེ་ལབ་ཡིན་ན་འདི་ཟ་ཟ་རོ། ཁོ་གཉིས་གཉིས་ཐུག་སོང་། ཀྱེ་རྟག་པ་རེ་ཞིག་སྒྲོལ་མ་སྐྱོར་ནས་འགྲོ་བསྡད་ཡོད་ས་ར། སྨན་ཁང་དུ་བ་ལ་སྒྲོལ་མ་སྐྱོར་འགྲོ་དུས་ས་ར་ཁོ་རང་སྨན་ཁང་དུ་བ་ལ་ད་ལས་ཀ་ལས་འགྲོ་དུས། ཨ་ནི་སྨན་ཁང་ཡིན་ན་ད་ག་ཡིན་ན་ཡག་པོ་ཆགས་དགོས་ས་ལས་ཀ་ལས་ས་འགྲོ་དུས་ཡོད་ད། ཨ་ནི་དབྱིན་ཇི་དེ་ཚོ་ཐུག་རོགས་ཁོ་ག་དུས་ན་ཅིག་སྐྱོར་བསྡད་སྐྱོར་བསྡད་ཡོད་ར། Are you okay ལབ་འདུག་ཟེར་ཁོ་ལ། ཁོ་ཅིག་སྐྱོར་བསྡད་དུས་ཐོག་ཐོག་མེད་པ་ཆགས་ཚར་འདུག་ཁྲེལ་ཡོད་ཟེར་ར་ག་དུས་ན་ཅིག་སྐྱོར་བསྡད་ཡོད་ར། ཁོ་དེ་འདྲས་ལབ་འདུག་ཟེར། ཨ་ནི་གཞན་པ་ཅིག་དེ་ཁོ་རང་རོགས་པ་དེ་ལ་ལབ་ཡིན་ཟེར། ང་དབྱིན་ཇི་དེ་འདྲས་དེ་འདྲས་ལབ་འདུག་ཟེར་ལབ་ཡིན་ཟེར། ལབ་གི་རོགས་དེ་ཆོག་མི་ཆོག་རང་ཡིན་ཨེ་འདྲས་སྒྲོལ་མ་སྐྱོར་དེ་ག་སུ་ཡོད་ར་དེ། སྨན་ཁང་ནང་དང་བཟང་སྤྱོད་ནང་དང་སྒྲོལ་མ་སྐྱོར་དེ་དང་ཉེས་པ་བསགས་འདུག་ཟེར་ཁོ་ལ། ད་ཆོག་ག་ཡོད་ར་ལབ་འདུག་ཟེར་ཁྱོད་རོ། ཨ་ཁོ་དོགས་པ་དེ་ཟ་སོང་ཟེར། དེ་ཡིན་ས་རོ་དྲན་སོང་ཨེ་ཡིན་ན་མིན་ན་དྲན་སོང་ཟེར། ང་ལ་སྐད་ཆ་དྲིས་སོང་། དེ་དངོས་གནས་རེད་པས། ཨ་ནི་བཟང་སྤྱོད་ནང་དུ་དེ་འདྲས་འགྲོ་དེ་བའི་སྐབས་སྒྲོལ་མ་སྐྱོར་ན་ཉེས་པ་ཡོད་རེད་ཟེར། ཁོ་གཉིས་ཀ་དེ་ལ་ཉར་དུ་ཡོད་རེད། ཅེས་དེ་ཡོད་རེད་བ། དེ་ཡོད་རེད་སྐད་ཆ་ཡོད་རེད་ལ། ངས་ཡོད་མ་རེད་ད་ག་སེ་ལབ་རེད་ལ། ཁྱོད་ག་ང་རྒྱབ་སྐྱོར་བྱེད་དགོས་རེད། ཁོ་ད་ག་སེ་མགོ་སྐྱེ་ཚུགས་མ་རེད་ཟེར། དགོན་པའི་ནང་ལོགས་ལ་སྐད་ཆ་དེ་འདྲས་རྐྱང་རྐྱང་བཤད་འགྲོ་དེ་རེད། ངེད་ཚོ་སྐད་ཆ་ཡིན་པའི་བཟོ་འདྲ་མ་ཡིན་པའི་བཟོ་ལ་མི་འདི་རྩ་ཡ་འདྲ་བོ་རྐྱང་རྐྱང་ལབ་འགྲོ་དེ་རེད། འོ་དེ་འདྲས་ཀྱི་ལས་རུང་དེ་འདྲས་གཏོང་དེ་དང་འགྲིག་ཡོད། ད་གོང་ད་དེ་འདྲས་ཀྱི་ལས་རུང་མ་རེད། སྔོན་འགྲོ་དེ་འདྲས་ཕར་བསགས་བསྡད་པ་ཡིན་ན་མ་འདྲ་བའི་གལ་ཡོད་མ་རེད། ཁོ་ཚོ་སོ་སོ་གི་སྐྱོར་བསྡད་པ་ཡིན་ན། ཨ་ནི་དེ་ལ་སླེབས་ཚར་དུས་དེ་ནས་སྔོན་འགྲོ་འདྲ་གཏོང་ཨ་ནི་ཀྱི། དེ་ནས་དགེ་རྒྱུ་དེ་འདྲས་དེ་ཚར་དུས་དངོས་གཞི་འདྲ་དེ་འདྲས་ཀྱི་ལས་རུང་གཏོང་བྱས་ན་དཔེ་སྐྱིད་པོ་ཡོད་ས་རེད། ཁ་ཤས་དུས་ཚོད་མ་རག་པའི་གི་དཀའ་ངལ་ཡོང་དང་མཚམས་རྒྱག་མཁན་དེ་ཚོ་དེ་འདྲས་ཀྱི་གྲོང་དང་སྔོན་མ། དེ་ལ་ད་མི་དེ་ཚོ་དགེ་རྒྱུ་དེ་ཚར་དུས་དུས་ཚོད་མ་འགྲོ་དཔེ་དཀའ་ངལ་རེད། ད་ངས་ཡང་དེ་ཚོ་གང་ག་དེ་ལ་དགེ་རྒྱུ་རེད་ཕལ་ཆེར་ཞུ་ད་དུས་ཚོད་མ་འགྲོ་རེད། ད་ང་ཚོ་དེ་ནས་ཕར་ལྟ་ཚོགས་ད་གི་དུས་ཚོད་མ་འགྲོ་འཇོག་ཉོག་རེད། འོ་དེ་འདྲས་མ་ཡིན་པ་སོ་སོ་མཚམས་འདྲ་དེ་དེ་འདྲས་ཕྱིན་ན་སྐྱིད་པོ་ཡོད་ས་རེད། སྔོན་མ་མཚམས་པ་ཅིག་ཡོད་འགྲོ། ཁ་རག་སྒོམ་ཆུང་ཟེར་ཡ་ཅིག་ཡོད་ད། ཁོ་བྲག་ཁུང་ནང་ལ་མཚམས་བརྒྱབ་ནས་བསྡད་བཞག་འདུག་བྲག་ཁུང་ནང་ལ། སྒོ་ནས་ཡར་ཐོག་མེད་ཡར་འགྲོ་མར་འགྲོ་བའི་སྐབས་སུ་ད་དེ་ནས་ལ་ཤིང་འདྲ་བོ། བོད་ལ་ཡིན་ན། ཚེར་མ་ལ་ཚེར་མོ་ཟེར་བའི་སོགས་ལ་ཤིང་འདྲ། ད་གཟུགས་པོ་ལ་འདི་འདྲའི་མཐོང་འགྲོ་ཡོད་ས་ར། ཁོ་ཤིང་དེ་འདྲ་ཅིག་ཡར་འགྲོ་དུས་མར་འགྲོ་དུས་སྐྱ་སྲིན་པོ་དཔེ་ཡོད་རོ་ཡ། འདི་གི་དམག་འདྲ་བོ་སོགས་འདི་དར་ཡོད་ས་རོ། ད་འདི་པ་སྟོབས་ཤིག་གོ་འདུག་དྲན་འདུག་ཁོ། འདི་ད་ང་ག་དུས་ཡིན་ན་ཡར་མར་འགྲོ་དུས་སྐྱ་སྲིན་པོ་ཞུ་སོགས་དེ་ཡིན་འདུག་འདི་པ་སྟོབས་ཤིག་གོ་འདུག་མེ་བ་བྱེད་དུ་དཀར་བྱེད་འདུག་དྲན་འདུག་ཡིན་ན་ཁོ་དུས་ཚོད་ཅིག་རག་མི་འདུག་ཨ་ནི་སྒོམ་སྐྱོན་སྐྱོན་བྱས་ནས་དུས་ཚོད་མ་རག་ནས་ཨ་ནི་མི་ཚེ་འཁོར་བ་དེ་འདྲའི་རྫོགས་སོང་འདུག་ཨ་ནི་དེའི་ཤིང་དུ་གཏུབ་པའི་གི་དུས་ཚོད་མ་རག་རེད། ད་གང་ལྟར་ཁོ་སྒོམ་རྒྱབ་ཉམས་ལེན་གྱིས་འདི་ལ་དུས་ཚོད་གཏོང་གྱིས་ཤིང་དེ་འདྲའི་ཅིག་གི་གཏུབ་པའི་དུས་ཚོད་རག་ཡོད་མ་རེད། ཨ་ནི་དེ་འདྲའི་འདྲ་བོ་གྱིས་སོ་སོ་དགེ་རྒྱུ་འདྲ་བོ་ཡག་དེ་གྱིས་ས་དེ་སྒོམ་འདྲ་རྒྱབ་བསྡད་པ་ཡིན་ན་སྐྱིད་པོ་ཡོད་ས་རེད། དེ་རེད། ད་དེ་ནི་དེ་ཡིན། དེ་རིང་ང་ཚོ་དྲན་པ་ཉར་ཡག་གི་སྒོམ་ཟེར་ཡག་དེ་ཡིན། ང་ཚོ་ད་དེ་ཚོ་ཕྱི་རྒྱལ་གྱི་ནང་ལོགས་ལ། མའིན་ཌ་ཕུལ་ནེ་སི་ལབ་མི་དེ་ད་དེ་དྲན་པ་ཉེར་བཞག་སྒོམ་ཟེར་ཡ་དེ་སྐད་གྲགས་ཆེན་པོ་དཔེ་བརྩིས་འདུག་སྤྱིར་བཏང་གི་ཡོང་ས་དེ་ང་ཚོ་ནང་པའི་ཆོས་ནང་ལ་ཡོང་ཡོད་རེད། དྲན་པ་ཉེར་བཞག་སྒོམ་ཟེར་བ་དེ། གྲོགས་ཆ་ཚང་ནང་ལ་ཡོང་རེད། ང་ཚོ་བཀའ་པོད་ལྔ་ཀའི་ནང་ལ་ཡོང་རེད། དྲན་པ་ཉེར་བཞག་སྒོམ་ཟེར་བ་དེ། སྒོམ་གྱི་གཞི་དང་པོ་དེ་དེ་རེད། ད་ད་ལྟ་ནུབ་ཕྱོགས་ལ་བཤད་དེ་ཡ་སྒོམ་དེ་དྲན་པ་ཉེར་བཞག་སྒོམ་ཟེར་བ་དེ། ལུས་དྲན་པ་ཉེར་བཞག་སྒོམ་གཅིག་པོ་རེད། ལུས་གཅིག་པོ་བསམ་བློ་དང་ཁོ་ཚོ་གི་སྒོམ་རྒྱབ་དུས་དེ་འདྲ་བྱས་ཡོད་རེད། རྒྱག་འདུག་ད། ད་ལུས་འདི་ནས་མར་འགོ་ནས་བྱས་ནས་རྐང་པ་མ་ཐུག་བར་དུ་ནི་ང་ཚོ་སི་ཀེན་ཟེར་ཡ་ཅིག་བྱེད་ཡ་ཡོད། དེ་ནང་བཞིན་བྱས་ནས་ཨ་ནི་སོ་སོ་གི་དམིགས་པ་དེ་མར་ལུས་པོ་ཆ་ཚང་སི་ཀེན་བྱས་ནས་འདི་འདྲའི་མར་གཏོང་ཡ་སྒོམ་གྱི་པགས་པ་དང་ཁྲག་དང་ལག་པ་དང་མགོ་དང་འདི་འདྲའི་བྱས་མར་གཏོང་ཨེ་འདྲའི་ཡར་གཏོང་དེ་བས་ན། ཁོ་དམིགས་པ་བརྟན་པོ་དེ་ཡོད་རོ། ཁོང་ཚོ་གི་དྲན་པ་ཉེར་བཞག་སྒོམ་ཟེར་བ་དེ་དེ་འདྲ་ཞིག་བྱས་ཡོད། དྲན་པ་ཉེར་བཞག་སྒོམ་ཟེར་བ། ང་ཚོ་གི་སྒོམ་དེ་སྤྱིར་བཏང་གི་དྲན་པ་ཉེར་བཞག་སྒོམ་རྒྱབ་ས་དེ་ལུས་དྲན་པ་ཉེར་བཞག་ཟེར་བ་དེ་ལ་ལུས་ལ་ཨ་ནི་སྒོམ་སྐྱེ་རྒྱག་ཡོད་རེད། དེའི་འོག་ལ་ཚོར་བ་དྲན་པ་ཉེར་བཞག་ཟེར་ལབ་འོང་དུས་ད་ཚོར་བ་ལ་སྒོམ་སྐྱེ་རྒྱག་ཡོད། དེའི་འོག་ལ་སེམས་དྲན་པ་ཉེར་བཞག་ཟེར་ཡ་དེ་སེམས་ལ་སྒོམ་སྐྱེ་རྒྱག་ཡོད། དེའི་འོག་ལ་ཆོས་དྲན་པ་ཉེར་བཞག་དྲན་པ་ཉེར་བཞག་དེ་ལ་བཞི་བཞག་ཡོད། ཉེར་བཞག་དེ་ལ་བཞི་བཞག་ད་དམིགས་པ་དེ་ཕྲ་རུ་ཕྲ་རུ་གཏོང་དགོས་ཡོད། སབ་ཊལ་སབ་ཊལ་ཟེར་ཡ་ཡོད། ང་ཚོ་ཕྲ་རུ་ཕྲ་རུ་གཏོང་དགོས། དང་པོ་ལུས་ཀྱི་སྟེང་དུ་སྒོམ་རྒྱག་ལས་སླ་བོ་ཡོད་རེད། ང་ཚོ་གི་ལུས་པོ་དེ་སྒོམ་རྒྱག་ལས་སླ་བོ་རེད། མིག་མཐོང་ཡ་ཡོད་རེད། ཨ་ནི་ཚོར་བ་དེ་དེ་ལས་ཏེ་དེའི་འོག་ལ་ཏོག་ཙམ་ཁག་རུ་འགྲོ་དེ་ཡིན་ན་ཡང་ཚོར་བ་སྒོམ་རྒྱག་ཡ་ཡོད་རེད། ག་ཟེར་ན་བདེ་བ་དང་སྡུག་བསྔལ་དེ་ཚོ་ང་ཚོ་སེམས་ཀྱི་ཚོར་བ་དེ་ལས་སླ་བོ་རེད་བ། ད་དེའི་འོག་ལ་སེམས་ཟེར་བ་དེ་ག་འདྲས་ཡོང་ཡིན་མིན་ག་བ་འགྲོ་ཡོད་མིན་དེ་ཏོག་ཙམ་སྒོམ་རྒྱག་ལས་སླ་གི་རེད་བ། ད་དེ་ད་བདག་ཏུ་མ་གྲུབ་པ་ཟེར་བ་དེ་དང་སྟོང་པ་ཉིད་སྒོམ་རྒྱག་ཡོད། ད་དེ་སྐད་ཚབ་ལ་ཁག་པོ་ཆགས་ཡོད། ད་དེ་མ། ད་དེ་འདྲ་བྱས་འོང་དུས་དྲན་པ་ཉེར་བཞག་ཟེར་བ་དེ། ད་དྲན་པ་ཉེར་བཞག་ཟེར་བ་དེ་ག་འདྲས་ཅིག་བཞག་གི་རེད་ཟེར་བ་ཡིན་ན་ཤེས་པ་ཅིག་ལ་བཞག་གི་རེད་རོ། ང་ཚོ་གི་ཀོན་ཤི་སི་ནེ་སི་ཟེར་ཡ་དེ་དོ། དྲན་པ། ད་དེ་དྲན་པ་བཞག་ཡོང་དུས། ད་ཕྱི་རྒྱལ་དེ་ཚོ་མང་ཆེ་ཤོས་ཅིག་གིས་དྲན་པ་རང་བཞག་འདུག་མའིན་ཌ་ཕུལ་ནེ་སི་ལབ་འདུག་ང་ཚོ་ཤེས་རབ་ཆ་ཅིག་བཞག་རེད། ཝིས་ཌམ་ཤེས་རབ་ཆ། དེ་ཁྱད་པར་ག་ལ་ཡོད་ཟེར་ན། ང་ཚོ་གི་སྒོམ་ནང་ལ་མང་ཆེ་ཤོས་ལྷག་མཐོང་ཨ་ན་ལི་ཊི་ཀལ་མེ་ཌི་ཊེ་ཤན་དེ་སླེབས་ཡོད། དེ་བྱེད་འོང་དུས་ཨ་ནི་ཤེས་རབ་ཆ་ནས་ལབ་ཡོད། ཁོང་ཚོ་གི་སྐྱེས་པ་ཅིག་བྱས་ཡོད་མ་རེད། སེམས་ལྷོད་ལྷོད་ཀྱིས་ཁུ་སིམ་སིམ་བསྡད་དེ་ཡག་གི་དེའི་སྒོམ་དེ་རྒྱག་ཡོད། དེ་ཡིན་དུས་ཁོ་ཚོ་གི་དྲན་པ་ཉེར་བཞག་དེ་གཙོ་བོ་གཙོ་འདོན་བྱེད་ཡོད། ང་ཚོ་གི་ཤེས་རབ་བྱ་རེད། དྲན་པ་ཉེར་བཞག་ལབ་ལབ་རེད། འོ་དེ་འདྲ་རེད། ད་མང་པོ་ཅིག་མ་བཤད་ཅིག་ད་དེ་ནས་ལ་མ་འགྲོ་དགོས་ས་དང་མ་འགྲོ་རྒྱུ་མ་འགྲོ་དགོས་ས་མང་པོ་བཤད་དེ་ད་ཁྱོད་ཚོ་སྤྲོ་ལོང་འགྲོ་གི་རེད། ད་འདི་སྒོམ་སྐར་མ་1-2་རྒྱག་ཡིན། གཟུགས་པོ་དེ་མ་འདི་འདྲའི་སྒོམ་རྒྱབ་ཅིག་ད་ཁྱོད་རང་ཚོ་སྒོམ་རྒྱབ་ཤོག་ཨ། ཨ་ནི་མགོ་ནས་བྱས་ནས་སྐྲ་ནས་བྱས་ནས་མིག་བྱས། ཨ་ནི་དེ་ནས་མར་སྣ་བུག་བྱས། ཁ་བྱས། ཨ་ནི་དེ་ནས་མར་མིད་ལས་བྱས། དེ་ནས་མར་ལུས་པོ་ཆ་ཚང་རྐང་པའི་གི་རྩེ་བར་དུ་ལ་མར་གཟུགས་པོ་ཆ་ཚང་གི་སྐད་ཅིག་བྱས་དེ་རོགས་སོང་། ཨ་ནི་ཡར་དེ་འདྲའི་ཏོག་གཟུགས་པོ་ཆ་ཚང་ཡར་གྱི་སྒོམ། གཙོ་བོ་དེ་སེམས་རྩེ་གཅིག་ཏུ་གནས་ཡག་གི་ཆེད་དུ་རེད། སེམས་མ་ཤོར། སེམས་དམིགས་པ་གཅིག་རང་ལ་བསྡད་པ་ན་སེམས་ལམ་སང་ཤོར་རེད། ཁྱོད་རང་གི་མགོ་དེ་བ་གཅིག་པུ་དམིགས་པ་སྒོམ་བསྡད་པ་ཡིན་ན་སེམས་ལམ་སང་ཤོར་འགྲོ་རེད་ཁོ། པི་བུ་སེམས་དེ་བ་གཅིག་པ་གཅིག་རྐྱང་རེད། པི་བུ་དེ་ཡ་གཅིག་ཡོད་མ་རེད་བ། ཨ་ནི་དེ་ལས་མར་མར་གཏོང་ན་གཏོང་བ་ཡིན་ན་ཁོ་ག་ལེ་ག་ལེ་གཏོང་བ་ཡིན་ན་ཡང་དེ་གི་རེད་སེམས་དེ། འོ་དེ་རེད། དམིགས་ཡུལ་གཙོ་བོ་དེ་སེམས་དེ་ཡག་གི་ཆེད་དུ་རེད། ཨ་ནི་སྒོམ་སྐར་མ་1-2་རྒྱབ་ཤོག་ཨ། ཨོ་ཡ། ཨ་ནི་སྒོམ་རྒྱག་ཡག་གི་དུས་ཚོད་དེ་ཞེ་པོ་རིང་པོ་གཏོང་མ་དགོས། སོ་སོ་གི་གནད་འགག་ཧ་གོ་བ་བྱེད། གནད་འགག་དེ་དྲན་པ་ཉེར་བཞག་གི་སྒོམ་དེ་ལུས་ལ་རྒྱག་དགོས་པའི་གི་རྒྱུ་མཚན་ག་རེ། ཁྱོད་རང་ཚོ་ཡིན་ནའི་མང་པོ་ཅིག་དེ་ཆ་ཚང་ཅིག་འགྲོ་དགོས་ཡོད་ས་རེད། དེ་ལམ་ལུགས་སྲོལ་འདྲ་བོ་ཅིག་ཡིན་ས་རེད། ཆ་ཚང་ཚར་དགོས་ས་རེད། ཨེ་འདྲ་བསམ་བློ་གཏོང་ཡ་ཡོད་མ་རེད། དང་པོ་དེ་ལ་སྒོམ་སྐྱོར་རོགས། ཨ་ནི་འདི་ལ་མིག་འདི་ལ་སྒོམ་ཅིག་རྒྱག་དུས་ནི་སོ་སོ་མིག་འདི་ལ་བསམ་བློ། ལམ་སང་སླེབས་དུས་སེམས་དེ་ཤོར་གི་རེད། ལམ་སང་འགྲོ་གི་རེད། ཁོ་བསྡད་ཡ་ཡོད་མ་རེད། ཡང་གྱི་མོ་ཅིག་ལོག་སྟེ་དེ་ལ་ཅིག་བཞག་སེ་ཀ་ཁ་ཤས་བསྡད་གི་རེད། ཡང་ཁོ་ཤོར་འགྲོ་བྱེད་རེད། ཨ་ནི་མར་དེ་ལ་གྱི་མོ་ཅིག་ལོག་སྟེ། ཁོ་ཤོར་འགྲོ་བྱེད་དུས་ན་གྱི་མོ་ལོང་ལོང་འགྲོ་གི་མ་གཏོགས་དེ་ལ་སེ་ཀ་གཅིག་ནང་ལ་གཅིག་འགྲོ་གཅིག་ནང་ལ་གཅིག་འགྲོ་འདི་འདྲ་འགྲོ་དགོས་ས་རེད། དེ་ཟ་ཡ་ཡོད་མ་རེད། ཁོ་ཤོར་འགྲོ་བྱེད་དུས་ན་ས་ཆ་གཞན་དག་གྱི་མོ་ཅིག་ལོག་སྟེ་ཁོ་དེ་ལ་ཏོག་ཙམ་བསྡད་གི་རེད། ཡང་སེམས་ཟེར་བ་དེ་འདྲ་རེད། ཡང་དེ་ལ་འདི་ནས་གཏོང་ན་དེ་ལ་གཅིག་བཞག་སྟེ་སེ་ཀ་གཅིག་རེད། ཨ་ནི་ཁོ་ཤོར་འགྲོ་བྱེད་རེད། དེ་ལ་གཏོང་། ཡང་ཁོ་ཤོར་འགྲོ་བྱེད་རེད། དེ་ལ་གཏོང་། འདི་འདྲའི་གི་ཁོ་ལུས་ལ་དམིགས་པ་གྱི་མོ་ལོག་དགོས་པའི་གི་རྒྱུ་མཚན་དེ་རེད། གཅིག་ལ་བཞག་པ་ནི་ཤོར་རེད་ཁོ། ཨ་ནི་གཅིག་ལ་དེ་ཐོབ་འདུག་ན་དེའི་སྐོར་ལ་དེ་ཞུ་ཡག་ཤོས་རེད་དེ། དེ་ཐོབ་འདུག་ན་ཡག་ཤོས་དེ། ཁོ་གཏོང་དགོས་ཡ་ཡོད་མ་རེད། ཡར་མར་གཏོང་དགོས་ཡ་ཡོད་མ་རེད། དེ་གཅིག་རོ། འོ་ཡ། ད་ངེད་ཚོ་གི་བསྐྱར་ཞིབ་ཡིན་ད། འོ་ན་ངེད་ཀྱི་ད་གིན་ནས་སྐད་དེ་བཏང་བཞག་ཡ་ཟེར་འོང་། ང་བྱུང་མ་སོང་། ཡ་ད་ནི་ཚང་མ་ད་ཆོས་གྲོགས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་བ་ཆབས་ཅིག་ཏུ་ད་འདི་ཨ་ནི་ཁ་སང་ང་ཚོ་བདུན་ཕྲག་སྔོན་མ་དེ་ལ་ཨ་ནི་ད་འཛིན་གྲྭ་འདུག་སེ་མར་འགྲོ་བསྡད་ཀྱི་འདི་ལ་ད་ལྟ་ང་ཚོ་ད་ལྟ་ལམ་རིམ་ཆེན་མོ་ལ་ད་ལྟ་ས་བཅད་བཞི་ཡི་ད་ལྟ་ས་བཅད་བཞི་མར་བགོ་བཤའ་བརྒྱབ་ནས་ཨ་ནི་ས་བཅད་བཞི་ལབ་ན་རེད། ཁྱད་ཆོས་བཞི། ད་ལྟ་ཤོ་ལོ་ཀ་གཅིག་གཅིག་འདུག་ན་ཤོ་ལོ་ཀ་གཅིག་འདི་ད་ལྟ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་དང་ཨ་ནི་གསུང་རབ་མ་ལུས་གདམས་ངག་འཆར་བ་དང་རྒྱལ་བའི་དགོངས་པ་བདེ་བླག་རྙེད་པ་དང་ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་འབྱུང་གསུངས་ཟེར་གྱི་འདི་ནི་མ་ཤོ་ལོ་ཀ་གཅིག་ནང་ལ་ཨ་ནི་ང་ཚོ་འདི་དང་པོ་ཁ་སང་འདི་ལ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་དང་ཟེར་གྱི་འོ་འདི་ལ་མ་ཚིགས་བཅད་འདི་ལ་ནི་མ་རྒན་ལགས་ཀྱིས་འགྲེལ་བཤད་རྒྱས་ཤིང་རྒྱས་པ་གནང་སོང་། འོ་འདི་ལ་ད་འདུ་ཤེས་ག་ལ་བར་ད་འདི་གསུང་ག་རེ་ཞུ་ཟེར་ན་དེ་ནི་མ་ད་སྤྱི་བཏང་ནི་དང་པོ་ད་རྒྱ་གར་དང་བོད་ཀྱི་མཁས་པ་མང་པོ་ད་སྐྱེས་བུ་དམ་པ་མང་པོ་ལབ་དགོས་རེད་བ། མཁས་པ་སྐྱེས་བུ་དམ་པ་མང་པོ་གིས་ཨ་ནི་ཡང་ག་ལ་བར་དེ་ནི་དམ་པ་མཆོག་འདི་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་མ་འདུ་འགྲེལ་བཤད་གསུངས་ཡོད་རེད་ཟེར་ནི་དང་པོ་ད་བསྟན་པ་ཟེར་དུས་དང་པོ་ད་ང་ཚོ་གི་གསུང་ཆོས་ལབ་དགོས་རེད། ད་ཊི་ཅིང་ལབ་ན་ད་འདི་བྱས་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཨ་ནི་སངས་རྒྱས་ཀྱི་གསུང་དེ་ལ་ཨ་ནི་ཚང་མ་བདེན་པར་གྲུབ་པ་དང་བདེན་པར་མ་གྲུབ་པ་དང་དེ་འདྲ་མང་པོ་ཅིག་གསུངས་ཡོད་རེད། འདི་ལ་ཨ་ནི་སྤྱི་བཏང་ནས་དགག་པ་ཡོད་མ་རེད་ཟེར་གྱི་མདོར་བསྡུས་འདྲ་པོ་ཅིག་ཡིན་ས་རེད། གཙོ་བོ་དེ་ཨ་ནི་དེ་ནས་མར་དང་ཨ་ནི་དེའི་འོག་ཏུ་ཨ་ནི་སྐྱེས་བུ་གསུམ་གྱི་སྐྱེས་བུ་ཆེ་འབྲིང་གསུམ་ལ་རོ། ཆུང་ཆུང་འབྲིང་ཆེན་པོ་གསུམ་གྱི་ཨ་ནི་ཡང་ཨ་ནི་ཉམས་ལེན་བྱེད་སྟངས་ལབ་དགོས་རེད། ཉམས་ལེན་བྱེད་སྟངས་དང་ཨ་ནི་དེའི་རྗེས་སུ་ཨ་ནི་སངས་རྒྱས་ཐམས་ཅད་ཀྱི་ཨ་ནི་ག་རེ་ཟ་དེ་དུས་གསུམ་གྱི་ད་དུས་མ་འོངས་ད་ལྟ་མ་འོངས་པ་འདས་པ་ད་ལྟ་བ་གསུམ་དུས་གསུམ་གྱི་ཨ་ནི་བདེ་བར་གཤེགས་པ་ཨ་ནི་སངས་རྒྱས་ཐམས་ཅད་ཀྱི་ཨ་ནི་ཁོང་ཚོ་ཐམས་ཅད་ཀྱི་ཨ་ནི་ལམ་པོ་ཆེ་ལབ་ན་ཁོང་ཚོ་གི་འགྲོ་བ་ལབ་དགོས་རེད། འདི་འདྲ་ཅིག་བྱས་ཨ་ནི་དེའི་འོག་ཏུ་དེ་ནི་མ་ཨ་ནི་སངས་རྒྱས་ཀྱི་ཨ་ནི་ད་ག་རེ་ཟེར་ད་དེ། ད་དེ་འདྲ་ཅིག་ཟེར་རྒྱ་ལ་ང་ཤེས་ཤེས་ཞུ་མ་སོང་། ཨོ་འགྲིག་ཤག་འགྲིག་ཤག་འགྲིག་ཤག་ཨ་ནི་ད་དེ་རིང་ང་ཚོ་ཁྱོད་ཚོ་ས་བཅད་གཙོ་ཆེ་ཤོས་གཉིས་ཡོད་རེད། ས་བཅད་ཟེར་བ་དེ་ང་ཚོ་ད་ལྟའི་ཧ་གོ་བའི་སྐད་ཆ་ཡིན་པ། སེག་ཤན་ཟེར་ཡ་དེ་དབྱིན་ཇི་སྐད་ལ་ཐེ་བྱེད། ཁྱོད་ཚོ་དྲི་བ་ག་རེ་ཡོད་ན་ཁ་ཐུག་གཏོང་ཤོག་ཨ། ས་བཅད་དང་པོ་གཉིས་དེ་དེ་རེད་རེད་བ། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་གི་ཕྱིར་མཛད་པ་པོའི་ཆེ་བ་ཟེར་བ། ཆོས་དེ་ཁུངས་ག་ཚོད་འདུག་ཁུངས་སྤུས་དག་རེད་འདུག་དང་མི་འདུག་ཨ་ནི་དེ་བསྟན་པར་བྱ་བའི་གི་ཕྱིར་མཛད་པ་པོ་གི་ཆེ་བ་ཅེས་རོ། མཛད་པ་པོ་སུ་རེད་འདུག་དང་མི་འདུག་ལྟ་ཡ་ཅེས་ཅེས་རོ། ཨ་ནི་ག་རེ། ཨ་ནི་གདམས་ངག་ལ་གུས་པ་བསྐྱེད་པའི་གི་ཕྱིར་ཆོས་ཀྱི་ཆེ་བ། ད་གདམས་ངག་ཟེར་དུས་ཨ་ནི་དེ་དཔེ་ཆ་དེ་ལ་གུས་ཞབས་ཡོང་བའི་གི་ཆེད་དུ་ཆོས་ཀྱི་ཆེ་བ། ད་ངས་དཔེ་ཅིག་བཤད་པ་ཡིན་ན་དེ་ས་བཅད་གཉིས་དེ། དཔེར་ན་ཆ་བཞག་ན་ད་ང་ཚོ་ཉམས་མྱོང་མེད་ཀྱང་སུ་ཅིག་ཡོད་ཀྱི་མ་རེད། དབྱིན་ཇི་གི་དེ་ཧིན་དི་གི་ལྟད་མོ་ལྟ་དེ་ནས་འགྲོ་གི་ཡོད། མུ་བི་དེ་ནས་ལྟ་འགྲོ་གི་ཡོད། ལྟད་མོ་གསར་པ་ཅིག་སླེབས་ཤག་ར་ལབ་ཡོད། ཨ་ལས། ལྟད་མོ་འཁྲབ་མཁན་དེ་སུ་རེད་འདུག་ཧེ་རོ་སུ་རེད་འདུག་ཧེ་རོ་ཡིན་སུ་རེད་འདུག་ལབ་རོགས་ངས་ཚོ་ལབ་སོང་། རོ། འདི་ལབ་དུས་ག་ལབ་ཡོད་རེད་ཟེར་ན། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་གི་ཕྱིར་མཛད་པ་པོའི་ཆེ་བ་ཟེར་བ་དེ་ལྟད་མོ་འཁྲབ་མཁན་སུ་རེད་འདུག་ཟེར། ལྟད་མོ་འཁྲབ་མཁན་ཡག་པོ་བྱུང་ན་ཁྱོད་རང་ལྟ་གི་ཡིན་ལབ་ཡོད་རེད། ལྟད་མོ་འཁྲབ་མཁན་ཡག་པོ་ཅིག་མེད་ན་ཁྱོད་རང་ལྟ་གི་མིན་ལབ་ཡོད་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད། དཔེ་ཆ་དེ་རྩོམ་པ་པོ་སུ་རེད་འདུག་ཟེར་དེ་ལབ་ཡོད་རེད། ཨ་ནི་གདམས་ངག་ལ་གུས་པ་དེ་གུས་པ་བསྐྱེད་པའི་གི་ཕྱིར་ཆོས་ཀྱི་ཆེ་བ་ལབ་རོགས། ལྟད་མོ་དེ་སྒྲུང་ག་རེ་འདུག་སྒྲུང་ག་རེ་འདུག་ཁྱོད་རང་ཚོ་སྐད་ཆ་དྲིས་རོགས་དང་པོ་ཁོ་རང་ལ། ལྟད་མོ་དེ་སྒྲུང་འདི་རེད་ཤག་ལ། ཨོ་ད་ལྟ་ཡ་ཡོད་ད་དེ་ད་ལྟ་འགྲོ་གི་ཡིན་ད་ཟེར་ལབ་ཡ་རྒྱུ་ཡོད། ཨ་ནི་སྒྲུང་དེ་ཅི་ཅི་ཉོབ་ཏོ་རེད་ཅོ་ག་ཡ་ལྟ་ཡ་ཡོད་མ། འདི་གཉིས་དེ་ངེས་པར་ཧ་གོ་དགོས་རེད། དེ་དང་གཅིག་པ་རེད། ད་དཔེ་མཚོན་ཅིག་བྱ་བ་ཡིན་ན། རྩོམ་པ་པོ་ཟེར་བ་དེ་དང་ལྟད་མོ་འཁྲབ་མཁན་གཉིས་གཅིག་པ་གཅིག་རྐྱང་རེད། ལྟད་མོ་འཁྲབ་མཁན་དེ་སྐད་གྲགས་ཅན་ཞིག་ཡིན་པ་ཡིན་ན་ཁྱོད་རང་ཚོ་ལྟ་གི་རེད། རེད་བ། ལྟད་མོ་འཁྲབ་མཁན་དེ་ཧ་གོ་དགོས་རེད། ཨ་ནི་དེའི་ལྟད་མོ་དེའི་གི་སྒྲུང་ག་རེ་ཅིག་འགོ་ཚུགས་པ་ཡིན་ན་ཁྱོད་རང་ཚོ་ཨ་ནི་ལྟད་མོ་དེ་ལྟ་གི་རེད། སྒྲུང་ཡག་པོ་ཅིག་ཡོད་ན། སྒྲུང་ཡག་པོ་ཅིག་མེད་ན་ལྟ་གི་མ་རེད། འོ་དེ་གཉིས་ཀྱི་དཔེ་མཚོན་བྱས་ཡོད་རེད། དེ་གཅིག་ད་ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་གི་ཕྱིར་མཛད་པ་པོའི་ཆེ་བ་ཟེར་བ་དེ་ལ་ས་བཅད་བཞི་བཞག་རེད། ད་ས་བཅད་བཞི། རེད་བ། ད་ལྟ་ད་ལ་སོགས་རྒྱ་མཚོ་གི། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ཆེ་བ་ཟེར་བ་ད་ངས་དཔེ་བྱས་ནས་གོ་བདེ་བོ་བཤད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཆོས་ལུགས་རིས་མེད་གནང་བསྡད་ཡོད་རེད། ཆོས་ལུགས་རིས་མེད། དེ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་དུས་རྒྱལ་བ་རིན་པོ་ཆེ་ཆོས་ལུགས་གང་ག་དབྱེ་བ་ཅི་ཡོད་མ་རེད། འགལ་བ་ཅི་ཡོད་མ་རེད། གང་ག་གཅིག་པ་རེད། རྙིང་མའི་ཆོས་བྱས་ན་འགྲིག་འདུག་བཀའ་བརྒྱུད་ཆོས་བྱས་ན་འགྲིག་འདུག་དགེ་ལུགས་ཆོས་བྱས་ན་འགྲིག་འདུག་ཐར་པ་ཐོབ་པའི་གི་རྒྱུ་རུ་འགྲོ་གི་འདུག་ཐར་པ་ཐོབ་པ་ལ་ཕན་ཐོགས་འདུག་དེ་ཡིན་པ་ཡིན་ཙང་འགལ་བ་ཁྱོན་ནས་མི་འདུག་ལབ་ཡོད་རེད། ད་ཆོས་ག་རེ་བྱས་ན་འགྲིག་འདུག་ལབ་ཡོད་རེད། ད་ལྟའི་གི་དུས་ལ་ང་ཚོ་ཆོས་ལུགས་རིས་མེད་ཟེར་ཡ་རྒྱུ། འོ་འདི་ཆགས་ཡོད་རེད། ཆོས་ལུགས་རིས་མེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་བ་དུས། སྔོན་མ་ཇོ་བོ་རྗེ་ཕེབས་པའི་གི་སྐབས་སུ། གསང་སྔགས་དང་མདོ་དང་འདི་ཚོ་གང་ག་འཁྲུག་ཅིག་གང་ག་འགལ་བ་རེད་ཤག་གཅིག་གཅིག་འགྲིག་མི་འདུག་གཉིས་གཉིས་འགྲིག་མི་འདུག་ཟེར་ཡོང་བསྡད་ཡོད་རེད། ད་ལྟའི་དུས་ལ་བྱས་ན་ང་ཚོ་གི་དུས་སུ་གཅིག་གཅིག་རྙིང་མ་རེད་ཤག་གཅིག་གཅིག་བཀའ་བརྒྱུད་རེད་ཤག་གཅིག་གཅིག་དགེ་ལུགས་རེད་ཤག་ཟེར་ནས་ཤེས་འདུག་འོ་དེ་དང་གཅིག་པ་རེད། ཉམས་ལེན་ཡག་པོ་བྱེད་ཤེས་མཁན་ཅིག་ཡོད་པ་ཡིན་ན་བསྟན་པ་ཐམས་ཅད་འགལ་བ་ཁྱོན་ནས་ཡོད་མ་རེད། སོ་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 གི་གདམས་ངག་རེ་རེ་ཡོད་རེད། སོ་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 གི་ཁྱད་ཆོས་རེ་རེ་ཡོད་རེད། སོ་སོ་བསམ་བློ་གཏོང་ས་རེ་རེ་ཡོད་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ཆེ་བ། འདི་དཔེ་ཆ་འདི་གི་དཔེ་ཆ་འདི་ལ་ཁྱད་ཆོས་ག་རེ་ཡོད་ཟེར་ན། ཆོས་ཐམས་ཅད་ཆོས་ལུགས་རིས་མེད་རྟོགས་པའི་གི་ཁྱད་ཆོས་ཡོད། རྒྱལ་བ་རིན་པོ་ཆེ་ག་རེ་ཁྱད་ཆོས་ག་ཡོད་རེད། ཆོས་ལུགས་ཐམས་ཅད་རིས་མེད་དུ་གནང་ཡོད་རེད། དཔེར་ན་དེ་འདྲ་རེད། དབྱིན་ཇི་དེ་ཚོ་དེ་འདྲ་རེད། ང་དྲ་ཐོག་ལ་དེ་འདྲའི་ཕེ་སི་བུག་དང་དེ་འདྲའི་བེད་སྤྱོད་དུ། དང་པོ་ཅིག་འབྲེལ་བ་བཟོ་བ་ཡིན་ན། ཁྱོད་ཆོས་ལུགས་ཆོས་བརྒྱུད་ག་རེ་ཡིན། དགེ་ལུགས་ཡིན་པ་རྙིང་མ་ཡིན་པ། ག་རེ་ཡིན་པ་ལབ་རེད། ཨ་ནི་ང་དགེ་ལུགས་ཡིན་ལབ་པ་ཡིན་ན། ཨ་ལས་ང་རྙིང་མ་ཡིན། ང་བཀའ་བརྒྱུད་ཡིན། ད་འབྲེལ་ཞེ་དྲག་མེད་མདོག་མདོག་འདྲ་བོ་ཅིག་ལབ་གི་རེད། ཁྱོད་རྙིང་མ་དང་དགེ་ལུགས་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་བ་ཡིན་ན། ཚིག་རྐང་གཅིག་ལབ་ཡ་ཡོད་མ་རེད། ཚིག་གཅིག་ལབ་ཡ་ཡོད་མ་རེད། ཆོས་ལུགས་དབྱེ་བ་ཞེ་པོ་ཕྱེ་བསྡད་མཁན་རེད་ཀྱི་འདུག་འདི་རེད་ལ་སྐད་ཆ་དྲིས་དང་། རྙིང་མའི་གི་ག་རེ་ཤེས་ཀྱི་རེད། རྙིང་མའི་ལྟ་གྲུབ་ག་རེ། བཀའ་བརྒྱུད་ལྟ་གྲུབ་ག་རེ། དགེ་ལུགས་ལྟ་གྲུབ་ག་རེ་ཟེར་ན། རྐང་གཅིག་ཤེས་ཡ་ཡོད་མ་རེད། དེ་རེད་དེ་ཚོ་ལ། ཆོས་ལུགས་དབྱེ་བ་ཞེ་པོ་ཕྱེ་བསྡད་མཁན་རེད་ཀྱི་འདུག་དེ་ཚོ་ཁྱོན་ནས་མགོ་ཚོས་ཡོད་མ་རེད། ཆོས་ལུགས་ཡག་པོ་ཅིག་ཧ་གོ་གནད་འགག་ཅིག་མགོ་ཚོས་ན། མི་རེ་རེ་ཐབས་ལམ་རེ་རེ་ཡོད་རེད། མི་རེ་རེ་བསམ་བློ་རེ་རེ་ཡོད་རེད། དཔེར་ན་ངེད་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁོག་ནང་འགྲོ་དགོས་ཡོད་པ་ཡིན་ན། ཁ་ཤས་100ཟེར་བ་དེ་ནས་མར་འགྲོ་གི་རེད། ཁ་ཤས་ཕར་ཕྱོགས་དེ་ནས་ལ་ག་རེ་900ག་ཚད་ཡིན་ན་སྐྱེ་གི་འདུག་ཁ་ཤས་འདི་ནས་འགྲོ། སླེབས་ས་གཅིག་ལ་སླེབས་ཡོང་རོགས། རོགས་ཡ། དེ་ཁྱོད་ལམ་ཁ་ཨང་ཀི་100ཐམ་པ་ལ་འགྲོ་གི་འདུག་ང་900ལ་འགྲོ། ཁྱོད་ནོར་ཤག་ཁྱོད་འགྲིག་མི་འདུག་ལབ་ཐུབ་མ་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད། ཆོས་ལུགས་ཟེར་བ་དེ་དབྱེ་བ་ཁྱོན་ནས་ཕྱེ་རྒྱུ་ཡོད་མ་རེད། ཆོས་ཡོད་མ་རེད། སོ་སོ་ག་རེ་བདེ་བ་འདུག་ན། སོ་སོ་ག་རེ་སྣང་བ་འགྲོ་གི་འདུག་ན། སོ་སོ་ལ་ག་རེ་ཕན་ཐོགས་ཆེ་འདུག་ན་བྱེད་ཀྱི་རེད། དེ་ལ་ཁྱད་ཆོས་རེ་རེ་ཡོད་རེད། ཆོས་ལུགས་རེ་རེ་ལ་ཁྱད་ཆོས་རེ་རེ་ཡོད་རེད། ཆོས་ལུགས་ལ་དབྱེ་བ་ཞེ་པོ་ཕྱེ་ཀྱི་ཕུན་སུམ་ཚོགས་དྲགས་པའི་ཅོག་རེད། མི་ནེ་རོ་མའིན་ཌི་ཟེར་ཡ་དོ། འདི་རེད། དེ་ཚོ་དེ་འདྲ་ཡོད་རེད། ཆོས་ལུགས་སྐད་བཤད། ད་ཀྱི་ང་དགེ་ལུགས་རེད། ཁོ་རྙིང་མ་རེད། དགེ་ལུགས་ཡིན་ན་ཡང་ང་སེ་ར་བྱེས་ཡིན། ཁོ་འབྲས་སྤུངས་རེད་ཤག་ཁོ་སེ་ར་སྨད་རེད། ད་ཁྱོད་སེ་ར་བྱེས་ཀྱི་ན་ང་ལྷོ་པ་ཁོང་ཚ་ཡིན། ཁོ་དེ་སྤྲེའུ་ཁོང་ཚ་རེད། ཁྱོད་ལྷོ་པ་ཁོང་ཚ་ཡིན་ན་ཡང་ང་ལུང་པ་གཅིག་བྱེས་ཀྱི་ཡིན། ལུང་པ་དེ་ནས་ང་དགོན་པ་གཅིག་བྱེས་ཀྱི་ཡིན། ཨ་ནི་ཁྱོད་དེ་དགོན་པ་གཅིག་པ་ངའི་གྲོང་པ་གཅིག་བྱེས་ཀྱི་ཝི་ལེ་ཇི་གཅིག་བྱེས་རེད། ཨ་ནི་ཁྱོད་གྲོང་པ་དེ་ངའི་སྤུན་ཀྱག་རེད་མི་འདུག་ཁོ་ང་སྤུན་ཀྱག་ཡིན། ཨ་ནི་སྤུན་ཀྱག་ནོར་ང་ཕ་མ་གཅིག་པ་མ་རེད། ཁོ་ང་ཚོ་ལོགས་ཀ་རེད། ཨ་ནི་ཁྱོད་ཕ་མ་གཅིག་པ་ན་ང་ཟེར་ཡ་དེ་སླེབས་རེད། མཐའ་མའི་ཐག་གཅོད་དེ་ལ་དེའི་མིང་ལ་བདག་འཛིན་ཟེར་བ་དེ་སླེབས་ཡོད་ད། སེལཕ་གྷ་ར་སི་པིང་ཟེར་ཡ་དེ་སླེབས་ཡོད་ད། འདི་སེལཕ་ཆེ་རི་ཤི་ཟེར་ཡ་ཅོ་འདི་གི་སླེབས་ཡོད་ད། ད་ནི་ཆོས་ལུགས་ཞེན་ཁོག་ད་ཆོས་སྐད་ཀྱི་ཞེན་ཁོག་ད་ཞེ་པོ་སླེབས་འོང་མཁན་རེད་ཀྱི་འདུག་དེ་ཚོ་བསམ་བློ་ཞེ་དྲག་གཏོང་ཡ་མེད་ཅོག་གི་རེད། དེ་ཚོ་ཆགས་ཡོད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ཆོས་སྐད་ཀྱི་ཞེན་ཁོག་ད་མང་པོ་ཅིག་སླེབས་འདུག་འདི་གི་རེད་ད། ཨ་ནི་ད་ལྟ་ཆོས་ལུགས་ཀྱི་ཞེན་ཁོག་ཞེ་པོ་བཤད་དེ་ང་ཚོ་བསམ་བློ་ཞེ་དྲག་གཏོང་ཡ་མེད་ཅོག་རེད། དེ་ཚོ་ཆགས་ཡོད། ད་གང་ལྟར་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་བ་དེ་རེད། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་ཆོས་ལུགས་རིས་མེད་གནང་འདུག་འདི་དཔེ་ཆ་དེ་ལ་བལྟས་ནས་བསྟན་པ་ཐམས་ཅད་ཆོས་ལུགས་ཐམས་ཅད་རིས་མེད་དུ་རྟོགས་ཐུབ་ཡོད་ལ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ལབ་དུས་ག་ལ་ཡོད་རེད་ཟེར་བ་ཡིན་ན། དཔེ་ཆ་མང་པོ་ཅིག་ཡོད་རེད། གསུང་རབ་ཟེར་བ་དེ་དཔེ་ཆ་མང་པོ་རེད། རྙིང་མའི་དཔེ་ཆ་ཡོད་རེད། དགེ་ལུགས་དཔེ་ཆ་ཡོད་རེད། ས་སྐྱའི་དཔེ་ཆ་ཡོད་རེད། དེ་ཐམས་ཅད་གདམས་ངག་ལྟ་བུ། ཨིན་སི་ཊྲག་ཤན། བསླབ་ཡ་ལྟ་བུ་ཅིག་གང་ག་བསླབ་ཡ་རེད། དཔེ་མི་སྲིད་པའི་བསླབ་ཡ་རེད། ཡག་པོ་རེད། ཆ་ཚང་དེ་ལ་ཡག་པོ་རེད། སྡུག་ཅག་སྐྱེ་མི་འདུག་བསམ་པའི་གི་ཨེ་འདྲའི་གི་བསམ་བློ་ཤར་ཐུབ་པའི་གི་ནུས་པ་དེ་དཔེ་ཆ་དེ་ལ་ཡོད་ཟེར་ལབ། གསུང་རབ་ཐམས་ཅད་འགལ་བ་མ་ཡིན་པ་ཆ་ཚང་བསླབ་ཡ་ཡིན་པ་གདམས་ངག་ཏུ་ཤར་ཐུབ་པའི་གི་ཁྱད་ཆོས་ཅིག་ཡོད་ལབ་འདི་དཔེ་ཆ་དེ་ལ། དགེ་བཤེས་ལགས། ལགས། འདི་ཤོག་གྲངས་ག་པར་སླེབས་དེར་ད་ང་ད་ལྟ་འདི་པར་འདི་ལ་འདི་ངའི་ཕོན་འདི་ལ་ཅིག་སྐྱོན་འགྲོ་ཆགས་སོང་ཨ་ལ། ད་ལྟ་བདེ་ཆེན་ལ་སྐད་ཆ་དྲིས་དྲིས་བྱས་ནས་ཨ་ནི་ཐབས་ཆག་ཅིག་ཡར་འཛུལ་ཐུབ་སོང་། ད་གིན་ང་འགྲོ་བསྡད་དུས་ག་ནས་མེད་པ་ཆགས་སོང་བ་ལ། ཨ་ནི་འདི་ ཨང་གི་7པ། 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 ཤོག་གྲངས་7པ། ཨ་ལས་ལགས་སོ་ལགས་སོ། ཤོག་གྲངས་7པ་གི་དོ་ཡིན་ན། མཐའ་དེ་ནས་མཐའ་དེ་ནས་རེད། ད་དེ་ལྟར་གྱུར་པའི་དོན་རྣམས་ཟེར། ད་ལྟ་ངས་དཔེ་ཆ་ཡོད་མ་རེད། ད་ད་ཟེར་བཤད་བསྡད་ཡོད་རེད་ངས། ལགས་སོ་ལགས་སོ། ད་གིན་ང་འཛུལ་ཚར་ཡིན་རེད་བ། ཨ་ནི་ཡང་འདི་པར་འདི་ལ་ཡང་ང་འདི་གང་ཁོ་རང་ཁོ་རང་སྐྱོན་ཆ་ནས་ཨ་ནི་དགེ་བཤེས་ལགས་ཀྱི་འདི་བི་ཌི་ཡོ་འདི་མཇལ་གྱི་འདུག་རེད་བ། ཨ་ནི་གསུང་འདི་ཐོས་ཀྱི་མི་འདུག་རེད་བ། ཨོ་ཊོ་ག་རེ་བྱས་ང་ད་ལྟ་བདེ་ཆེན་མོ་ལ་བཏང་ནས་བདེ་ཆེན་མོ་ལབ་སོང་ཨ་ལ། ཨ་ནི་དགོངས་དག་ད་དགོངས་དག་སྐུ་མཁྱེན། ཨང་གི་7པ། དེ་ལྟར་གྱུར་པ་ཟེར་ཡ་དེ་ནས་རེད། ད་མཚམས་མི་ནས་རེད། ད་ལྟ་དེ་ཟེར་ད་བཤད་དེ་ཡོད་ད་ངས། ལགས་ལགས། ད་ཅི་བཤད་དེ་ཡོད་ད། ད་ས་བཅད་དང་པོ་དེ་ལ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་བ་དེ་ཚར་གཅིག་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་དུས་དཔེ་ཆ་འདི་ལ་བརྟེན་ནས་སངས་རྒྱས་ཀྱི་གསུང་གང་ག་གདམས་ངག་བསླབ་ཡ་ཨིན་སི་ཊྲག་ཤན་ཡིན་པ་དེ་ཧ་གོ་ཐུབ་རེད་ལབ་པར་གང་ག་དེ་ལ། འགལ་བ་མེད་པ་གང་ག་གཅིག་པ་ཡིན་པ་དེ། དེ་བཞིན་དུ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཨ་ནི་ཆོས་ལུགས་ཐམས་ཅད་ཀྱི་དཔེ་ཆ་དེ་གདམས་ངག་སུ་འཆར་ནས་གསུང་རྒྱུ་བྱུང་འདུག་རྙིང་མའི་བླ་མའི་གི་གསུང་རྒྱུ་བྱུང་འདུག་བཀའ་བརྒྱུད་བླ་མའི་གསུང་རྒྱུ་བྱུང་འདུག་ས་སྐྱའི་གི་བླ་མའི་གསུང་རྒྱུ་བྱུང་འདུག་རིས་མ་ཆད་པའི་གི་བླ་མའི་གི་གྲས་ནས་གསུང་རྒྱུ་བྱུང་འདུག་གསུང་རབ་མ་ལུས་གདམས་ངག་ཏུ་འཆར་ཟེར་བ་དེ་རེད། སུ་དང་སུའི་གི་དཔེ་ཆ་ཡིན་པ་ཡིན་ན། རྗེས་སུ་ཡི་རང་བྱེད་དཔེ་ཡག་པོ་རེད། ད་དེ་ཚོ་བསླབ་ཡ་ཅིག་རེད། ང་རང་གི་བསམ་ཕྱོགས་དེ་མ་ཡིན་ན་ཕན་ཐོགས་རེ་རེ་ཡོད་རེད། མི་རེ་ལ་བསམ་བློ་གཏོང་ས་ཡོད་རེད། ཕན་ཐོགས་ཡོད་རེད། གདམས་ངག་རྐྱང་རྐྱང་རེད་བསམ་ལ་བསམ་བློ་གཏོང་ཡོད་རེད། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་གི་ཁྱད་པར་ཡོད། ཆེ་བ་ཡོད། ཁྱད་ཆོས་ཅིག་ཡོད་ལབ་པ་དེ་དཔེ་ཆ་དེ་ལ། ཨ་ནི། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ལབ་རོགས། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། དཔེ་ཆ་འདི་དཔེ་གོ་བདེ་བོ་ཡོད། འདི་ལ་བརྟེན་ནས་སངས་རྒྱས་ཀྱི་དགོངས་པ་ག་རེ་ཡིན་མིན། སངས་རྒྱས་ཀྱི་བསམ་ཚུལ་ག་རེ་ཡིན་མིན་ལས་སླ་བོ་ངང་ནས་ཧ་གོ་གི་རེད་ཟེར་བ། Easy to realize with this textbook. དེ་ལ་བརྟེན་ནས་དཔེ་ལས་སླ་བོ་ཅིག་ཧ་གོ་ཡོད། འདི་དཔེ་ཆ་དེ་ལ་བརྟེན་ནས་རྒྱལ་བའི་གི་དགོངས་པ་རེད་བ། Buddha's idea ལས་སླ་བོ་ཅིག་ཧ་གོ་ཡོད་ཟེར་བ་ང་ཚོ། རྒྱལ་བའི་དགོངས་པ་ཟེར་ཡ་དེ་འདྲ་ཅིག་ཡོད། ད་ལྟ་ང་ཚོ་ད་སྣང་བ་དང་སྟོང་པ་ཉིད་དེ་ཨ་ནི་ཅིག་ཆར་དུ་ཤར་བའི་གི་བློ་ཅིག་སླེབས་པ་ཡིན་ན་ཨ་ནི་རྒྱལ་བའི་དགོངས་པ་རྟོགས་པ་རེད་ཟེར་བ། ད་རྒྱལ་བའི་དགོངས་པ་ཟེར་བ་མཐར་ཐུག་དེ་ག་རེ་བཞག་དགོས་ཟེར་ན། ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་བཟུང་སྟེ་བཞག་དགོས། རྒྱལ་བའི་དགོངས་པ་དེ་ཞོག་ཟེར་བ་ཡིན་ན། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་བཟུང་སྟེ་བཞག་དགོས། དེ་བཟུང་སྟེ་ཨ་ནི་ཧ་གོ་སོང་བ་ཡིན་ན་ཨ་ནི་རྒྱལ་བའི་དགོངས་པ་ཟེར་ལབ་ཡོད། ད་དཔེ་ཆ་འདིའི་དེ་ལས་སླ་བོའི་ངང་ནས་ཧ་གོ་ཡོད་ཟེར་ལབ་ཡོད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་བཟུང་ལམ་གྱི་གཙོ་བོ་བཟུང་སྟེ་ལས་སླ་བོའི་ངང་ནས་ཧ་གོ་ཡོད་ཟེར། ཨ་ནི་དེ་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ལབ་རོ། ཉེས་པ་ལབ་འོང་དུས་ད་ངེད་ཚོ་གི་ད་ཅི་ཉེས་པ་འདྲ་བོ་ད་སོ་སོ་གི་མི་སི་ཊེག་བྱེད་བྱ་ཆོག་མང་པོ་ཅིག་ཡོད་རེད་བ། འོ་དེ་འདྲའི་གི་ཉེས་པ་དེ་ཨ་ནི་སི་ཊོབ་བྱེད་ཐུབ་ཡོད་ཟེར། དེ་ལ་བརྟེན་ནས་འགག་འགྲོ་གི་རེད། འགག་འགྲོ་གི་རེད། ག་འདྲས་འགག་རེད་ཟེར་ན། ཉེས་སྤྱོད་ཟེར་བ་ད་ག་རེད། འདི་རེད། འདིའི་དཔེ་ཆ་དེ་ད་ཡག་པོ་ཞེ་དྲག་ཡོད་ས་མ་རེད་ཡ། རྙིང་མའི་དཔེ་ཆ་རེད་ཤག་དེ་ད་ཡག་པོ་ཞེ་དྲག་ཡོད་ས་མ་རེད། བཀའ་བརྒྱུད་རེད་ཤག་འདི་ད་ཞེ་དྲག་ཡོད་ས་མ་རེད། ད་དགེ་ལུགས་རེད་འདུག་ཟེར་ཡ་འདུག་འོ་དེ་ཆོས་སྤོང་གི་ལས་ཟེར་བ་དེ། ཆོས་སྤོང་ལས་ཟེར་བ། ཆོས་སྤོང་ཡོད་རེད། གཅིག་ཕར་སྤང་བྱེད། ཨ་བེན་ཌ་རོ། ཨ་བེན་ཌ་བྱེད། ད་དེ་ང་ཕར་ཕུ་ཤི་བྱེད། ད་ང་དེ་མེན་ཟེར་ཡ། ད་ང་འདི་ཉམས་ལེན་བྱེད་མི་འདི་ཡག་པོ་མི་འདུག་ཟེར་ཡ། དེ་འདྲ་བྱེད་ཡ་ཡོད་མ་རེད། ཨ་ནི་འདིའི་གི་བསམ་བློ་དེ་མེད་པ་ཆགས་ཡོད། དཔེ་ཆ་འདི་ལ་བལྟས་ནས་དེའི་བསམ་བློ་དེ་མེད་པ་ཆགས་ཡོད་ཟེར་རོ། ཨ་ནི་འདི་བཀའ་བརྒྱུད་རེད་ཤག་ང་ཉམས་ལེན་བྱེད་མི་འདི་རྙིང་མ་རེད་ཤག་འདི་ང་ཉམས་ལེན་བྱེད་མི་ཟེར་ཡ། དེའི་བསམ་བློ་དེ་མེད་པ་ཆགས་རེད་ཟེར་རོ། དཔེ་ཆ་འདི་ལྟ་བ་ཡིན་ན། ཨ་ནི་དཔེ་ཆ་གང་ག་དེ་ལ་ཕན་ཐོགས་ཡོད་རེད་ཟེར་རོ། གྱོང་དགོས་རེད། གང་ག་དག་སྣང་ཅོག་སོ་སོའི་སེམས་ཀྱི་ནོར་འཁྲུལ་ལ་བལྟས་ནས་གང་ག་འདྲ་མི་འདྲ་བཟོ་བཞག་ཅོག་རེད་མ་གཏོགས་དཔེ་ཆ་ལ་ནོར་འཁྲུལ་ཡོད་མ་རེད་ད་ཟེར། ཧ་གོ་སོང་། ཁྱོད་ཚོ་གི་ས་བཅད་ཞིག་ད་ཧ་གོ་སོང་། དོན་དག་རྡོག་རྡོག་དེའི་ནང་ལ་སླེབས་ཏེ་ཡོད་རེད། ད་དེ་འགྲོ་ཚར་བ་ཡིན་ན་ཨ་ནི་མ་འགྲེལ་བཤད་དེ་འགྲོ་གི་ཡིན། ཨ་ནི་དེའི་གི་ཆོས་དངོས་གནས་ཀྱི་ཤེས་ཡག་ལམ་རིམ་དེ་སླེབས་ཡོད་མ་རེད། ད་སྔོན་འགྲོ་འདྲ་བོ་ཅིག་རེད། སྔོན་འགྲོ་འདྲ་བོ། སྔོན་ལ་འགྲོ་དགོས་ཡག་འདྲ་བོ། ད་ལྟ་དེ་ཚོ་དཔེར་ན་ངས་དེ་ལབ་ཡིན་པ། ལྟད་མོ་མ་ལྟ་སྔོན་ལ་ལྟད་མོ་འཁྲབ་མཁན་ཧེ་རོ་སུ་རེད་ཤག་ཨ་ནི་སྒྲུང་ག་རེ་རེད་ཤག་ཟེར་ཡ་ཅིག་ཡོད་རོ། ཧི་སི་ཊོ་རི་ག་རེ་རེད་ཤག་ཟེར་ཡ། འོ་དེའི་ཚུགས་འདྲ་བོ་དེ་རེད་དེ། ད་དེ་ནས་མར་འགྲོ་ཡིན་ད་ང་ཚོ། ད་འདི་ནས་རེད་བ། ཁ་སང་དེ་ཚང་རེད། ཁྱེད་ཚོ་དྲན་པ་གསོ་འོང་འདུག་ད་ཨ་རིའི་མི་དེ་ཚོ་དྲན་པ་གསོ་ཏོག་ཙམ་ཁག་པོ་རེད་ད། ལའོ་རེད་དགེ་ལགས། སྤྲོ་ལོ་དེ་ཁྱེད་སྤྲོ་ལོ་ཡིན་ས་རེད། དྲན་པ། ཨོ་ཧོ་དགེ་ལགས། རྟགས་རྒྱན་བཤད་དགེ་ལགས། ཨ་ལེ། དྲན་པ་ཡོད་མ་རེད་ལབ་དུས་སྤྲོ་ལོ་ཡ་ཅིག་ཡོད་དེ་འདྲ་ཡིན་ས་རེད། ཨ་ནི་ཁྱེད་རང་ཚོ་དྲི་བ་ག་འདུག་ད་ཁ་ཐོག་ཁ་ཐོག་གཏོང་ཤོག་ཨ། ད་དེ་རིང་འདི་ག་རེ་ཟེར་ན་འདི་རེད་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་ཡ་དེ་རེད་བ། ད་ང་ཚོ་དེ་ཡིན་ད། དེ་ནས་མར་འགྲོ་ཡིན་ད་ད། འདིའི་གི་སློབ་ཚན་འདི་ཚར་སོང་ན་འདི་མ་ཚར་ཟེར་དུས་ཨ་ནི་ང་ཚོ་ཀྱི་དཔེ་ཁྲིད་གན་འདྲ་བོ་ཀྱི་ཡོང་ཀྱི་སྐར་མ་30་ཙམ་སྐད་གཏོང་ནས་ཁྱོད་རང་ཚོ་དྲི་བ་ག་རེ་གཏོང་ཡ་ཡོད་ན་གཏོང་ཡ་གི་ས་བཅད་ཅིག་བཟོ་གི་བཞུགས་ཐུབ་པ་ལ། དེ་ལྟར་གྱུར་པའི་གི་དོན་རྣམས་ཟེར་བ། ད་ག་རེ་བཤད་བཞག་པ་དེའི་གི་དོན་དག་རྣམས་ཟེར་བ། མི་ནིང་ཟེར་བ། དོན་དག་རྣམས་ཉམས་སུ་ལེན་པའི་གི་ཚེ་ད་པེག་ཊིས་བྱེད་པ་རེད་བ། རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་ལས། དཔེ་ཆ་ཅིག་མིང་རེད་ད་དེ། ཞེ་པོ་ཅིག་ཧ་གོ་མི་དགོས་པ་ཅིག་རེད་བ། མང་ཐོས་ཐོས་ཀྱི་ཆོས་ཀྱིས་ཕོངས་པ་ནི། གསུང་རབ་དང་གསུང་རབ་དམ་པར་ཤར་བ་མེད་པའི་ནང་ལབ་རོ། དཔེ་ཆ་མང་པོ་ཅིག་ལྟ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 ་ཅིག་ག་གེ་ཅིག་ཡོང་ཡ་མི་འདུག་ན་ཁྱོད་རང་ཉམས་ལེན་མ་བྱས་པའི་རྟགས་རེད་ཟེར་བ། You study study བྱེད་ཟེར་བ། ཨ་ནི་ག་གེ་ཅིག་ཨིམ་པུ་རུབ་མི་འདུག་ན། ད་ཁྱོད་རང་དེ་རེད་ཡོད་རེད། Cannot practice བྱེད་ཐུབ་ཡོད་མ་རེད། ད་གང་ལྟར་དངོས་གནས་ཀྱི་དེ་རེད། མང་དུ་ཐོས་ཀྱང་། མང་པོ་ཅིག་ཐོས་ཟེར་བ་དེ་ཨ་མཆོག་ཉན་ཟེར་དགོས་ན་རེད། ད་དཔེ་ཆ་ཀློག་ཟེར་ན་རེད། ད་གང་ལྟར་ཆོས་ཀྱིས་ཕོངས་པ་ནས། ཆོས་ཟེར་བ་དེ་ད་ལྟ་ཉམས་ལེན་སྐད་ཆ་བཤད་ཡོད་རེད། པེག་ཊིས་སྐད་ཆ་བཤད་ཡོད་རེད། ཕོངས་ཟེར་དུས་ད་ཁྱོད་རང་མི་འདུག་ན་ཟེར་ལབ་པ་རེད། ཕོངས་ཟེར་བ། དེ་འདྲའི་ཕོངས་པ་ལ་ལབ་མི་དེ་ང་ཚོ་ཨ་ནི་དེ་འདྲའི་ཅིག་ད་སྐྱོ་བ་ལ་ཟེར་བའི་གི་སོང་འདྲ། ཨ་ནི་ཕོངས་ཟེར་དུས་ཉུང་ཉུང་ཡིན་པའི་གི་དོན་དག་རེད། ད་གང་ལྟར་ཕོངས་ཟེར་བ་དེ་ཉུང་ཉུང་ཆགས་ཟེར་བའི་གི་དོན་དག་ཉམས་ལེན་ཉུང་ཉུང་ཆགས་འདུག་ན། གསུང་རབ་དམ་པ་ཤར་བ་མེད་པའི་ནས། ད་གསུང་རབ་ཟེར་དུས་དཔེ་ཆ་ཅིག་རེད་བ། དམ་པ་ཟེར་དུས་ཨིན་སི་ཊྲག་ཤན་ཟེར་ཡ་དེ་ཅིག་རེད་བ། ཤར་བ་ཟེར་བ་བློ་ཡུལ་ལ་གེ་ཁོ་ཅིག་ཤར་ཡ་མི་འདུག་ན་རེད་བ། གེ་ཁོ་ཅིག་བློ་ལ་ཤར་མི་འདུག་ན། ཨ་ནི་གསུང་རབ་དམ་པ་ཤར་བ་མེད་པའི་ནོར་འཁྲུལ་རེད། ད་ཁྱོད་རང་ནོར་འཁྲུལ་རེད། ད་དེ་དཔེར་ན་དེ་འདྲ་ཅིག་འདུག་ཨ། སྔོན་མ་དེ་བ་དེ་རེད་འདུག་གདན་ས་ལ་མི་ཅིག་ད་དཔེ་ཆ་ལྟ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 ་ཡིན་ས་རོ། ཨེ་འདྲ་མང་པོ་རེད་ད། ཨ་ནི་དེ་ཚོའི་གི་དཔེ་ཆ་དེ་ཁོ་སློབ་སྦྱོང་གི་ཚུགས་འདྲ་བོ་ཅིག་བྱེད་བྱེད། ཨ་ནི་འཛིན་གྲྭ་ཚུགས་འདྲ་བོ་ཅིག་ལྟ་ལྟ་ལྟ། ད་མེད་ད་ཁྱོད་ཕ་ཡུལ་ལ་ལོག་འདུག་ཕ་ཡུལ་ལོག་ཚར་དུས་ད་ཁོ་མཚམས་ཅིག་བཅག་ཁོ་ཉམས་ལེན་བྱེད་དགོས་འདྲ། ད་ཉམས་ལེན་ཅིག་བྱེད་ཤེས་མི་འདུག་གལ་ཆེ་བྱེད་ཤེས་མི་འདུག་ད། ཨ་ནི་ད་ག་རེ་བྱེད་ཀྱི་རེད། ཉམས་ལེན་ག་རེ་བྱེད་ཀྱི་རེད་ཟེར། ཡིད་ལ་མཚམས་བཅག་དེ་ག་ཅིག་འཁྲིས་ལ་འགྲོ་དོ། ད་ང་ཉམས་ལེན་ག་འདྲ་བྱེད་ཀྱི་རེད། ཉམས་ལེན་ཅིག་བྱེད་ཀྱི་འདུག་ལབ་དོ། ཨ་ནི་མི་གང་གས་ཀྱི་ཁ་གཏོང་དོ། ད་གདན་ས་ལ་སོང་མ་སོང་ཆོས་ཤེས་མི་འདུག་འདིའི་ངོ་ལ་ཅིག་ལྟ་དེ། ད་བྱེད་དོ། མི་ཚེ་ཁོ་རང་ལ་དེ་ཚ་འགྲོ་རེད། མར་སླེབས་དུས་སློབ་སྦྱོང་ཅིག་བྱེད་མ་མྱོང་མཁན། ཨ་ནི་མཚམས་པ་དེའི་འཁྲིས་ལ་ཅིག་འགྲོ་ནས་ཨ་ནི་གོམ་ཉམས་ལེན་བྱེད་དོ་ག་འདྲས་སྐད་ཆ་དྲིས་འདུག་ཆོ་ག་ཡོད་རེད་ལབ་དོ། གང་ལྟར་དཔེ་ཆ་ལྟ་ཡ་ཟེར་ཡ་དེ་དང་ཉམས་ལེན་བྱེད་ཡ་ཟེར་ནི་ཁ་ཁ་བྱེད་ཡ་ཡོད་མ་རེད། ཡིན་གཅིག་མིན་གཉིས་མཉམ་དུ་འགྲོ་དགོས་རེད། དོན་དག་རྡོག་རྡོག་དེ་ཉམས་ལེན་མ་བྱས་སློབ་སྦྱོང་མང་པོ་བྱས་ན་ག་གེ་ཅིག་ཕན་ཐོགས་ཡོད་མ། ཅི་གང་ཅིག་ཕན་ཐོགས་ཡོད་མ་རེད། གང་ལ་གང་འཚམ་ཅིག་མི་ཅི་མ་བྱུང་ན་ཡང་ཏོག་ཙམ་ཡ་རབས་འདྲ་བོ་ཅིག་དང་མ་བི་མེད་ཀྱང་འདྲ་བོ་ཅིག་དང་ དྲང་བདེན་འདྲ་བོ་བརྗོད་ན་ད་ཉམས་ལེན་གང་ཚ་གང་ལ་གང་ཚ་རེད་དུ་ཡོད་ད་རེད་བ། དེ་བྱས། ཞེས་ལུང་གི་བསྟན་པ་གཏན་ལ་ཕབ། ལུང་གི་བསྟན་པ་ཟེར་བ་དེ་དཔེ་ཆ་དེ་ཚོ་རེད། ལུང་གི་བསྟན་པ་ཟེར་བ་དེ་གསུང་ཆོས་དེ་ཚོ་ཊིའུ་ཆིང་དེ་ཚོ་རེད། ལུང་གི་བསྟན་པ་ཟེར་ལབ་པ་དེ་བསྟན་པ་ལ་གཉིས་བཞག་རེད། སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པ་ཉམས་ཆག་ལབ་དུས་ད་ང་ཚོ་སངས་རྒྱས་ཀྱི་བསྟན་པ་སྔོན་མ་འདི་འདྲས་མ་རེད། བསྐལ་པ་ཡག་པའི་སྐབས་ཟེར་ཡ་དང་སངས་རྒྱས་བསྟན་པ་དེ་ལ་ལུང་གི་བསྟན་པ་ཟེར་བ་གཅིག་དང་། ཨ་ནི་རྟོགས་པའི་བསྟན་པ་གཉིས་ཡོད་རེད། ལུང་གི་བསྟན་པ་རྒྱུ་ལས། ལུང་གི་བསྟན་པ་དེ་རྒྱུ་རེད་ཟེར་བ། དང་པོ་འགྲོ་གི་རེད་ཟེར་བ། དེའི་གི་ཨ་ནི་ཀོར་སི་འདྲ་བོ་བྱེད་གི་མ་རེད། ཨ་ནི་འབྲས་བུ་དེ་འཇུག་གི་རེད་ཟེར་བ། རྟོགས་པའི་བསྟན་པ་དེ་ཡོང་གི་རེད། དེ་ག་ལ་ཟེར་ན་དང་པོ་དཔེ་ཆ་ལྟ། གཉིས་པ་ཉམས་ལེན་བྱེད། ཉམས་ལེན་བྱེད་འོང་དུས་སོ་སོའི་རྒྱུད་ཀྱི་རྟོགས་པ་དེ་ཚོ་ཡར་རྒྱས་འགྲོ་དགོས་རེད། རེད་བ། དེ་གཉིས་གོ་རིམ་ཡོད་རེད། དང་པོ་དཔེ་ཆ་ལྟ་ཡ་དེ་ལུང་གི་བསྟན་པ་རེད། གཉིས་པ་སོ་སོའི་རྒྱུད་ཀྱི་ཉམས་རྟོགས་ཡར་རྒྱས་འགྲོ་བ་དེ་རྟོགས་པའི་བསྟན་པ་རེད། དེ་གཉིས་རྒྱུ་འབྲས་འགྲོ་དགོས་རེད། སྔོན་ལ་དཔེ་ཆ་ལྟ། དེའི་རྗེས་ནས་ཨ་ནི་ཉམས་ལེན་བྱེད་དགོས་ན་མ་གཏོགས་ཉམས་ལེན་བྱེད་མ་བྱེད་ད་ལྟ་དཔེ་ཅིག་བཤད་ཡིན་པ་དེའི་སོགས་དེ་བྱེད་དེ་ཆོས་ཀྱི་ཡོད་མ་རེད། རྟོགས་པའི་གི་བསྟན་པ་གྲུབ་པའི། གྲུབ་ཟེར་བ་དེ་ད་དེ་རེད། གྲུབ་ཟེར་དུས་ག་ལ་བར་ཟེར་ན། ད་དེ་ངེད་ཚོ་པུ་རུབ་ཟེར་ཡ་འདྲ་བོ་བརྗོད་པ་དེ་རེད། པུ་རུབ་འདྲ་བོ། དེ་འདྲའི་ལབ་རེད། གཅིག་གཅིག་གི་ཕར་པུ་རུབ་འདྲ་བོ་བསྟན་ཡ་ཅིག་ག་རེ་ཟེར་ན། ལུང་གི་བསྟན་པ་ལ་བརྟེན་ནས་རྟོགས་པའི་བསྟན་པ་དེ་འབྱུང་གི་རེད། གྲུབ་པའི་གི་གནད་མ་གོ་བ། དོན་དག་ཧ་གོ་མི་འདུག་ཟེར་བ། Don't understand དེ་ད་ག་རེ་ཟེར་ན་མི་ནིང་དེ་ཧ་གོ་མི་འདུག་ཟེར་བ། གནད་མ་གོ་བའི་གི་རྟགས་རེད། ད་གང་ལྟར་ཉམས་དཔེ་ཆ་མང་པོ་ལྟ་བྱས་ཉམས་ལེན་མང་པོ་བྱས་མ་གཏོགས་ཀྱི་རྟོགས་པའི་བསྟན་པ་ལ་བརྟེན་ནས་ཨ་ནི་མ་རེད། ལུང་གི་བསྟན་པ་ལ་བརྟེན་ནས་རྟོགས་པའི་བསྟན་པ་དེ་ཡོང་ཡོད་པ་དེ་ཚོ་ཧ་མ་གོ། ད་གང་ལྟར་ཉམས་ལེན་ཡོད་མ་རེད། མ་གོ་བ་དེ་འདྲ་མིན་པས། རྣལ་འབྱོར་པ་ཆེན་པོ་འབྲོམ་སྟོན་པ་ཟེར་བ་དེ་རེད། རྣལ་འབྱོར་པ་ཟེར་དུས་ཡོ་གི་ལབ་རོ། གི་རེད། གདམས་ངག་ལ་ནང་བཤལ་ཆོད་པ་ནས་ཟེར་བ། གདམས་ངག་ཟེར་བ་དེ་ངེད་ཚོ་ལབ་ཚར་ཡིན་པ། ནང་བཤལ་ཆོད་ཟེར་བ་དེའི་ཡི་གེ་དེ་ཏོག་ཙམ་ཁྱད་མཚར་གྱི་མཐོང་མ་མྱོང་གི་འདྲ་བོ་ཨེ་འདུག་ནང་བཤལ་ཆོད་ཟེར་བ་དེ་དེ་རེད་རེད་བ། Understand well ཟེར་ཡ་དེ་རེད་བ། ནང་བཤལ་ཆོད་ཟེར་དུས་ཞེ་པོ་ཅིག་ཧ་གོ་བ། བདེ་བོ་ཞེ་པོ་ཅིག་ཉམས་མྱོང་ཡོད་བ། ཨེགས་པི་རི་ཡན་སི་རེད་བ། འདི་འདྲའི་ལབ་ན་འགྲིག་ཡོད། ནང་བཤལ་ཆོད་པ་ནི། བེ་བུམ་ཟེར་བ་དེ་དཔེ་ཆའི་མིང་རེད་རོ། བེ་བུམ་ཟེར་བ་དེ་ལག་མཐིལ་ཙམ་ཞིག་ལ་ངེས་པ་ཉིད། ལག་མཐིལ་ཟེར་དུས་ལག་པའི་མཐིལ་དེ་རོ། ཕམ་ཟེར་ཡ་ཅོ་ལག་པའི་གི་དེ། འོ་དེ་ལག་མཐིལ་ཙམ་ཞིག་དཔེ་ཆ་ཆུང་ཆུང་ལག་མཐིལ་ཙམ་ཞིག་ཧ་གོ་བ་ཙམ་ཞིག་གིས་ཁྱོད་རང་གདམས་ངག་ཧ་གོ་ལབ་གི་མ་རེད་ཟེར། ཁྱོད་རང་རོ། དཔེར་ན་ཆ་བཞག་ན་ཁྱོད་རང་དགེ་སློང་དཔེ་ཆ་གཅིག་པུ་ལྟ། དེ་གཅིག་པུ་ཅིག་ཞེ་པོ་ཅིག་ཤེས་འདུག་ད་ང་བྱེད་ཡོད་གཉིས་མེད་ཆུ་བྱེད་གི་མིན་ཟེར་ན་ཁྱོད་རང་ཧང་སང་ཡ་གེ་གི་ཡོད་མ་རེད་ཟེར། ང་ཚོ་དཔེ་ཅིག་ཡོད། ཁྱོད་རང་མ་མཐོང་ཤེས་ཡ་མང་། བོང་གུ་མ་སོང་པའི་ལམ་འཕྲང་མང་ཟེར་ཡ་ཅིག་བ། བོང་གུ་འགྲོ་མ་མྱོང་བའི་གི་ས་ཆ་མང་པོ་ཡོད་རེད། ཁྱོད་རང་མ་མཐོང་བའི་ཤེས་ཡ་མང་པོ་ཡོད་རེད། དེ་བཞིན་དུ་དབྱེ་བ་ཕྱེ་ཐུབ་མ་རེད་ཟེར་བ། གདམས་ངག་ལག་མཐིལ་ཙམ་ལ་ངེས་པ་རྙེད་པ་ལ་མི་ཟེར་ཆེ་ཟེར། ཁྱོད་རང་དཔེ་ཆ་ཆུང་ཆུང་ཅིག་དང་གཞུང་ལུགས་ཉུང་ཉུང་ཅིག་ཧ་གོ་བ་ཙམ་དེ་ལབ་ཡོད་མ་རེད་ཟེར། གསུང་རབ་ཐམས་ཅད་གདམས་ངག་ཏུ་གོ་བ་ལ་ཟེར་ཟེར། དཔེ་ཆ་ཐམས་ཅད་གདམས་ངག་ཡིན་པ་ཧ་གོ་དགོས་རེད་ཟེར། ཞེས་མངོན་པར་མཐོ་བ་དང་། མངོན་པར་མཐོ་བ་ཟེར་བ་དེ་ང་ཚོ་གི་མངོན་པར་མཐོ་བ་ཟེར་བ་དེ་ང་ཚོ་གི་མི་ལུས་དེ་ལྷ་དང་མི་རྣམས་ཀྱི་གི་ལུས་རྟེན་དེ་ལ་མངོན་མཐོ་གི་ལུས་ལབ། མངོན་མཐོ་ཟེར་དུས་དབྱིན་ཇིའི་སྟེང་ནས་དེ་ལབ་ས་རེད། High rebirth ལབ་ས་རེད། ང་ཚོ་གི་མི་ལུས་དེ། མངོན་པར་མཐོ་བ་དང་ངེས་པར་ལེགས་པ་ཟེར་དུས་ངེས་ལེགས་ཟེར་ལབ་འོང་དུས་ད་དེ་རེད། ཨེག་སི་ལེན་ཊི་ཟེར་ཡ་འདྲ་བོ་ཅིག་ཡོད། ད་གང་ལྟར་སངས་རྒྱས་ཀྱི་གོ་འཕང་དེ་ཚོ་ལབ་ཡོད་རེད་ད། སངས་རྒྱས་ཀྱི་གོ་འཕང་དེ་ཚོ་ལ་ངེས་པར་ལེགས་པའི་བདེ་བ་ཟེར་ལབ་རོ། བདེ་བ་ཟེར་ད་བདེ་བ་ཡག་ཤོས་ཡག་ཤོས་གྷི་རེ་ཊི་བི་ལི་སི་ཟེར་ཡ་དེའི་བདེ་བ་དེ་བཞག་ན་འགྲིག་གི། ད་དེའི་བདེ་བ་དེ་སྣ་གཅིག་ཡིན་གྱི་གྲུབ་པའི་གི་ཐབས་ག་རེ་ཡིན་ན་མ་ན་དཔེ་ཆ་དེ་ཚོ་གང་ག་ལ་སོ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 ་གི་ཁྱད་ཆོས་རེ་རེ་རེ་ཡོད་རེད། སྣ་གཅིག་ཟེར་ལབ་དུས་ཝན་པཱརཊ་ཟེར་ཡ་འདྲ་བོ་རེད་རོ། ཨ་ནི་ཡན་ལག་ཟེར་དུས་ཆ་ཤས་འདྲ་བོ་ཅིག་རེད་བ། ད་ཁོ་དེའི་གི་ཆ་ཤས་ཡན་ལག་ཟེར་ལབ་རོ། དེ་གང་ལྟར་དེའི་གི་པཱརཊ་འདྲ་བོ་ཅིག་འགྲོ་གི་རེད། ད་གང་ལྟར་རོ། ཁྱོད་རང་འདི་ཧེལཔ་འདྲ་བོ་བྱེད་རེད། To get enlightenment. ཨ་ནི་གང་ལྟར་དཔེ་ཆ་ག་རེ་ཡིན་ན་ཁྱོད་རང་ཨ་ནི་སངས་རྒྱས་པའི་ལ་ཕན་ཐོགས་རེད་ཟེར་བ། གྲུབ་པའི་གི་ཐབས་ཟེར་བ། ཐབས་ཟེར་དུས་མེ་ཐོཌ་རེད་བ། མེ་ཐོཌ་ཡོང་རེད། ད་གང་ག་དེ་ལ་སངས་རྒྱས་ཀྱི་བཀའ་དྲི་མ་མེད་པ་རྣམས་ལས་ཟེར་བ། ད་སངས་རྒྱས་ཀྱི་བཀའ་ཟེར་དུས་ཤཱཀྱ་ཐུབ་པའི་གི་བཀའ་ལྟ་བུ་བཞག་དྲི་མ་མེད་པ་ཟེར་བ་དེ་ཧ་གོ་རོགས་ཁྱེད་ཚོ་གི། པིའུ་ཨར་ཟེར་ཡ་དེ་རོ། དངོས་ཤུགས་ཟེར་ལབ་འོང་དུས་དངོས་ཤུགས་ཟེར་བ་དེ་གི་ཚིག་དེ་མང་པོ་ཅིག་སླེབས་རེད། དངོས་ཟེར་བ་དེ་ཌའི་རེཀ་ཟེར་བ་དེ་རེད། ཨ་ནི་ཤུགས་ཟེར་བ་དེ་ཨིན་ཌའི་རེཀ་ཟེར་བ་དེ་རེད། ད་གང་ལྟར་སྐད་ཆ་ཅིག་ལབ་ཡོང་དུས་ཁོ་གིས་ང་ལ་ཨིན་ཌའི་རེཀ་ལབ་སོང་། ཨ་ནི་ཌའི་རེཀ་ལབ་སོང་ཟེར་ཡ་ཅིག་འོ་དེ་གང་ལྟར་ཅིག་ལབ། སངས་རྒྱས་ཀྱི་དཔེ་ཆ་དེ་ཚོ་ནང་ལོགས་ལ་ཡང་ན་ཁྱོད་རང་ལ་བསླབ་ཡ་དེ་give advice indirect or direct གང་རུང་ཅིག་བསྟན་ཡོད་རེད། ཁྱོད་རང་གང་རུང་ཞིག་སྒོ་ནས་ མ་བསྟན་པ་མིན་ནའང་ཟེར་བ། བསྟན་ཡོད་རེད་ཟེར། ད་གང་ལྟར་དེ་འདྲ་ཅིག་བསྟན་ཟེར་བ་དེ། Give teaching ཟེར་ཡ་དེ་རེད་བ། དེ་དག་ལ་ཟེར་ད་དེ་དཔེ་ཆ་དེ་ཚོ་ཟབ་ཅིང་ཟེར་ལབ་འོང་དུས་ཟབ་ཕྲ་རེད་བ། ད་ཞེ་པོ་ཅིག་ཁག་པོ་ཡོད་པ་རེད་བ། བརླིང་ཟེར་བ་དེ་ད་བོད་སྐད་སྟེང་ནས། དབྱིན་ཇི་སྐད་སྟེང་ནས་ག་འདྲ་འདྲ་བོ་ཅིག་ལབ་ཡོད་ན་ད་ཧ་གོ་མ་སོང་། ཁྱོད་ཚོས་ཧ་གོ་མཁན་ཡོད། རྒྱ་ཆེན་པོ་འདྲ་བོ་ཝའིཌ་ཟེར་བ་འདྲ་བོ་ཅིག་ལབ་ན་འགྲིག་འོ་ན། ཕལ་ཆེར། ཟབ་ཟེར་བ་དེ་ཟབ་ཕྲ་ཅིག་རེད་བ། ཨ་ནི་བརླིང་ཟེར་བ་དེ་རྒྱ་ཆེན་པོ་འདྲ་བོ་ཅིག་རེད། ཨ་ནི། ཁྱོད་ཚོ་ཧ་གོ་མཁན་ཡོད་ན་དབྱིན་ཇི་སྟེང་ནས་ལབ་བཞག་ན། ཁ་ཤས་དེ་ལ། དབྱིན་ཇི་མ་ལབ་ན་བརླག་མི་ཁེལ་དེ་འདྲ་ཡོད་ས་རེད། ད་སློབ་གསོ་སོགས་དེ་འདྲ་འདྲ་བོ། ཨ་ཡ། སློབ་གསོ་བོ་རོ་ཧ་གོ་ན་ཆོག་གི་ད་ཅེ་ཅི་ད། ཨ་ནི་ཟབ་ཅིང་བརླིང་བའི་ཟེར་བ། ད་བློ་དགེ་བཤེས་ལགས། བརླིང་བ་ཟེར་ན་ལབ་པ་ཟེར་གྱི་མེད་འགྲོ། བརླིང་བ་བཤད་པ་འགྲོ། མ་རེད། འདི་བརླིང་ཟེར་བ་དེ་རོ། མི་དེ་དཔེ་སྒམ་པོ་དཔེ་ཡོད་རེད། བརླིང་པོ་ཡོད་རེད། ད་གཟབ་གཟབ་བྱེད་ཀྱི་རེད་ད་ཟེར་ཡ་དེའི་ཚིག་དེ་རེད། བརླིང་ཟེར་ཡ་དེ་ག་རེ་ཟེར་ན། མི་དེ་གང་བྱུང་མང་བྱུང་ལབ་མ་རེད་ད་ལབ་སོང་ཅེས་དཔེ་བརླིང་པོ་ཡོད་རེད་ད་ཟེར་ཡ་བརྗོད་འདི་རེད། བརྟན་པོ་ཡོད་ད་སི་ཊེ་ཌི་འདྲ་བོ་ལབ་ཀྱི་མེད་འགྲོ། སི་ཊེ་ཌི་འདྲ་བོ། བརྟན་པོ་འདྲ་བོ་ལབ་ར། བརྟན་པོ། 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 མི་དེ་བརྟན་པོ་ཡོད་ཟེར་དང་། ད་ད་ལྟ་དེ་སྐབས་སུ་བརླིང་ཟེར་བ་ཝའིཌ་ཟེར་བ་རྒྱ་ཆེན་པོ་ཟེར་བ་འདྲ་བོ་ཅིག་ཕལ་ཆེར་སླེབས་ཡོང་ན། ཨིན་ཇི་ཚིག་ཕརམ་རེད། བརླིང་པོ་ཟེར་དུས་པ་ད། ག་རེ་ཟེར་ལོ། ལ་ཌིག་ཤ་ན་རི་ལ་ལྟ་ར། འདི་ཀ་ཁ་ག་ང་སྨོན་ལམ་ཌིག་ཤ་ན་རི་ལ་འདི་བརླིང་ལབ་ན་ཕརམ་རེད་ཤག FIRM། ཕརམ་ལབ་ན་དཔེ་སི་ཊེ་བལ་དོ། བརྟན་པོ་བརྟན་པོ། འོ་དེ། བརྟན་པོ་འོ་འདི་རེད་ཤག་ཕརམ། བརྟན་པོ། ད་རི་ཛརབ་འདྲ་བོ་དེ་འདྲ། ཡང་ཁ་ཤས་མི་པར་སོ་ན་ལི་ཊི། ཟབ་ཅིང་གོམས་གཤིས། བརྟན་པོ་བྱེད་རོགས། སི་ཊེ་བི་ལི་ཊི་མ་རེད། སི་ཊེ་བི་ལི་ཊི་ཟེར་ཡ། སི་ཊེ་བལ། ཨོ། དེ་ལབ་རེད་ཟེར། ཨ་ནི་ཆུང་བས། བློར་ཆུད་དཀའ་བ་ཟེར་ལབ་འོང་དུས་བློར་ཟེར་བ་དེ་ང་ཚོ་བསམ་བློ་རོ། ཆུད་དཀའ་ཟེར་བ། ཆུད་ཟེར་བ་དེ་ཁ་ཐོག་ལ་ཨན་ཌར་སི་ཊེན་ཌི་རེད། དེ་ཆུད་ཟེར་བའི་ཡི་གེ་དེ་ཆ་ཞབས་ཀྱུ་ཆུ་དང་ཆུད་ཟེར་བ་དེ་ཨན་ཌར་སི་ཊེན་ཌི་རེད། Difficult to understand ཟེར་ཡ་དེ་རེད། བློར་ཆུད་དཀའ་བ་རྣམས་ལ་ཟེར་བ། བློ་ཆུད་དཀའ་བ་རྣམས་ལ། དགོངས་འགྲེལ་གྱི་བསྟན་བཅོས་ཆེན་པོ་རྣམས་ལས་གསལ་བར་བསྟན་པས་ཟེར་བ། དཔེར་ན་ཆ་བཞག་ན་དེ་ལབ་ཡོད་རེད། སངས་རྒྱས་ཀྱི་དཔེ་ཆ་དེ་ཚོ་ང་ཚོ་ཁ་ཐོག་གོ་ཁག་པོ་ཡོད་རེད། རེད་བ། ཡིན་ན་ཡང་ཨ་ནི་དགོངས་འགྲེལ་འགྲེལ་པ་དེ་ཚོ་ལ་བལྟས་ནས་ང་ཚོ་ཧ་གོ་གི་རེད། དཔེར་ན་དབྱིན་ཇི་སྐད་ལ་སྦྱར་བ་ཡིན་ན། We difficult to understand directly Buddha's textbook, but we understand through commentary of Buddha's textbook. རེད་བ། འོ་འདི་ལབ་ཡོད་རེད། ག་རེ་ཟེར་ན་ང་ཚོ་ཁ་ཐོག་སངས་རྒྱས་ཀྱི་དཔེ་ཆ་ལྟ་དགོས་ན་ཁག་པོ་ཡོད་རེད། དེ་ན་དེའི་གི་འགྲེལ་བ་དེ་ཚོ་ཀོ་མེན་ཊ་རི་དེ་ཚོ་ལ་བལྟས་ནས་ཧ་གོ་བ་བྱེད་དགོས་རེད། ད་ཡང་དེ་དབྱིན་ཇི་ཤེས་མེད་ཟེར་མཁན་ཁ་ཤས་ཡོད། ད་དེ་ཚོ་ཡང་བསམ་ཚུལ་ཡོད་ན་ལབ་ཤོག་ཨ། དེ་བ་ལ་བསམ་ཚུལ་སུ་ཡོད་ན་ཆ་ཚང་ལབ་ཀྱི་རེད། ད་མི་ག་ག་ཐོབ་ཐོབ་འདྲ་མཉམ་མ་བྱེད་དེ་ང་ཚོ་ཚོགས་པ་ཆུང་ཆུང་དུ་པ་རོ་ཅན་ལ་མགོ་སྐོར་རྒྱབ་བྱས་ནས་ཐོབ་ཐོབ་འདྲ་མཉམ་མ་འདུག་ལབ་ཅིག་སྐད་འབོད་རྒྱབ་བྱས་ཏེ་འོ་ཡ་ཞབས་འདྲེན་བཞག་རེད་ད། ཨ་ཡ། འདི་གཅིག་རོ། འདི་ལ་བློར་ཆུད་དཀའ་བ་རྣམས་ལ་དགོངས་འགྲེལ་ཟེར་བ་དེ་ཀོ་མེན་ཊ་རི་ལབ་པ་རེད། བསྟན་བཅོས་ཆེན་མོ་ཟེར་ལབ་འོང་དུས་ད་ཊེགསི་བུག་གྷི་རེཊ་ཊེགསི་བུག་རོ། རྣམས་ལ་གསལ་བར་བསྟན་པས། གསུང་རབ་ཟེར་དུས་དཔེ་ཆ་གཅིག་རོ། དགོངས་འགྲེལ་ཟེར་དུས་ཀོ་མེན་ཊ་རི་གཅིག་དབྱེ་བའི་གི་ཉམས་སུ་ལེན་ཚུལ་ཟེར་དུས་how to practice རོ། ཉམས་སུ་ལེན་ཚུལ་ག་འདྲས་ག་འདྲས་བྱེད་དགོས་རེད་ཟེར་ཡ་དེ། མན་ངག་ཟུར་པ་ཅུང་ཟད་ཙམ་ཡང་མེད་ལ། ཁྱོད་རང་ལོགས་ཀ་གི་ཁོ་ཡོད་མ་རེད་ཟེར། This is just instruction. You don't have another else. གི་ཁོ་ཡོད་མ་རེད། ད་འདི་ལ་གཞན་པ་གི་ཁོ་རག་ཡ་ཡོད་མ་རེད། ཁྱོད་རང་བཙུགས་པ་ཡིན། འདི་རང་རེད། ཉམས་ལེན་བྱེད་ཡག་གི་གདམས་ངག་དངོས་གནས་དེ་འདི་རང་རེད་ཟེར་བ། དེ་དག་ནི་རྒྱ་ཆེར་བཤད་པའི་དཔེ་རྒྱ་ཆེན་པོ། དེ་རྒྱ་ཆེར་བཤད་པ་ཟེར་བ་དེ་གི་ག་ལབ་ཡོད་རེད་ཟེར་བ་ཡིན་ན་དེ་རེད་རོ། རྒྱ་ཆེན་པོ་བཤད་པ་ཟེར་དུས། ཌི་ཊེལ་འདྲ་བོ་ལབ་ན་འགྲིག་ཡོད་རེད། རྒྱས་པ་ཞུ་ཞེས་བྱ་ཟེར་ལབ་འོང་དུས། དོན་ཐམས་ཅད་ལམ་གྱི་རིམ་པ། ལམ་གྱི་རིམ་པ་ཟེར་དུས་ད་ཅིག་ང་ཚོ་ག་འདྲས་བྱས་ནས་ལམ་ཉམས་ལེན་བྱེད་ཀྱི་རེད། དང་པོ་དཔེར་ན་ང་ཚོ་ད་ནང་འདྲ་བོ་བཤད་པ་ཡིན་ན་དང་པོ་ཞི་གནས་སྒོམ། གཉིས་པ་ལྷག་མཐོང་སྒོམ། རིམ་པས་བྱས་ནས་འགྲོ་དགོས་འདུག་འོ་དེ་ནང་བཞིན་ལམ་གྱི་རིམ་པ་ག་འདྲས་ག་འདྲས་འགྲོ་དགོས་མིན་གྱི་སྐོར་ལ། འདི་ཉིད། ལམ་གྱི་རིམ་པ་འདི་ཉིད་སྐབས་སུ། སྔོན་འགྲོ་ཟེར་བ་དེ་ད་དང་པོ་སྔོན་དུ་འགྲོ་དགོས་ཡ་དེ་རེད་བ། ད་ནི་སྔོན་དུ་འགྲོ་དགོས་ཡ་ང་ཚོ་གི་གར་གར་སྔོན་འགྲོ། པི་རའི་མ་རི་ལབ་མ་རེད། སྔོན་འགྲོ་ཟེར་བ་དེ་རེད་བ། ཨ་ནི་དངོས་གཞི་ཟེར་བ་དེ་ད་དངོས་གནས་ཀྱི་སློབ་ཚན་དེ་རེད་བ། མཇུག་གི་རིམ་པ་གསུམ་ཧྲིལ་གྱིས་འདུ་ཤེས། ད་གཞུང་འདི་ལ་དོན་དག་གསུམ་རང་རེད་ཟེར་བ། སྔོན་འགྲོ་གཅིག་བྱས། ཨ་ནི་དངོས་གཞི་གཅིག་བྱས། ཨ་ནི་མཇུག་ཟེར་བ་ད་དེ་ང་ཚོ་ དབྱིན་ཇི་གི་རྩོམ་བྲིས་མ་མྱོང་རྒྱུ་ཡོད་མ་རེད། ཁྱོད་ཚོ་འདི་ཡོད་རོ། དང་པོ་དེ་ལ་དེ་ཨིན་ཊྲོ་ཌག་ཤན་བྱེད། གཉིས་པ་དེ་ལ་བོ་ཌི་བྱེད། གསུམ་པ་དེ་ལ་ཀོན་ཀླུ་ཤན་ཟེར་ཡ་ཅོ་དེ་རེད། འདི་ང་ཚོ་སྔོན་མ་དེ་བ་ལ་ཏཱ་ལའི་བླ་མའི་མཐོ་སློབ་ལ་དབྱིན་ཇི་འགྲོ་རེད། ད་དེ་བྲིས་ལ་དཀའ་ལས་ཀྱི་དཀའ་ལས། དེའི་བཟོ་དེ་ལ་མེན་ཁོ་རང་མ་ཤེས་ཀྱི་ཡོད་བཅུག་འོ་དེ་རེད། ཨ་ནི་ཧྲེར་ཟེར་བ་དེ་ཡོངས་རྫོགས་པ་ལབ་རེད། ཀམ་པི་ལི་ཊི་ལི། ཧྲེར་གྱིས་འདུ་ཞིང་ཚང་བ་ལ། ངེས་པ་རྙེད་པ་ནི་ཟེར་བ་ལ་འོང་དུས་ངེས་པ་རྙེད་པ་ཟེར་བ་དུས་ད་ཧ་གོ་བ་ལབ་རེད། གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་བའི་གི་ཆེ་བ་རེད། ད་དེ་ཚར་སོང་། གསུང་རབ་ཐམས་ཅད་གདམས་ངག་ཏུ་ཤར་ཚུལ་ག་འདྲ་ཤར་འདུག་ཟེར་ན་ཤར་ཐོག་ཚར་སོང་། ཆེ་བ་ཟེར་བ་དེ་ཏིས་ཁྱད་མཚར་འདུག་ངེད་ཀྱིས་ཁྱོད་རང་ཚོ་ལ་ལབ་དགོས་པའི་གི་རྒྱུ་མཚན་དེ། ཡིན་གཅིག་མིན་གཉིས་དཔེ་ཆ་ལྟ་བའི་སྐབས་ལ་བོད་པའི་དཔེ་ཆ་ལྟ་དགོས་པ་རེད། རྒྱུ་མཚན་དེ་དེ་རེད། ངས་དབྱིན་ཇིའི་སྐད་དེ་ལ་ཕར་བསྒྱུར་ན་ཆེ་བ་ཟེར་བ་དེ། ང་ཚོ་ཁ་སང་ག་འདྲས་ཀྱི་བསྒྱུར་ཡིན། ཁྱད་ཆོས་ཟེར་བ་དེ་ལ་བསྒྱུར་ཡིན་པ། ག་རེ་ལ་བསྒྱུར་རེད། ང་ཚོ་ཁ་སང་དབྱིན་ཇི་དེ་ལ་ག་རེ་བསྒྱུར་ཡིན་དེ་ང་ཚོ། ཀེ་པ་བི་ལི་ཊི། ཀམ་པི་ལི་ཤན་རོ། ཀེ་པ་སི་ཊི། ཀེ་པ་བི་ལི་ཊི་གསུངས་སོང་། ཀེ་པ་སི་ཊི་རོ། ཀེ་པ་སི་ཊི་ལ་བསྒྱུར་ཡིན་པ། འདི་རང་སླེབས་མི་འདུག་ད་ལྟ་དེ། ད་འདི་ཆེ་བ་ཟེར་བ་དེ་ང་ཚོ་དེ་འདྲ་ཆེ་མི་ཆེ་ཟེར་བ་དེ། དབྱིན་ཇིའི་སྐད་ཐོག་ལ་མ་ཤེས་ད་ཁྱོད་ཚོ་དབྱིན་ཇི་ཡག་པོ་ཡོང་བ་ཡིན་ན་གོ་བ་ཅིག་རག་ཡག་ཡོད་ཀྱི་རེད་རོ། དེ་འདྲའི་ཚིག་འདྲ་བོ་དེ་འདྲ་བོ། ང་ནི་གོ་བ་གཅིག་རག་མི་འདུག་ང་རང་གི་དབྱིན་ཇི་སྐྱོ་དྲགས་རོ། དབྱིན་ཇི་གི་སྐད་ནང་ལོགས་ལ་བོད་པའི་སྐད་དེ་རག་མི་འདུག་དཔེར་ན། སྐྱེས་བུ་ཆེན་པོ་ཆུང་ངུ། ཨ་ནི། ལྡན་ཟེར་ལབ་རེད། དེ་ནང་བཞིན་གྱི་ད་ལྟ་དེ་ལ་ཆེ་བ་ཆེ་བ་ཆེ་བ་ཟེར་བ་དེ་ལ་ཆེན་པོ་ཆེན་པོ་ཆེན་པོ་ལབ་ཡོད། ད་དེ་ཅི་འོང་དུས་སྐྱེས་བུ་ཆེན་པོ་ཆུང་ངུ་འབྲིང་ཟེར་ལབ་དུས་དབྱིན་ཇི་སྐད་ནང་ལོགས་ལ། Small, middle, great ལབ་དུས་གཟུགས་པོ་རང་ལ་བློ་ཡུལ་ཤར་ཡོང་། མི་ཆེན་པོ་ཟེར་ལབ་དུས་གཟུགས་པོ་ཆེན་པོ་འདྲ་བོ་ཅིག་བློ་ཡུལ་ཤར་འདུག་མ་གཏོགས་པ་ལ། ང་ཚོ་བོད་པའི་སྐད་ནང་ལ་ཆེན་པོ་ཟེར་བ་དེ་ལ་གོ་རྒྱུ་གཉིས་ཡོད་རེད། དཔེར་ན་ཆ་བཞག་ན་ཁོ་མི་ཆེན་པོ་ར་ང་མཉམ་དུ་སྐད་ཆ་བཤད་གི་མ་རེད། ཁོ་མི་ཆེན་པོ་ར་ང་མཉམ་དུ་འགྲོ་གི་མ་རེད། དེའི་སྐབས་སུ་ག་རེ་གོ་གི་ཡོད་རེད། ཁོ་ཡོན་ཏན་ཆེན་པོ་རེད་ཟེར་ལབ་ཡོད་རེད། རོ། ཡང་ན། ཨེ་ཇུ་ཀེ་ཤན་སྐད་ཆ་བཤད་ཡོད་རེད། ཡོན་ཏན་སྐད་ཆ་བཤད་ཡོད་རེད། ཡང་ན། པོ་ཟི་ཤན་སྐད་ཆ་བཤད་ཡོད་རེད། ཁོ་རང་གནས་སྟངས་བཤད་ཡོད་རེད། ཡང་ན་པོ་རོ་མོ་ཤན་སྐད་ཆ་བཤད་ཡོད་རེད། ཨ་ནི་ང་ཚོ་གྷི་རེ་ཊི་ལབ་དང་ཨ་ནི་སི་མོལ་དང་མི་ཌལ་ལབ་ན་ང་ནི་གཟུགས་འདྲ་བོ་ཅིག་ཕོམ་འདྲ་བོ་ཅིག་གོ་ཡོང་། ཨ་ནི་དེ་གོ་རྟོགས་ཁག་ལེན་དང་ང་ཚོ་བོད་པའི་སྐད་ནང་ལ། ཨེ་འདྲས་ཀྱི་མི་སོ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 ་ཁ་ཤས། ཆེ་མདོག་ཞེ་པོ་ཡོད་རེད། ཆེ་ཡ་ག་གེ་ཡོད་མ་རེད། ཆེ་མདོག་ཞེ་པོ་བྱེད་ཡ་ཡོད་རེད་ཟེར་ཡ་ཅིག་ཡོད་ཡ། རོ་ཡ། དེའི་སྐབས་ལ་ག་ལབ་ཡོད་རེད་ཟེར་ན་གཟུགས་པོ་ཆེ་མདོག་བྱེད་འདུག་ལབ་ཡོད་མ་རེད། ཁོ་ག་རེ་ཟེར་ལབ་ཡིན་ན་ཁོ་རང་གི་གནས་སྟངས་བཅས་ཀྱི་སྟེང་ནས་སྐད་ཆ་བཤད་ཡོང་ཡོད་རེད། དེ་བཞིན་དུ་ད་ལྟ་དེའི་སྐབས་སུ་ཆེ་བ་ཆེ་བ་ཟེར་ལབ་འོང་དུས་གཞན་པ་ལས་ཆེ་གི་ཡོད་ཟེར་ལབ་པ་རེད། དཔེ་ཆ་གཞན་དག་དེ་ཚོའི་ནང་ལ་ཤེས་དང་ཤེས་འདུག་དེ་ནི་better than other textbook ལབ་པ་རེད། ད་ལྟ་དེའི་སྐབས་སུ། ཆེ་བ་ཆེ་བ་ཟེར་ལབ་ར་དེའི་སྐབས་སུ་better ཟེར་ལབ་ཡོད། ད་ལྟ་དེའི་སྐབས་སུ་ཆེ་བ་ཆེ་བ་ལབ་འོང་དུས་ཨ་ནི་གཞན་དག་ལས་ཡག་ག་ཡོད་ཆེ་ག་ཡོད་ཟེར་ལབ། ཨེ་འདྲ་ཅིག་ཡོད་རེད། ང་སྔོན་མ་2000་ལོ་ལ་བོད་ལ་སྐྱེས་སོང་རེད། ཨ་ནི། དེའི་སྐབས་ལ་དེ་ཅིག་ཏུ་མི་ཅིག་ཐུག་སོང་། ད་ཁོ་ཚོ་གཞུང་གི་ལས་བྱེད་རེད། རྒྱ་མི་གཞུང་གི་ལས་བྱེད། ཁོ་རང་གཉིས་འཛིན་གྲྭ་གཅིག་པ་རེད་དོ། སྔོན་མ་སློབ་གྲྭ་གཅིག་པ་རེད་དོ། ཀི་ལཱས་མེ་ཊི་རེད་དོ། ཨ་ནི་གཅིག་དེ་གོ་གནས་ཆེན་པོ་ཞེ་དྲག་རེད་མི་འདུག་ཨ་ནི་གཅིག་དེ་ཏོག་ཙམ་ཁོ་རང་པོ་རོ་མོ་ཤན་ཟེར་དགོས་ན་ད་གོ་གནས་མཐོན་པོ་རེད་དོ། ཨ་ནི་ཆུང་བ་དེ་ཆེ་བ་དེ་ཙམ་འགྲོ་དོ། དེ་རིང་འཛིན་གྲྭ་གཅིག་པ་ཟེར་གྱིན་འགྲོ་གི་ཡིན། ཨ་ནི་སློབ་གྲྭ་གཅིག་པ་ཟེར་གྱིན་འགྲོ་གི་ཡིན། འགྲོ་དོ། ཕར་ལ་ཟེར་དུས་ཆེ་དེ་ཡ་གཅིག་བྱེད་མི་འདུག་མཐོང་མི་འདུག་ཁོ་གཅིག་མཐོང་མི་འདུག་ཁོ་བྲེལ་ལ་ཡོད་དོ་དོ་འདྲ་བོ་ཅིག་བྱེད་དེ་ཅོག་འདྲ་བོ་ཅིག་ཕར་ཅིག་ཡ་ཅོ་དེ་བྱེད་མི་འདུག་ཁོ་གོ་དེ་དོ་ཡུན་རིང་པོ་བར་དུ་གོ་འདུག་ཨ་ནི་ལས་ཀ་ཆ་ཚང་ཚར་སོང་དོ། ཨ་ནི་ལས་ཀ་ཆ་ཚང་ཚར་སོང་། ད་ཁོ་ད་དང་པོ་ད་ཁོ་རང་ལས་ཀ་བི་ཟི་ཡིན་ས་རེད་དྲན་ཁོ་གོ་དེ་འདུག་ཨ་ནི་མཚམས་མཚམས་ལས་ཟེར་དུས། ཁོ་ལས་ཀ་ཆ་ཚང་ཚར་ཚར་དུས་ཡ་ཁྱོད་ག་རེ་བྱེད་ཡ་ཡིན་ལབ་འདུག་ག་རེ་བྱེད་ཡ་ཡིན་ལབ་རོགས་ཡ། ཨ་ནི་ཁོ་སྤྲོ་ཞོ་ལོ་དང་why you come here ལབ་འདུག་ཨ་ནི་ཁོ་སྤྲོ་ཞོ་ལོ་དང་མ་ལོང་འགྲོ་འདུག་ཨ་ནི་ལབ། མི་དེ་ཆེ་མདོག་ཅིག་ཡོད་རེད། ཆེ་མདོག་ཅིག་ཡོད། སྔོན་མ་ང་ཚོ་འཛིན་གྲྭ་གཅིག་པ་རེད། ཨ་ནི་འཛིན་གྲྭ་གཅིག་པ་ཚོ་གཅིག་འགྲོ་ཉན་འཕྲོ་སོང་། ཁོང་རང་གོ་གནས་དང་ཨ་ནི་པོ་ཟི་ཤན་དང་ད་ཅིག་ག་རེ་ཡིན་ན་མ་འདྲ་དེ་ཚོ་བསམ་བློ་གཏོང་མེད་ཟེར། ཀི་ལཱས་མེ་ཊི་དེ་འདྲ་ཡིན་པའི་གི་ཆ་ནས་གཅིག་འགྲོ་ཡ་ཁོ་རང་ཆེ་དེ་འདྲའི་གི་ཆེ་མདོག་ཆེ་མི་ཆེ་ཟེར་བ་དེ་སྐབས་ཐོག་ལ་གཟུགས་པོ་ཆེ་མི་ཆེ་སྐད་ཆ་བཤད་མི་འདུག་ང་ཚོ་བོད་པའི་སྐད་ནང་ལོགས་ལ། འོ་འདི། ཨ་ནི་གཞུག་དེ་བ་ལ་དེ་མི་དེ། ཁོ་ལྐོག་ཟ་རུལ་སུངས་ཟེར་ཡག་ཡོད་པ་ད་ང་ཚོ་ཁ་རབ་ཤན་དེའི་ནང་ལ་ཚུད་བྱས་ནས། ཁོ་ཆ་ཚང་མ་ཟ་སོང་། ཁོ་དེ་ཆ་ཚང་མ་ཟ་སོང་། ཨ་ནི་རྦད་དེ་ཟ། གཅིག་དེ་ཡང་ཆེན་པོ་ཆགས་འདུག་ཡང་། ཨ་ནི་ཁྱེད་དེ་ཁ་པ་ཏོག་ཏོ། ཨ་ནི་ཇ་འཐུང་བ་མཉམ་དུ་འགྲོ་ཡ་ལབ་དང་། ངེད་ཀྱིས་ཇ་འཐུང་བ་མཉམ་དུ་འགྲོ་ཡ་ལབ་དང་། ཁོ་གད་མོ་ཤོར། མི་ཟེར་བ་དེ་འདྲ་རེད་ད། སྔོན་མ་ང་ཕར་འགྲོ་དུས་ཡ་ཁྱོན་ནས་ཁྱེད་མི་འདུག་ཟེར། ཅི་ཡ་མ་མཐོང་གཅིག་པ་གཅིག་ཀྱང་། ཨ་ནི་ལས་ཀ་ཆ་ཚང་ཚར་ཟེར་ག་ཅི་ཡ་ཡ་ཟེར་ལབ་སོང་ཟེར། ད་ཁོ་རང་དཔེ་ད་ཚར་རོ། ཁ་རབ་བཤད་ནང་ལ་ཚུད་ཀྱི་གང་ནས་སྐྱེས་མེད་པ་ཆགས་རོ། ཨ་ནི་ཁོ་རང་རི་ཊ་ཡར་དེ་སོང་། ཨ་ནི་ལས་ཀ་སྐྱེས་མེད་རོ། ཁོ་རང་སྤུ་དེ་པ་སློབ་གྲྭ་འདྲ་བོ་གཏོང་ཚོང་འདྲ་བོ་ལས་འདྲ་ཅིག་དེ་ནི་ཉི་མ་སྐྱེས་ཆོག་ཡོད་ས་མ་རེད། ཨ་ནི་ཐོག་ལ་ད་ཤ་ཚ་སོང་ཟེར་ང་། ཁྱེད་དངོས་གནས་བྱས་ན་མཉམ་དུ་འགྲོ་ཡ་ཁོ་རང་མ་རེད་ཟེར། སྔོན་མ་དེ་འདྲ་བྱས་སོང་། ད་ཤ་ཚ་ཡ་རེད། ད་དེ་སུ་མཉམ་དུ་འགྲོ་ཡོད་ཟེར་སྐད་ཆ་བཤད་ཡོད། ཨ་ནི་ཁ་གཏོང་དེ་ཅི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 ་མ་སོང་། ཉིན་ཉིན་ཉིན་ཅི་མ་སོང་། ཁ་གཏོང་དེ་འདུག་འོ་དེ་འདྲ་རེད། གོ་བརྡ་ཆེ་བ་ཟེར་བ་དེ་འདི་གོ་གི་རེད། ཆེ་བ་ཟེར་བ་དེ་གོ་ར་སོ། དོ་ན་དོག་དོག་གཙོ་བོ་དེ་ཆེ་བ་ཟེར་བ་དེ་ལ་སྤྲད་ཡོད་རེད། ངས་གོ་བ། ཨིན་ཇི་སྐད་ནང་ལ་བེ་ཊར་ཟེར་བ་དེ་ལབ་ན་འགྲིག་ས་རེད། ད་དེ་འོ་དེ་ནས་ལ་དེ་རེད་ད། ད་དཔེ་ཆ་ཐམས་ཅད་དེ་ལ་གང་ག་དེ་ལ་གཅིག་པ་གཅིག་རྐྱང་། ཆོས་ལུགས་དབྱེ་བ་མེད་པ། གྲུབ་མཐའ་དབྱེ་བ་མེད་པ། གང་ག་ཨིན་སི་ཊྲག་ཤན་ལ་བློ་ཡུལ་ལ་ཤར་དགོས་ཀྱི་རེད་ཟེར་རོ། Consider ཟེར་བ། All textbook are ད་དེ་རེད་བ། ཨིན་སི་ཊྲག་ཤན་ལ་བསམ་བློ་ཤར་དགོས་ཀྱི་རེད་ཟེར་བ་ཁྱོད་རང་། རེད་བསམ་པ་ཅིག་དགོས་ཀྱི་རེད་ཟེར་ད་རོ། ད་དེ་འོ་དེ་ནས་ལས། ད་ངས་ཡིན་གྱི་ཡ་རོ་ཁྱོད་ཚོ་གད་མོ་ཤོར་འདུག་ཡིན་ད་ཅི་ཡང་མི་འདུག་ཁ་ཤས་གོ་མི་འདུག་སློབ་གསོ་དེ་ཚོ་གཙོ་བོ་བྱས་པའི་གོ་མི་འདུག་ཨ་ནི་དེ་འོག་ལ་ཡིན་ན། ད་དེ་འོག་ཏུ་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། དཔེ་ཆ་འདི་ལ་བལྟས་ནས་རྒྱལ་བའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཟེར་ལབ་དེ་ཨའི་ཌི་ཡ་རོ། དེ་ལམ་སང་ཧ་གོ་གི་རེད་སོ། Easy to understand the Buddha's ideas རོ། With this textbook, through this textbook ཧ་གོ་གི་རེད་སོ། དེ་ལྟ་བུའི་གི་གདམས་ངག་ཏུ་གསུང་རབ་ཐམས་ཅད་རྫོགས་པར་ཤར་ན། ད་ཤར་གྱི་རོ། དབྱེ་མ་ཐག་པའི་གི་བཀའ་དང་དགོངས་འགྲེལ། བཀའ་ཟེར་བ་དེ་སངས་རྒྱས་ཀྱི་གསུང་གི་རོ། Buddha's text གི་ཊི་ཆིང་གི་རོ། དགོངས་འགྲེལ་ཟེར་ཀ་མོ་ཊ་རི་གི་རོ། ཐམས་ཅད་ཐུགས་ཟེར་བ་དེ་སི་ཊ་ཌི་གི་རོ། བསམ་པ་ཟེར་བ་དེ་ཀོན་ཊེམ་པི་ལེཊ་གི་རོ། ཐུགས་བསམ་གྱིས་གཏན་ལ་ཕབ། ཌི་ཊར་མིན་ད་གཏན་ལ་འདྲ་བོ་ཕབ་ཀྱི། འདི་ལྟ་འདི་རེད་ཤག་འདི་ལྟ་འདི་རེད་མི་འདུག་ཟེར་ཡ་གི་གཏན་ལ་འདྲ་བོ་ཕབ་ཀྱི། གཏན་འབེབས་ཟེར་བ་དེ་ད་ངེད་ཚོ་གཏན་འབེབས་བྱས་སོང་ད་ཟེར་ཡ་རྒྱུ། ད་སང་ཉིན་ལ་ནི་ངེད་ཚོ་ཅི་ཅི་ཅི་གཏན་འབེབས་བྱས་སོང་ཟེར་གཏན་ལ་ཕབ་ཀྱི། ཨ་ནི་ལམ་སྒྲོན་ཟེར་བ་དེ་དཔེ་ཆ་དེ་ལམ་གྱི་སྒྲོན་མེ་ཟེར་བ་དེ་ཁ་སང་ངེད་ཚོ་ལབ་ཡིན་པ། ཇོ་བོ་རྗེ་གི་དཔེ་ཆ་དེ་བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་བ་དེ་དེ་ལ་འདུག་ལམ་གྱི་སྒྲོན་མེ་ཟེར་བ་དེ་ལམ་སྒྲོན་གྱི། བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་བ་དེ་ཇོ་བོ་རྗེ་བོད་ལ་ཕེབས་ཀྱིན་ནས་དཔེ་ཆ་དེ་བརྩམས་རེད་ལབ་ཡིན་པ་ལམ་རིམ། ཨ་ནི་བསྟན་རིམ་ཟེར་བ་གི་དཔེ་ཆ་གཅིག་མེད། གྲོང་ལུང་པ་བློ་གྲོས་འབྱུང་གནས་ཟེར་ཡ་ཅིག་རེད། ད་དེ་ཇོ་བོ་རྗེ་གི་མ་ད་བཀའ་གདམས་ཀྱི་བླ་མ་གཅིག་གི་དགེ་ཕྲུག་འདྲ་བོ་དེ་འདྲ་ཅིག་ཆགས་ཡོད་རེད། དེའི་གི་བསྟན་རིམ་ཟེར་ཡ་དཔེ་ཆ་ཅིག་བརྩམས་ཡོད་རེད། དེ་དཔེ་སྐད་གྲགས་ཆེན་པོ་ཅིག་རེད་ནོ། ལམ་རིམ་འདྲ་བོ་འདྲ་བོ་ཅིག་འདུག་བ་དེ་དཔེ་ཆ་དེ། ཨ་ནི་ལམ་རིམ་ཅིག་ལམ་རིམ་ཟེར་བ་དེ་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་འབྲིང་བ་ཆུང་བ་ཨ་ནི་དེ་འདྲ་བརྩམས་ཡོད་རེད། ལམ་རིམ་ཅིག་ད་སོགས་ད་དོགས་པ་ག་རེ་ཡོང་རེད་རོ། What we have doubt ཟེར་ཡ་རྒྱུ་ང་ཚོ་དོགས་པ་ག་རེ་ཡོད་རེད་ཟེར་ན། ཨ་ནི་དཔེ་ཆ་གཅིག་དེ་འདྲའི་འབྲི་ཡོང་ན་མ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བཤད་འདུག་ག་ཅིག་ནི་མ་འདྲ་མ་འདྲ་བཤད་རེད་ཟེར་ཡ་ཅིག་སླེབས་རོགས། ད་ང་ཚོ་ག་རེ་བྱས་ན་མ་འདྲ་མ་འདྲ་སླེབས་ཡོང་རེད་ཟེར་ཡ་ཅིག་ད་དེ་རེད་བ། ད་དོགས་པ་ག་སླེབས་རེད་ཟེར་བ་ན། ལམ་སྒྲོན་བསྟན་རིམ་ལམ་རིམ་སོགས་སུ་མིང་གིས་བཏགས་པའི་ཟེར་མིང་མ་འདྲ་མ་འདྲ་བཏགས་འདུག་ཟེར། གླེགས་བམ་ཟེར་དུས་དཔེ་ཆ་ལབ་པ་རེད་རོ། ལོགས་སུ་ཁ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 ་བཤད་ཀྱི་འདུག་ཟེར། ལོགས་སུ་བཤད་པ་ཅི་ཞིག་སྙམ་ན། ག་རེ་བྱས་ནས་དེ་འདྲ་མང་པོ་བཤད་རེད་ཟེར། ད་ཅི་ཞིག་སྙམ་ན་ཟེར། དུས་ཀྱི་དབང་གིས་དུས་ཚོད་མ་འདྲ་མ་འདྲ་བ་ཡོད་རེད་ཟེར་རོ། གདུལ་བྱ་རྣམས་ཀྱང་ཟེར། གདུལ་བྱ་ཟེར་བ་འདི་སི་ཊུ་ཌེན་ཊི་ལབ་པ། སློབ་ཕྲུག་དེ་ཚོ་ལ་བློ་གྲོས་ཀྱི་མཐུ་ཞན་མེད་དུ་གྱུར་པས་ཟེར། ད་སློབ་ཀྱི་བསམ་བློའི་ཆུ་ཚད་ད་དམའ་རུ་དམའ་རུ། བསམ་བློའི་ཆུ་ཚད་ད་དམའ་རུ་དམའ་རུ་འགྲོ་ཡོད་ཀྱང་མེད་ཀྱང་ད་ཞེ་པོ་ཞེ་པོ་ཅིག་ཧ་མི་གོ་ར་བ། ཆོས་དེ་ནི་ད་བསམ་བློའི་ཆུ་ཚད་དམའ་རུ་འགྲོ་གི་ཡོད་རེད། སྔོན་མ་དེ་བ་ལ་གང་ག་ཆོས་རྐྱང་རྐྱང་རྐྱང་ནས་དུས་ཚོད་གང་ག་དེ་ལ་གཏོང་བཞག་ཡོད་ར་བ། ཨ་ནི་དེའི་སྐབས་ལ་སློབ་སྦྱོང་གི་ཆོས་ཀྱི་ཐོག་ནས་སློབ་སྦྱོང་ཆུ་ཚད་མཐོན་པོ་ཡོད་རེད། ཨ་ནི་ག་ལེ་ག་ལེ་ཆོས་དེ་སློབ་སྦྱོང་ཞེ་དྲག་མ་བྱས་ན་ཆོས་ཐོག་ནས་སློབ་སྦྱོང་ཆུ་ཚད་དམའ་རུ་དམའ་རུ་འགྲོ་ར། བསམ་བློའི་ཆུ་ཚད་སྤྱིར་བཏང་གི་དམའ་རུ་འགྲོ་ཡོད་ན་མེད་ན་གང་ཅི་ར་བ། ད་གང་ལྟར། དེ་ནས་སྐད་འགྱུར་བ་འགྲོ་གི་ཡོད་རེད། སྐད་འགྱུར་བ་མང་པོ་ཞིག་འགྲོ་འོང་དུས་དཔེ་ཆ་སྔོན་མ་དེ་ཚོ་ཧ་གོ་ཡོད་མ་རེད། སྐད་དེ་ཚོ་ད་དེ་ཚོ་འགྱུར་བ་འགྲོ་འགྲོ་དུས། ཨ་ནི་སྐད་དེ་ཚོ་ང་ཚོ་འགྱུར་བ་འགྱུར་བ་འགྱུར་བ་འགྲོ་གི་ཡོད། དེང་སང་ང་ཚོ་ཨ་ནི་དཔེ་མང་པོ་ལབ་འདུག་མ་རེད་ཟེར་ཡ་ཅིག་མེད་ཀྱོག་འདྲ་བོ་ཅིག་ཁོ་ལུང་པ་གཡུག་ནས་འགྲོ་རེད་ཟེར་དུས། ཁོ་ལུང་པ་གཡུག་བཞག་ཟེར་བ་ཡིན་ན་བོད་སྐད་ནང་ལ་ཁྱད་མཚར་ཞེ་པོ་ཅིག་རེད། ལུང་པ་གཡུག་ཟེར་ཡ་དེ། ལུང་པ་གཡུག་ཟེར་ཡ་དེ། ལུང་པ་གཡུག་རེད་ཟེར་ཡ་དེ། ཁོ་ལུང་པ་ལ་བྲོས་ཟེར་རེད་ཟེར་བའི་གི་སོང་འདྲ་བོ་འདྲ་དང་། ཁོ་ལུང་པ་ལས་ཕར་ཅིག་སྐྱབས་བཅོལ་འགྲོ་ཟེར་རེད་ཟེར་ཡ་འགྲོ། དེ་མ་ལབ་ཅིག་ལུང་པ་གཡུག་རེད་ཟེར་ཡ་འགྲོ་ལབ་འོང་དུས་ཁྱད་མཚར་ཅིག་རེད། ད་དེ་སྐད་དུ་འགྱུར་བ་འགྲོ་འགྲོ་དུས་སྔོན་མའི་གི་སྐད་སོ་མ་གོ་ཆགས་འགྲོ་ད་ག་རང་། ཨ་ནི་ངེད་ཚོ་ཞ་ཟོ་ཇ་ཟོ་ཟེར་ཡ་འདྲ་བོ་ལབ་རེད། འོ་མ་ཟོ་ཟེར་ཡ་ལབ་འདུག་ད་དེ་ཚོ་དེ་དབྱིན་ཇི་སྐད་མེཊ་ཟེར་ཡ་དེ་ནས་མར་སླེབས་ཡོད་རེད་བ། དེ་སྔོན་མ་ཡིན་ན་ཞ་དཀྲོག་ལབ་རེད། འོ་མ་དཀྲོག་ལབ་རེད། འདི་ཚོ་གི་ད་དེ་ཚོ་མ་གོ་ཆགས་འགྲོ། ད་ང་ཚོ་ག་ལེ་ག་ལེ་མ་གོ་ཆགས་འགྲོ་དེ། དེའི་རྟགས་དེ་ཚོ་གང་ག་མང་པོ་ཆགས། འོ་དེ་འདྲས་བྱས་ནས་ད་གང་ལྟར་བསམ་བློ་དེ་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད། བསམ་བློ་ཆུང་རུ་དངོས་གནས་འགྲོ་གི་ཡོད་ན་མེད་ན་རེད་བ། ད་གང་ལྟར་སྐད་འགྱུར་བ་འགྲོ་ན་འགྱུར་བ། དུས་ཀྱི་དབང་གིས་གདུལ་བྱ་རྣམས་བློ་གྲོས་ཀྱི་མཐུ་ཆུང་ཟེར་དུས། ད་བསམ་བློ་དེ་ལ་མ་བལྟས་ས་སྤོབས་པ་ཟེར་དགོས་ན། ནུས་པ་དེ་མར་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད་ཟེར། ཞན་དམན་དུ་ཟེར་ལབ་དུས་རོ། ཌི་ཀི་ལའིན་གྱི་རོ། སོང་གྱུར་པའི་གི་ཚེ། དོན་རྟོགས་དཀའ་བའི་ལྟར་དོན་དག་ད་ཧ་གོ་མ་རོ། Difficult to understand meaning རོ། ཚིག་གི་ཆ་ཧ་ཅང་མང་བ་ཟེར་བ། ད་ཚིག་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། དྲང་ལྡོག་གཅོད་པར་མི་ནུས་པས། དྲང་ལྡོག་གཅོད་པར་མི་ནུས་པས་ཟེར། ད་དྲང་ལྡོག་གཅོད་པར་མི་ནུས་ཟེར་བ་ཁ་སང་དེ་ཆ་འགྲེལ་བཤད་ཞུ་བྱ་སོང་། ཡོ་བྱད་ཅིག་རྒྱོབ་དང་། དྲང་ལྡོག་གཅོད་ཟེར་དུས་ག་རེད། ལ། ཁ་སང་ཞེ་པོ་གཟབ་གཟབ་བྱེད་དགོས་འདུག་ལགས་སོ། དེའི་ཚིག་དེ་གཟབ་གཟབ་ག་ཚོད་བྱེད་ཐུབ་ཅིག་ལྟ་དགོས། ལགས་ལགས། དེ་དྲང་ལྡོག་ལབ་དུས་ཙམ་པ་ལ་འདིར་བཞག་མེད་པ་ཅིག་ལ་ཡིན་པ་བསམ་པ་དེ། ང་རེད། དེ་རེད། དེབ་ལྟ་ལབ་པ་དང་ལམ་སང་དྲན་མ་སོང་། ཡིན་ནའི་ཐུགས་རྗེ་གནང་། འགྲིག་རེད། གོ་བརྡ་ཡོད་ན་ཡོད་ཚར་རེད། འགྲིག་ཚར་རེད། ད་གོ་བརྡ། ད་དྲང་ལྡོག་དེ་ཚོ་མ་ཡིན་པ་ཁ་ཤས་རེད་ཟེར་ལ། མེད་པ་ཁ་ཤས་ཡོད་ཟེར་ལབ་དེ་དུས་དྲང་ལྡོག་དེ་འདྲའི་གི་བློ་ཅིག་ཡོད་རོ། དེ་ལ་དྲང་ལྡོག་ཟེར། དེ་ཕར་གཅོད་དགོས་རེད་ཟེར་རོ། བེན་ཌི་འདྲ་བོ་བྱས་ཡོད་ན། སི་ཊོབ་འདྲ་བོ་བྱས་ཡོད་ན། ཀཊ་འདྲ་བོ། ད་ག་རེ་ལབ་ན་འགྲིག་འདུག་ད་རོ། གཅོད་པར་མི་ནུས་པས་གཅོད་ཐུབ་མ་རེད་ཟེར་བ་ད། རྒན་ལགས། ད་ལྟ་འདི་ཚིགས་བཅད་དེ་ནང་ལ་ན་ཐུགས་རྗེ་ལབ་དེ་ག་རེ་ལབ་རེད། མའོ་ཐ་ཞབས་ཀྱུ་ཐུ། ཇ་ཇ་ཇ་འགྲེང་བུ། མཐུ་ཞན་དམན་ལབ། མཐུ་ཞན་དམན། མཐུ་ཞན་དམན་ཚིག་མཐུ་ཞན་དམན་མཉམ་དུ་སྐྱོར་རེད། མཐུ་ཟེར་ལབ་རོ། མཐུ་ཟེར་བ་དེ་ལ་པ་ཝར་ལབ། ཡང་ན་ཨེ་ནར་ཇི་འདྲ་བོ་ཅིག་ལབ་རོ་ཁོ་རོ། མཐུ་ཟེར་བ་དེ། ཁ་ལག་རེད་ཨ་ལེ། ནུས་པ་ནུས་པ་ནུས་པ། ནུས་པ་ནུས་པ་ཨ་ལེ། མཐུ་ཟེར་བ་དེ་མཚམས་མཚམས་ལ་ནུས་པ་གོ་རེད། ང་ཚོ་མཐུ་རྒྱག་ཟེར་ཡ་དེ་ཡི་གེ་གཅིག་པ་གཅིག་གྱུར། མི་དེ་མཐུ་རྒྱག་ཐུབ་ད་ཟེར་ཡ་ཅིག་ཡོད། བེད་སྤྱོད་བཏང་མ་མྱོང་མཐུ་རྒྱག་མཐུ་ལབ་ན་ནུས་པ་བྱས། ཇ་འགྲེང་བུ་ཇེ། དམན་དམན་ལབ་ན་དམན་པ་ལ་ཧ་གོ་ར། ད་ཡ་འདི་ཌའུན་ཌའུན་ཌའུན། ཌི་ཀི་ལའིན། ཇ་འགྲེང་བུ་ཇེ་བྲིས་ན་ག་ཆགས་པ་རེད། ཇེ་དམན་ལབ་ན། ཇེ་དམན་ཟེར་ཞ་འགྲེང་བུ་བྲིས་འདུག་ཞ་འགྲེང་བུ་དེ་ལ་ཞ་གི་གུ་དེ་གཉིས་དེ་ཞེ་པོ་ནོར་གི་རེད། མི་དེ་ཚོ་གི་ཞ་གི་གུ་དེ་དང་ཞ་འགྲེང་བུ་དེ་གཉིས་ཞེ་པོ་ནོར་གི་རེད། ཞ་གི་གུ་བྲིས་པ་ཡིན་ན་ཞེ་ལྟ་བ་ཞིག་འདི། དེ་ག་རང་འདྲ་བོ་ཅིག་ཟེར་ཡག་ཅིག་ཡོད། ཞ་གི་གུ་ཞེ་བྲིས་ན། ཞ་འགྲེང་བུ་བྲིས་པ་ཡིན་ན་ཚིག་གཉིས་ལས་རུ་རྒྱན་ཚིག་ད་ག་རེ་ཟེར་ན་འདི་ལབ་ཡག་ཅིག་ཡོད་ང་ཚོ། རྣམ་ཤེས་དེ་གྲང་རུ་གྲང་རུ་འགྲོ་སོང་ད། རོ། ཨ་ནི་ཁང་པ་དེ་དམའ་རུ་དམའ་རུ་འགྲོ་སོང་ད། ཇེ་དམའ་ཇེ་དམའ། ཇེ་ཟེར་བ་དེ་ཞ་འགྲེང་བུ་ཇེ་ཟེར་བ་དེ་ལབ་ཡོང་དུས་འོ་རྒྱན་ཚིག་ཅིག་སླེབས་ཡོད། རྣམ་ཤེས་དེ་ཇེ་གྲང་ཇེ་གྲང་འགྲོ་སོང་ད། རྣམ་ཤེས་དེ་གྲང་རུ་གྲང་རུ་འགྲོ་སོང་ཟེར་ཡ་དེ་གི་སྐད་ཆ་དེ་བཤད་ཀྱི་རེད། ང་ཚོ་ནམ་རྒྱུན་ཁ་སྐད་ནང་ལ་ཡི་གེ་ནང་ལ་དེ་སླེབས་ཡོད། ཇེ་གྲང་ཇེ་གྲང་འགྲོ་སོང་ད། ཞ་འགྲེང་བུ་ཇེ་ཞ་འགྲེང་བུ་ཇེ། དོན་དག་གཅིག་པ་གཅིག་གྱུར། ལགས་ལགས་ལགས། ཐུགས་རྗེ་གནང་། ཌི་ཀི་རིས་འདྲ་བོ་ཞིག་ལབ་ཀྱི་མེད་ར་དགེ་བཤེས་ལགས། ད་རེད་ཨང་། ཌི་ཀི་རི། ཌི་ཀི་རིས་འདྲ་བོ། ད་རེད་ད་རེད་ད་རེད། ཌི་ཀི་རི་རེད། ལགས་ཐུགས་རྗེ་གནང་། ཨ་ཡ་ད་ཞན་དམན་དུ་གྱུར་པའི་གི་ཚེ་དོན་རྟོགས་དཀའ་བ་དང་ཚིག་གི་ཆ་ཧ་ཅང་མང་པོ་དྲང་ལྡོག་གཅོད་པར་མི་ནུས་པས། ཡང་དག་པར་རྫོགས་པའི་སངས་རྒྱས་ནས། ད་སངས་རྒྱས་ཤཱཀྱ་ཐུབ་པ་ནས་མར་བཟུང་གི་རོ། Since from ཤཱཀྱ་ཐུབ་པ་གི་རོ་བཟུང་སྟེ། དམ་པ་བར་མ་ཆད་པའི་ཟེར་བ་ད་ཁྱོན་ནས་བྷི་རེག་མེད་པ་གི་རོ། དམ་པ་ཟེར་དུས་སྐྱེས་བུ་དམ་པ་ལབ་རོ། ཨ་ནི་བར་མ་ཆད་པ་ཟེར་དུས་ནོ་བྷི་རེག་རེད་བ་ད། མན་ངག་ཟེར་དུས་ད་ངེད་ཚོ་མང་པོ་ལབ་ས་མ་བརྟེན་ནས་ཟེར་ལབ་དུས་ད་ངེད་ཚོ་དེ་ལ་བརྟེན་ནས་ཧ་གོ་གི་ཡོད་རེད་བ། Through that ཟེར་བའི་སོང་ནས་རེད་བ། ལམ་གྱི་རིམ་པའི་གི། ཨོ་བདེ་ཆེན་ལགས་ཀྱིས་གསུང་དེ་བཀག་གནང་གི་འདུག་དགེ་བཤེས་ལགས་གསུང་དེ་བརྡབ་བསྡད་ཀྱི་འདུག་ད་དེ་ཀམ་པུ་ཊར་དེ་ཅིག་ཕལ་ཆེར་ཅིག་བྱས་ཡོད་ས་རེད་ད་དེ་ཧ་ལམ། ད་ལྟ་ངའི་ཀམ་པུ་ཊར་དེ་ལ་ཅིག་ཡི་གེ་ཅིག་སླེབས་སོང་། ཁྱོད་རང་དེ་ཏོག་ཙམ་སྐྱོ་བོ་ཆགས་ཀྱི་ལབ་སོང་། བདེ་ཆེན་དེ་བསྡད་དེ་ཟེར་བ་དེ་ཡིན་ས་རེད་དགེ་བཤེས་ལགས། ཁྱོད་ཚོ་གང་ག་ཚར་ཡག་པོ་སླེབས་མི་འདུག་གོ་ཡི་འདུག་དཔེ་ཡག་པོ་གོ་ཡི་འདུག་ང་ཚོ་ཡག་པོ་ད་དེ་ནས་ཡི་ག་ང་ཚོ་དཔེ་ཡག་པོ་གོ་གི་འདུག་ད་ཡག་པོ་གོ་འདུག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 ་གོ་གི་འདུག་ཨ་ལེ་ད་དེ་ནས་ཡི་ག་ཁྱོད་རང་དྲ་ལམ་རེ་ད་བྱེད་ཡ་ཡོད་མ་རེད་ད། ཅེས་ལྟ་ཤོག་ད་དེ་ནས་མ་འགྲོ་ཤག་དགེ་བཤེས་ལགས་ད་ཡག་པོ་གོ་གི་འདུག་ཐུགས་རྗེ་གནང་། ད་གིན་བདེ་ཆེན་དེ་བསྡད་དེ་འདུག་དེ། ཨོ་དེ་ཡིན་ས་རེད་དེ་ཡིན་ས་རེད། ཨོ་ཡ་ད་དེ་ནས་དེ་ཡིན་ད། ཡང་དག་པར་རྫོགས་པའི་སངས་རྒྱས་གསུངས་ཏེ་དམ་པ་བར་མ་ཆད་པའི་མན་ངག་ལ་བརྟེན་ནས་ཟེར་བ། ལམ་གྱི་རིམ་པས་ཟེར་དུས་ད་ལྟ་ངས་ཚོ་མང་པོ་ལབ་ཚར། མ་གོ་རྒྱུ་འདུག་ན་ལབ། མང་པོ་ལབ་མ་ལབ་ཡོད་མ་རེད། ཧ་གོ་མི་འདུག་ན་དྲི་བ་གཏོང་ཤོག་བསྟན་བཅོས་ཟེར་བ་དེ་དཔེ་ཆ་ཅིག་རེད། སོགས་སུ་ཟེར། བསྡུས་པ་ཡིས་ལ་ཟེར་ལབ་འོང་དུས། ད་དེའི་ནང་ལོགས་ལ་ཡོད་རེད་ཟེར་ཡ་ཅིག་རེད། དཔེ་ཆ་དེ་ཚོའི་ནང་ལོགས་ལ་ཡོད་རེད། མདོ་ནང་ལོགས་ཡོད་རེད། བསྟན་བཅོས་ནང་ལོགས་ཡོད་རེད། ཁ་མ་ཁྲུ་རི་དང་ཡང་ན་རུཊ་ཊེགསི་བུག་དང་དེ་ཚོའི་ནང་ལ་ཡོད་རེད། དེ་ལྟར་ན་ད་དེ་འདྲས་ཡིན་པ་ཡིན་ན་ཟེར་བ། ད་དེ་འདྲས་ཡིན་པ་དེ་ལྟར་ན་ཟེར་དུས་དེ་འདྲས་ཡིན་ན་ཟེར་ཡ་དེ་རེད་བ། ད་ཁྱོད་རང་། ཆོས་ཕུང་84000། ཆོས་ཕུང་84000་ཟེར་ཡ་དེ་ཁ་སང་ལབ་ཡིན་པ། ངེད་ཚོ་ལ་ཉོན་མོངས་84000་ཡོད་རེད། དེའི་གཉེན་པོ་ལ་ཆོས་ཕུང་84000་ཡོད་རེད། ཆོས་ཕུང་84000་རྩིས་ཤིག་ལབ་ན་རྩི་སྟངས་དེ་འདྲས་རྩི་དགོས་རེད། ཆོས་ཕུང་84000་ལ་སོགས་པའི་གི་ཚིག་དོན་རྒྱ་ཆེན་པོ་དག་ཚིག་དང་དོན་དག་དཔེ་རྒྱ་ཆེན་པོ་ཡོད་རེད་ཟེར་བ། ད་ཞེ་པོ་ཅིག་མང་པོ་ཡོད་རེད་ཟེར་བ། ཚིག་ཡང་མང་པོ་ཡོད་རེད། ཝར་ཌི་མང་པོ་ཡོད་རེད་ལ། ཨ་ནི་དོན་དག་མི་ནིང་ཡང་མང་པོ་ཡོད་རེད། དེར་མ་འདུས་པས་ད་དེ་དཔེ་ཆ་འདིའི་ནང་ལོགས་ལ་མ་སླེབས་ཀྱོག་དཔེ་ཆ་འདིའི་ནང་ལ། དཔེ་ཆ་འདིའི་ནང་ལ་མ་སླེབས་ཀྱོག་ཨེ་ཡོད་ན། ད་དཔེ་ཆ་མང་པོ་ཞིག་རོ་འདིའི་ནང་ལ་མེད་ཀྱོག་ཨེ་ཡོད་ན་བསམ་བློ་གཏོང་ཡ་ཡོད་མ་རེད། ལྷག་ཆད་དུ་གྱུར་རམ་སྙམ་དུ་མི་སེམས་ཏེ། ལྷག་ཆད་ལྷག་པ་འདྲ་བོ་འདྲ་དང་ཡང་ན་ལྷག་སོང་ཀྱོག་ར་ཡང་ན་ཆད་སོང་ཀྱོག་འདྲ་བོ་ཨེ་འདྲས་མེད་ན་མི་སེམས་ཏེ་ཟེར་དུས་མ་བསམ་ལ་བསམ་བློ་དེ་འདྲས་མ་ཐོངས། Don't think རོ། Like that. ཨ་ནི་ཚིག་གི་ཆ་མཐའ་དག་ནི་ཡོངས་སུ་རྫོགས་པར་འདུ་མི་དགོས་ཤིང་ཟེར། ཚིག་ཆ་ཚང་འདིའི་ནང་ལ་སླེབས་དགོས་ཡ་ཟེར་གྱི་ཡོད་མ་རེད། སླེབས་དགོས་མ་རེད་ལ། བཀའ་འགྱུར་བསྟན་འགྱུར་ག་ཚད་ཡོད་རེད། པོ་ཏི་100་100་ཡོད་རེད། ལམ་རིམ་ཆེན་མོ་ནང་ལ་སླེབས་ཡ་ཁོ་རང་ཡོད་མ་རེད་བ། ཨ་ནི་དེ་སླེབས་དགོས་ཡ་ཡོད་མ་རེད། ཡིན་ན་ཡང་དོན་དག་ཆ་ཚང་འདིའི་ནང་ལ་ཡོད་ཟེར། དོན་ཐམས་ཅད་འདུས་པས་ཟེར། དོན་དག་ཐམས་ཅད་འདིའི་ནང་ལ་འདུས་ཏེ་ཡོད་ཟེར། མི་ནིང་ཐམས་ཅད་འདིའི་ནང་ལ་ཡོད་ཟེར། དཔེར་ན། དཔེ་ཅིག་བྱ་བ་ཡིན་ན། ག་བུར་25་པའི་སྨན་གྱི་ཕུང་པོ་ཤིན་ཏུ་ཆེ་བ་དག་ད་སྨན་བཟོ་ཡག་གི་དེ་འདྲའི་གི་ཡོད་ས་རོ། ག་བུར་25་ཟེར་བའི་གི་སྨན། ཨ་ནི་སྨན་སྣ་ཐམས་ཅད་ཚང་བའི་གི་མཐུ་ཆུང་ངུ་ཞིག་གིས། ད་དེ་སྨན་ཚུར་བསྡུས་བྱས་ནས། སྨན་བཟོ་ཡག་གི་ཅ་ལག་མང་པོ་ཅིག་ཡོད་རེད། སྨན་ཟེར་བ་དེ་ཉུང་ཉུང་ཅིག་ཚུར་བསྡུས་བྱས་ནས་ཨ་ནི་ནད་པ་ལ་སྤྲད་པ་ཡིན་ན། ནད་པ་སྨན་དེ་གི་ན་ཚ་དྲག་གི་འདུག་ཟེར། ཨ་ནི་ཕའི་གི་ཆ་ཚང་བ་ཅིག་དགོས་ཡ་མི་འདུག་དེའི་གི་གནད་འགག་གནད་འགག་འདྲ་བོ་ཚུར་བསྡུས་བྱས་ནས་སྨན་བཟོས་བྱས་སྨན་དེ་ཨ་ནི་ནད་པ་ལ་སྤྲད་པ་ཡིན་ན་ནད་པ་དེ་ན་ཚ་དྲག་གི་འདུག་ཟེར། འོ་དེ་ནང་བཞིན་རེད། ད་འདི་ལམ་རིམ་ཆེན་མོ་ནང་ལ་དོན་དག་ཆ་ཚང་ཅིག་བསྡུས་ཡོད་རེད། ཨ་ནི་བཀའ་འགྱུར་བསྟན་འགྱུར་དཔེ་ཆ་ཆ་ཚང་འདི་ནང་ཀློག་དགོས་ཡ་ཡོད་མ་རེད་ཟེར། དེའི་སྨན་གྱི་ཕུང་པོ་ཡོངས་རྫོགས་ཟ་མི་དགོས་ཟེར། ཆ་ཐམས་ཅད་ཟ་དགོས་ཡ་ཡོད་མ་རེད། རྩ་དེ་ཚོ་གང་ག་ཟ་དགོས་ཡ་ཡོད་མ་རེད། དེའི་ནང་ལ་ཁུ་བ་དང་སྙིང་པོ་དང་ཚུར་ལེན་བྱས་སྨན་ནང་ལ་བླུགས་བཞག་ན་འགྲིག་ཡོད་རེད། རྒྱུ་མཚན་དེའི་ཕྱིར། རྒྱུ་མཚན་དེ་ཡིན་པ་ཡིན་ཙང་། That's why ཟེར་ཡ་དེ་རོ། བླ་མའི་མན་ངག་ལ་བརྟེན་ནས་ཟེར་བ། ད་ངེད་ཚོས་བླ་མའི་མན་ངག་ལ་བརྟེན་ནས་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་ཟེར་བ་ད་དེ་རེད། We understand the ད་དེ Buddha's idea through ཨ་ནི our Lama's instruction རོ། འོ་དེ་འདྲ་ལ་བལྟས་ན་ཧ་གོ་བའི་གི་ཆེ་ཆུང་ཡོད་དཔེ་ཆ་དེ་ལ། ཅེས་བྱས། ཚར་སོང་ཨ། ག་རེ་ཟེར་བ་ཡིན་ན་དེའི་དོན་དག་རྡོག་རྡོག་དེ་ག་རེ་ལབ་ཟེར་བ་ཡིན་ན། རྒྱལ་བའི་དགོངས་པ་ལམ་སང་ཧ་གོ་ཡོད། ཧ་གོ་བའི་གི་རྒྱུ་མཚན་དེ་གནད་འགག་རྡོག་རྡོག་གང་ག་ལམ་རིམ་ཆེན་མོ་ནང་ལ་བླུགས་བཞག་ཡོད་ཟེར། དཔེ་ཆ་ཆ་ཚང་འདིའི་ནང་ལ་ཚིག་ཆ་ཚང་གོ་དགོས་ཡ་ཡོད་མ་རེད། དོན་དག་ཆ་ཚང་དེ་ལ་འདིའི་ནང་བླུགས་བཞག་པ་ཡིན་ཙང་དེ་ལ་བརྟེན་ནས་ཐམས་ཅད་ཧ་གོ་ཐུབ་ཀྱི་རེད་ཟེར། དེས་ན་རྒྱུ་མཚན་དེའི་ཕྱིར་ཟེར་བ། གསུང་རབ་དགོངས་འགྲེལ་དུ་བཅས་པ་ད་དེ། དགོངས་དག་གོ། དེ་ལ་ལ་དེ་བ་ལ་ཏ་ལ་ག་བརླག་དེ་ད་གིན་ངས་ལ་ཅིག་ལས་དེ་ལས་ཟེར་དེ་བ་ལ་ཏ་ལ་ག་བརླག་ལ་ནི་ངན་པ་ལ་འོ་རེད། ག་འདྲ་རེད། ཡོ་ག་ཡོད་རེད། ད་དེ་བརླག་ཟེར་དུས་ཉེས་པ། བདེ་བླག་ཏུ། བདེ་བླག་ཟེར་བ། བདེ་བླག་ཟེར་བ་དེ་དེ་རེད། བདེ་བླག་ཟེར་བ་དེ་དུས་ཨི་ཟི་ཟེར་ཡ་དེ་རེད། Easy to understand. Easy to found. ཚིག་གྲོགས་བཟོ་ན་བདེ་བླག་ཟེར་བ་དེ་ལ་བདེ་བླག་ཟེར་དུས་ལས་སླ་བོ་ངོ་ཧ་གོ་ཐུབ་རེད་ཟེར་ལབ། ཚིག་དེ་གཉིས་ཆ་མཉམ་དུ་ཀློག་ན་མ་ཤེས། བདེ་ལབ་ན་ང་ཚོ་སྤྱིར་བཏང་གི་ལས་སླ་བོ་བདེ་བོ་དེ་ལབ་ཡ་དེ་བྱས། བདེ་བ་དེ་བ་ལ་ཏ་ལ་ག་བརླག་ནས་ཚིག་ཁ་ཁ་ཀློག་ཡ་ཁྱད་མ་ད་ག་དུས་ཀློག་མཉམ་དུ་ལྟ་བ་ར། མཉམ་དུ་སྦྱར་གི་མཉམ་དུ་སྦྱར་ན་མིང་ཚིག་གཅིག་རེད། ཨ་ལ་མཉམ་དུ་སྦྱར་ནས་མིང་ཚིག་གཅིག་མ་ཁོ་རང་ལོགས་སུ་གཅིག་གི་མིང་ཚིག་ཆགས་ཀྱི་མ་རེད་ར། ཆགས་མ་རེད། རྦད་དེ་ལོགས་ཀ་ཆགས་འགྲོ། དེ་ནི་གོ་ཡ་མེད། ལགས་སོ་ལགས་སོ་ཐུགས་རྗེ་གནང་། འོ་ཡ། ཨ་ནི་བདེ་བླག་ཏུ་རྙེད་པའི་གི་ཆེ་བ་ཅེས་རོ། བདེ་བླག་ཟེར་དུས་ལམ་སང་ཟེར་ཡ་ཅེས་པ་ལས་སླ་བོ་ངོ་ནས་རག་སོང་ད་ཟེར་ཡ་ཅེས་པ་ངེད་ཚོ་དེ་རེད། བདེ་བླག་ཟེར་བ་དེ། ཨ་ནི་ད་དེའི་འོག་དེ་ནས་ལ་གར་སླེབས་སོང་ད་དེ། ད་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར་བ། ད་དཔེ་ཆ་འདི་ལ་ཁྱད་ཆོས་ག་རེ་ཟེར་ན། ཆོས་ཕུང་ལས་མང་པོ་ཞིག་ཅིག་བསགས་ཡོད་རེད་ཟེར་ངེད་ཚོ། ད་དེ་རང་བཞིན་གྱི་ཕར། དེ་ ད་དེ་spontaneously ཨ་ནི་stop བྱེད་འགྲོ་གི་རེད། སོ་སོ་གི་ཆོས་པོ་ལས་བསགས་བྱ་ཆོག་དེ་ཚོ་ཨ་ནི་སྒོ་བཀག་འགྲོ་གི་རེད། abandon བྱེད་འགྲོ་གི་རེད། ཨ་ནི་stop བྱེད་འགྲོ་གི་རེད་ཟེར་བ། རང་བཞིན་ལྷན་སྐྱེས་ཀྱི་ད་འདི་དཔེ་ཆ་འདི་ལ་བརྟེན་ནས་ཟེར་ལབ་པ་ད། ལམ་རིམ་ཆེན་མོ་འདི་ལ་བརྟེན་ནས་སོ་སོ་ཆོས་པོ་གི་ལས་མ་བསགས་པ་དེ་ཡོང་གི་རེད། ཆོས་པོ་ལས་ཟེར་བ་དེ་ད་གིན་ལབ་ཡིན་པ། ཁྱོད་རྙིང་མ་རེད་ཤག་ང་བཀའ་བརྒྱུད་རེད་ཤག་ཁོ་དགེ་ལུགས་རེད་ཤག་ཟེར་བ་དེ་ཆོས་པོ་ལས་རེད་ལབ་ཡིན་པ། ཀྱོག་ཀྱོག་བྱས་དེ་ཡ་དེ་ཕར་ཚུར་གཅིག་གཅིག་ཀྱོག་ཀྱོག་བྱས་དེ་ཡ་དེ་ཆོས་པོ་ལས་རེད་ལབ་ཡིན་པ། དེ་དཔེ་ཆ་འདི་ལྟ་བ་ཡིན་ན། ཨོ་དཔེ་ཆ་གང་ག་ལ་གནད་འགག་ཅིག་ཡོད་ས་རེད་ད། ཨེ་འདྲ་ཁ་གཏོང་ཡག་ཡོད་ས་མ་རེད་ད། རུང་ས་མ་རེད་ད། དེ་ཡག་པོ་ཡིན་ས་རེད་ད། འོ་འདི་འདྲའི་གི་བསམ་བློ་དེ་སླེབས་རེད། ཁྱོད་རང་དཔེ་ཆ་དེ་ལྟ་བ་ཡིན་ན། ལམ་རིམ་ཆེན་མོ་ལྟ་བ་ཡིན་ན། འདི་ལ་བལྟས་ནས་ཆོས་པོ་ལས་བཟོ་མ་རེད། ཆོས་པོ་ལས་དེ་ཚོ་ངས་སུས་བཟོ་རེད་ཟེར་ན། ཁྱོད་ཁྱོད་ནི་མགོ་མ་ཚུགས་མཁན་དེ་ཚོ་བཟོ་རེད་ལབ་ཡིན་པ། མ་གཞི་ད་ང་ཚོ་བོད་པའི་གི་ལུགས་སྲོལ་དེ་འདྲ་ཅིག་རེད། ཁྱད་མཚར་ཅིག་རེད། ང་བོད་ལ་འགྲོ་བའི་སྐབས་ལ་དེ་ལ་ས་མཚམས་ཙོང་ཁ་ནང་ལ་ཟམ་སོང་། ད་ཕར་བལ་ཡུལ་ལ་ཕར་འགྲོ་བའི་སྐབས་ལ་མི་དེ་ཚོ་དེ་ལ་ད་རྒྱ་གར་སོང་མེད་ལབ་གི་རེད། ད་ཁྱོད་རང་རྒྱ་གར་ཁྱོན་ནས་སོང་མེད་ལབ་གི་རེད། ཨ་ནི་རྒྱ་མི་གི་དེ་ཅིག་ཡོད་རེད། སི་ཊི་ཛན་པཱ་སི་འདྲ་བོ་ཅིག་ཡོད་རེད། དེ་འཁྱེར་ཡག་ཡོད་པ་ཡིན་ན་ཙོང་ཁ་དེ་སྐད་རྒྱག་མ་བཞག་སྐོར་གཏོང་བཞག་འདུག་ལབ་སོང་། ཁྱོད་རང་ཕར་གཏོང་བཞག་རེད་ལབ་སོང་། ང་ཚོ་ཀ་ཀ་དེ་ལ་ཨ་ཅེ་རེད། དེ་ག་ལ་ལ་འགན་གང་ཕན་ཐོགས་ཅེས་མི་འདུག་ད་ད་ཨ་མི་འདུག་ཚུར་ཚུར་པ་བྱས་ནས་ཨེ་འདྲས་ལབ་ན། རྒྱ་གར་སོང་མེད། རྒྱལ་བ་རིན་པོ་ཆེ་མཇལ་བ་སོང་མེད་ཟེར་ལབ་གི་རེད། རྒྱལ་བ་རིན་པོ་ཆེ་མཇལ་བ་སོང་ཡིན་ལབ་ན། ཨེ་ནི་ཚར་རེ་ཙོང་ཁ་ནང་ལ་ལོ་ཁ་ཤས་སྐྱོད་ཤག་རེད། ལས་ཀ་གཏོང་འགྲོ་རེད་ལབ། དཔེ་ལ་ད་ཉེན་རྟོག་ལས་ཁུངས་སླེབས་དུས། ཨ་ནི་ཁྱོད་ག་སོང་ཡིན་ལབ། བལ་ཡུལ་སོང་ཡིན་ལབ། ཨ་ནི་བལ་ཡུལ་ལ་ག་ཅི་ཡ་སོང་ཡིན་ལབ། རྒྱ་གར་སོང་ཡིན་པས་ལབ། རྒྱ་གར་སོང་མེད་ལབ་ཡིན། ཡིན་གྱི་མ་རེད། ད་ཁྱོད་ཏཱ་ལའི་བླ་མ་མཇལ་བ་སོང་ཡིན་གྱི་རེད་ད་ཟེར། མ་རེད་མ་རེད། བལ་ཡུལ་མ་གཏོགས་སོང་མེད་ལབ་ཡིན། བལ་ཡུལ་ལ་ག་ཅི་སོང་ཡིན། གནས་སྐོར་འདྲ་བོ་འགྲོ་ཡིན་ལབ་ཡིན། ཨ་ནི་ཁྱོད་རྒྱ་གར་ལ་མ་འགྲོ་ག་ཅི་ནས། ང་ཆོས་ལུགས་བོན་པོ་རེད་ལབ་ཡིན། ཨ་ནི་དེ་ཅི་ནས་རྒྱ་གར་ལ་འགྲོ་མེད་ལབ་ཡིན། ཨ་ལས་ཁྱོད་ཆོས་ལུགས་བོན་པོ་ཡིན་པ་ཡིན་ན་བོན་པོ་གི་ཆོས་ག་རེ་ག་རེ་བྱེད་ཀྱི་རེད་ཅེས་སྐྱོར་ད་ཟེར། ཨ་ནི་ང་ལ་སྐྱོར་ཡ་ཅི་ཡོད་མ་རེད་ད། ཨོཾ་མ་ཏྲི་མ་ཏྲི་ས་ལ་འདུས་ཟེར་དེ་ངས་ཀློག་ཤེས་ཡོད། དེ་ཀློག་ཡིན། ཨ་ནི་བོན་པོ་གི་སྟོན་པ་སུ་རེད་ཟེར། ཨ་ནི་སྟོན་པ་ཤེས་རབ་རེད་ལབ་ཡིན། དེ་ང་ལབ་ཡ་ཡོད། དེ་ནས་བོན་པོ་ཆོས་ག་རེ་ག་རེ་བྱེད་ཀྱི་རེད་ཟེར། ད་ཅེས་ལབ་ཡ་ཡོད་མ་རེད་ང་། ཁོ་རང་བོན་པོ་ཐོག་དང་ང་ལབ་འགྲོ་མ་བཅུག་དེ་དྲི་བ་གཏོང་མཁན་དེ་བོན་པོ་རེད་ད། ལབ་འགྲོ་མ་བཅུག་ཨ་དེ། དེ་ཁྱོད་ཅེས་ལབ་ཡ་མེད་ཁྱོད་སྤང་གོ་བོན་པོ་ཁྱོད་ཅེས་མ་བྱེད་ཁྱོད་བོན་པོ་ཡིན་ག་རེ་བོན་པོ་ཡིན་ཟེར། ཉེས་རྡུང་གཏོང་རོགས་བྱས་སོང་། ཨ་ནི་ག་རེ་བྱས་ནས་བོན་པོ་ཡིན་ཟེར་ཁྱོད། ང་པ་ཕ་བོན་པོ་རོ། ཨ་འདི་ཅི་ནི་ང་བོན་པོ་རེད་ལབ་ཡིན། ལབ་ཡ་ཅེས་མི་འདུག་ཡ། ང་ཚོ་བོད་ལ་དེ་འདྲས་རོ། ང་པ་ཕ་གི་བོན་པོ་ཡིན་ན་ང་བོན་པོ་ཆགས་འགྲོ་རེད། ངའི་པ་ཕ་རྙིང་མ་ཡིན་ན་ང་རྙིང་མ་ཆགས་འགྲོ་རེད། འདི་འདྲས་ཅིག་རོ། ད་གོང་ད་དེ་ལ་བལྟས་ནས་ཞེན་ཁོག་གིས་བྱས་ནས་ང་གཅིག་གཅིག་ཡིན་ཁོ་གཉིས་གཉིས་ཡིན་ཟེར་ལབ་ཆོག་པོ་ལས་བསགས་སྐྱོང་རྒྱུ་བྱེད་དཔེ་ནོར་འཁྲུལ་རེད། དེ་དངོས་གནས་བྱས་པ་ཡིན་ན་བྱེད་ཡ་ཡོད་མ་རེད་ཟེར་ལབ་པ་རེད། ཨ་ནི་ཇོ་བོ་རྗེ་བོད་ལ་ཕེབས་པའི་སྐབས་སུ་གསང་སྔགས་དང་མདོ་དེ་ཚོ་འགལ་བ་ཁྱོན་ནས་ཡོད་མ་རེད་ཟེར་ལམ་སྟོན་དེ་བརྩམས་རེད། རྗེ་རིན་པོ་ཆེ་གིས་ཨ་ནི་དཔེ་ཆ་དེ་ཚོ་གང་ག་དེ་ལ་ལྟ་ན་རྗེ་རིན་པོ་ཆེ་བཀའ་བརྒྱུད་བླ་མ་བསྟེན་ཡོད། རྙིང་མའི་བླ་མ་བསྟེན་ཡོད་རེད། ས་ཆེན་བླ་མ་བསྟེན་ཡོད་རེད། ཆ་ཚང་བསྟེན་ཡོད་རེད། ལམ་རིམ་ཆེན་མོ་དེ་བརྩམས་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་ཆོས་ལུགས་རིས་མེད་ཉམས་བཞེས་གནང་བསྡད་ཡོད་རེད། འོ་ད་དེ་རེད། དོན་དག་དོན་རྟོགས་གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་བའི་ཆེ་བ་ཟེར་བ་དེ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བ་ཟེར་བ་ད་ཆོས་སྤོང་བ་ཟེར་བ་དེ་རེད། ད་དེ་ཡིན་ན། དེས་ན་གསུང་རབ་དགོངས་འགྲེལ་དང་བཅས་པ་ཟེར་བ་དེ། གསུང་རབ་ཟེར་བ་དེ་དཔེ་ཆ་གཅིག་དགོངས་འགྲེལ་ཟེར་བ་ཁ་མ་ཁྲུ་རེ་ཡིན་པ་ངེས་ཚོ། ཨ་ནི་དགོངས་འགྲེལ་དང་བཅས་པ་ནི་མ་བསྟན་པའི། དེའི་ནང་ལ་མ་བཤད་པ་གཅིག་ཡོད་མ་རེད། མ་བསྟན་པའི། གང་། བཅས་པ་ནི་མ་བསྟན་པའི་གང་ཟག་གཅིག་ད་གང་ཟག་གཅིག་ཟེར་བ་དེ་དཔེ་མཚོན་འདྲ་བོ་བྱ་བར། for example འདྲ་བོ་གཅིག་སོ་སྐྱེ་ནི་ཟེར་དུས་ད་སོ་སོ་སྐྱེ་བོ་ཟེར་བ་དེ་དེ་ལ་ངེད་ཚོ་གང་ཟག་ལ་ད་ཁྱད་པར་གཉིས་ཕྱེ་གི་རེད། ད་ཁྱོད་ཚོ་དེ་ཟེར་དཀའ་ལས་ཡིན་གྱི་རེད། སོ་སོ་སྐྱེ་བོ་ཟེར་བ་གཅིག་དང་འཕགས་པ་ཟེར་ཡ་གཅིག་དང་ཨ་ནི་སངས་རྒྱས་ཟེར་བ་ཨ་འདྲ་ཁྱད་པར་ཕྱེ་གི་རེད། སོ་སོ་སྐྱེ་བོ་ཟེར་བ་དེ་སྟོང་ཉིད་དང་བདག་མེད་མངོན་སུམ་རྟོགས་མ་ཐུབ་པ་གཅིག་ལ་སོ་སོ་སྐྱེ་བོ་ལབ་རེད། སྟོང་ཉིད་དང་བདག་མེད་མངོན་སུམ་རྟོགས་མ་ཐུབ། སྟོང་ཉིད་དང་བདག་མེད་མངོན་སུམ་དུ་རྟོགས་སོང་བ་ཡིན་ན་ཨ་ནི་འཕགས་པ་ཟེར་ཡ་དེ་ཆགས་རེད། འཕགས་པ་ཟེར་བ་དེ། ད་དེ་སྟོང་ཉིད་དང་བདག་མེད་དབྱིན་ཇིའི་ནང་ལོགས་ལ་ག་ལབ་རེད་ཟེར་ན་དེ་ལབ་རེད། ང་ཚོ་realize emptiness or phenomena རེད་བ། འདི་མ་རེད། impermanent། ཡིན་ན་ཡང་you cannot realize directly emptiness, impermanence. Direct རྟོགས་མ་ཐུབ་པ་དེ་འདྲ་ཅིག་ལ་ད་སོ་སོ་སྐྱེ་བོ་ད་རྟོགས་བསྡད་མཁན་ཡོད་རེད། མ་རྟོགས་མཁན་ཡོད་རེད། ང་ཚོ་ཡིན་ན་སོ་སོ་སྐྱེ་བོ་རེད། ག་གེ་ཅིག་རྟོགས་ཡོད་མ་རེད། སྟོང་ཉིད་རྟོགས་ཡོད་མ་རེད། བདག་མེད་རྟོགས། སྟོང་ཉིད་དང་བདག་མེད་རྟོགས་ན་ཡང་directly རྟོགས་མ་ཐུབ་ན་སོ་སོ་སྐྱེ་བོ་རེད། ད་directly རྟོགས་སོང་བ་ཡིན་ན་ཨ་ནི་འཕགས་པ་ཆགས། ད་གཟི་བ་ཞུ་ཅི་ལྟར་ད་ཁུ་མིག་ལྟ་བ་ནང་བཞིན་རྟོགས་ཡོད་རེད། སྟོང་ཉིད། ང་ཚོ་སོ་སོ་སྐྱེ་བོ་དེ་ཚོ་སྟོང་ཉིད་རྟོགས་ན་ཟེར་ལ་མ་ཟེར། ང་ཚོ་འདྲེ་གྱི་བསམ་བློ་གཏོང་དང་ཁྱོད་རང་ཚོ་མང་ཆེ་ཤོས་རྒྱ་གར་ལ་སླེབས་འོང་ཁྱོད་རང་རྒྱ་གར་བསམ་བློ་གཏོང་དང་སོ་སོ་གི་ཀེམ་དེ་ཚོ་བསམ་བློ་གཏོང་དང་ཟེར་ལ་མ་ཟེར་ལ་མ་གཏོགས་མི་འདུག་ཨ་ནི་མངོན་སུམ་མ་རྟོགས་ན་སྟོང་ཉིད་དེ་འདྲ་ཅིག་མ་གཏོགས་རྟོགས་ཡོད་མ་རེད། ད་སྟོང་ཉིད་མངོན་སུམ་རྟོགས་ཟེར་དུས་མིག་གིས་ ཁྱོད་རང་ཚོ་མིག་གིས་ཁྱོད་རང་ཚོ་ནང་ལོགས་ལ་ཅ་ལག་དང་མཐོང་དང་འོ་དེ་མཐོང་བ་ནང་བཞིན་མཐོང་ཡོད། ད་མངོན་སུམ་རྟོགས་ཟེར་བ་དེ་ཁྱད་པར་དུ་བྱེད་ཀྱི་རེད། མངོན་སུམ་རྟོགས། ཨ་ནི་སོ་སོའི་སྐྱེ་བོ་ནས་སངས་རྒྱས་ཀྱི་ས་ཡི་བར་དུ། ད་སངས་རྒྱས་དང་སངས་རྒྱས་ཀྱང་བགྲོད་པའི་ཟེར་ལ། བགྲོད་ཟེར་བ་དེ་འགྲོ་ས་ལ་བགྲོད་ཟེར་བ་དེ་བགྲོད་པའི་གི། སྤོང་ཡ་ཟེར་དུས་ད་སྤོང་དགོས་ཡ་རོ་ང་ཚོ། སྤོང་དགོས་ཡ། སྤོང་ཡ་སྒྲིབ་པ་གཉིས་ཟེར་བ་ཅིག་ཡོད་རེད། ད་སྒྲིབ་པ་གཉིས། སྒྲིབ་པ་གཉིས་ཧ་གོ་ཡོད་ཁྱེད་ཚོ། ད་སྒྲིབ་པ་གཉིས་ཟེར་བ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཟེར་བ་ཅིག་ཁྱད་པར་ཆེ་གི་རེད། ཉོན་མོངས་པའི་གི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་བ་གཉིས་ཁྱད་པར་ཆེ་གི་རེད། ད་དེ། ཉོན་སྒྲིབ་ཟེར་བ་དེ་ག་རེ་ཆགས་ན། ཐར་པ་ཐོབ་པ་ལ་གཙོ་བོ་བར་ཆད་བྱེད་བསྡད་མཁན་ཅིག་འདུག་པ་ཡིན་ན་དེ་ལ་ཉོན་སྒྲིབ་ལབ་རེད། ད་སྒྲིབ་པ་ཡིན་པ་གང་ཞིག་རོ། ད་སྒྲིབ་པ་རེད་རོ། ད་དེ་བར་ཆད་ཟེར་ཨོབ་སི་ཊི་ཀལ་ལབ་དགོས་ན། to get liberation། འོ་དེ་ཐོབ་པ་ལ་བར་དུ་གཅོད་མཁན་རེད་འདུག་ན་དེ་ལ་ཉོན་སྒྲིབ་ལབ་རེད། ཨ་ནི་དེ་obstacle to get omniscience། ཨ་ནི་or to become Buddha། ཨེ་འདྲས་ཀྱི་བྱེད་མཁན་ལ་བར་ཆད་བྱེད་མཁན་རེད་འདུག་ན་དེ་ལ་ཤེས་སྒྲིབ་ལབ་རེད། ཉོན་སྒྲིབ་དང་ཤེས་སྒྲིབ་ཟེར་བ་དེ་དེ་གཉིས་དེ་ཁྱད་པར་ངེས་པར་ཤེས་ཀྱི་རེད། ཉ་ན་རོ་ཉོན་སྒྲིབ། ཤ་འགྲེང་བུ་ཤེ་ས་ཤེས་སྒྲིབ་ཟེར་བ། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀྱི་གཉེན་པོ་ཟེར་བ་ཁ་སང་ལབ་ཚར་ཡིན་མ། ང་ཚོ་ཡང་བསྐྱར་ལབ་དགོས་འདུག་ན་ཁྱོད་ཚོ་ཧ་གོ་མ་སོང་ན་ཧ་གོ་མ་སོང་ལབ་ཤོག་ཧ་མ་གོ་ན་གོ་རྡོག་རྡོག་བྱས་བསྡད་པ་ཡིན་ན་ཆོས་ཞེ་དྲག་ཡོད་མ་རེད། ངས་ཁ་སང་ཚོ་གྲོགས་ཀྱིས་བཤད་ཚར་ཡིན་མ། ངའི་རོགས་པ་ཅིག་གིས་ཕྱི་ལོགས་ནས་འབོག་རེ་ཁྱེར་ཤོག་ལབ་དུས་གཞིས་རྩེ་ཁྱེར་ནས་སླེབས་རེད་ལབ་ཡིན་པ། དེའི་བཟོ་འདྲ་ཆགས་འགྲོ་ཆོས་ཡོད་མ་རེད། ཨ་ནི་གཉེན་པོ་ཟེར་ལབ་ནི་ཅུང་ཟད་ཟེར་ལབ་ནི་ཏོག་ཙམ་ཟེར་ལབ་རེད་ར། ཏོག་ཙམ་ཆུང་ཆུང་ཙམ་ཙམ་ཡང་མི་སྲིད་ལ། ད་ག་རེ་ཡིན་ན་མ་ན་གཉེན་པོ་འགྲོ་གི་རེད་ཟེར་བ། ག་རེ་ཡིན་ན་གཉེན་པོ་ཆེ་ཆུང་འདྲ་མི་འདྲ་ཡོང་སྲིད་རེད། དེ་ན་གང་གི་གི་གཉེན་པོ་འགྲོ་གི་ཡོད་རེད། དཔེ་ཆ་འདི་ཚོ་ནང་བཤད་བཞག་ཆོག་དེ་ཚོ་གི་ཕན་ཐོགས་ཀྱི་ཡོད་རེད། ད་ཁོ་ན་ལབ་ཡ་ཡོད་རེད་ལབ་བར། ཁྱོད་རང་དཔེ་ཆ་དེ་ལྟ་བ་ཡིན་ན་རྙིང་མའི་དཔེ་ཆ་ཡིན་ན་འགྲིག་རེད། དགེ་ལུགས་དཔེ་ཆ་ཡིན་ན་རེད། བཀའ་བརྒྱུད་དཔེ་ཆ་ཡིན་ན་ཁོ་ན་དེ་ལ་ལབ་ཡ་ཡོད་རེད། ཁྱོད་རང་ཁྱད་པར་ཞིག་ཕྱེ་ཡ་ཡོད་མ་རེད་ཟེར། འདི་ཡག་འདི་སྡུག་ཟེར། ཡག་སྡུག་དབྱེ་བ་ཕྱེ་བ་ལ་སོ་སོའི་རྣམ་དཔྱོད་སྤུས་དག་ཟེར། ཨ་ནི་དེ་མེད་པ་ཅིག་ལ་མང་པོ་བཤད་བསྡད་ན་ཁྱོད་རང་ཕྱུག་པོ་གི་ལས་ཟེར་བ་དང་བཟང་འགྲོ་གི་རེད། ཕྱུག་པོ་ཟེར་བ། གཏེར་ཆོས་འདིར་གསུང་རབ་ཐམས་ཅད། གཏེར་ཆོས་ཟེར་བ་དཔེ་ཆ་འདི་མིང་རེད་ད། གསུང་རབ་ཟེར་ལབ་ཡིན་པ་ད་ང་ཚོ། དོན་ཟེར་མི་ནིང་རེད་བ། བསྡུས་པའི་ད་འདིའི་ནང་ལ་ཡོད་རེད། ཁྱེད་ན་ཟེར་བ། That's why གྱི་རེད་བ། ཚུལ་འདི་ཟེར་བ་ད་དེའི་གི་དོན་དག་འདྲ་བོ་དེ། ཉམས་སུ་བསྟར་བས། ཉམས་སུ་བསྟར་ཟེར་བ་དེ་ཁ་ཚོ་ལ་ཡིན་པ། ཉམས་སུ་ལེན་ཟེར་བ་དེ་ལག་ལེན་བསྟར་ཟེར་ཡ་དེ་ཡི་གེ་དེ་རེད་ལ་ཡིན་པ། བའོ་ས་བཏགས་བསྟ་བསྟར་བསྟར་ཟེར་ན། ཉམས་སུ་བསྟར་བའི་གི། ཉེས་པའི་སྒོ་ཐམས་ཅད་ཁེགས་པར་འགྱུར་ཅིང་། དཔེར་ན་ཉེས་པ་གང་ག་ཡོང་ས་མེད་པ་སྒོ་བརྒྱབ་བཞག་པ་ཡིན་ན། སྒོ་དེ་མ་བརྒྱབ་ན་ཕྱི་ལོགས་ལ་མི་སུ་གཅིག་ཡོང་ས་ཡོད་མ་རེད་བ། དེ་བཞིན་དུ་ཨ་ནི་དཔེ་ཆ་འདི་ལྟ་ཅིག་ཉམས་ལེན་བྱས་པ་ཡིན་ན་ཕྱུག་པོ་གི་ལས་ཡོང་ས་ཁོ་རང་ཡོད་མ་རེད། སྒོ་བརྒྱབ་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ། ཉེས་པའི་གི་སྒོ་ཐམས་ཅད་ཁེགས་པར་འགྱུར་ཅིང་། ཁེགས་ཟེར་དུས་ད་གང་ལྟར་བཀག་ཟེར་བ་དེ་གི་ཨ་ནི་ཁེགས་ལབ་ར་དང་གཅིག་པ་རེད་བ། སྒོ་བརྒྱབ་ཟེར་བ་དེ། ཁྱད་པར་རྣམ་པར་འཐག་པ་ཐམས་ཅད་སྡུད་པའི་མདོ་ལས། སངས་རྒྱས་ཤཱཀྱ་ཐུབ་པའི་དཔེ་ཆ་ཅིག་གི་མིང་རེད་དོ། ད་དཔེ་ཆ་ཅིག་གི་མིང་། ད་དེ། འཇམ་དཔལ། འཇམ་དཔལ་ཟེར་བ་དེ་ཁོང་རང་གི་ཆོས་གསུངས་ས་རེད་བ། བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་ཟེར་ཡ་དེ། ཤཱཀྱ་ཐུབ་པ་ཕེབས་པའི་སྐབས་སུ་འཇམ་པའི་དབྱངས་ད་དེ་ཚོ་དེ་རེད་བ། བྱང་ཆུབ་སེམས་དཔའ་རེད་བ། ཨ་ནི་བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་ལ་ག་རེ་གསུངས་ཟེར་ན། ཆོས་སྤོང་བའི་ལས་ཀྱི་སྒྲིབ་པ་ནི་ཕྲ་བའོ་ཟེར་བ། ཆོས་སྤོང་གི་ལས་ཟེར་བ་དེ་ད་ཆོས་སྤོང་ཟེར་བ་དེ། banned། ད་དེ་འདྲ་ཅིག་ལབ་དགོས་ཀྱི་རེད། Dharma of abandonment ལབ་དགོས་ཀྱི་རེད། ཆོས་སྤོང་བ་ཟེར་བ་དེ་ཕར་ཆོས་བེན་བྱས་པ་ཅིག་ཡོད་རོ། འོ་དེ་ཤིན་ཏུ་ཕྲ་བོ་རེད་ཟེར་བ། ལས་སླ་བོ་རྟོགས་ཐུབ་ཡ། very subtle ཟེར་བ། Very subtle, that's why you difficult to understand ཟེར་བ། ཧ་གོ་མ་རེད་ཟེར། ཁྱོད་རང་དེ་མ་གོ་ཙང་དུས་ཁ་གཏོང་ཡ་ཡོད་མ་རེད་ཟེར། གཅིག་གཅིག་རེད་ཤག་གཉིས་གཉིས་རེད་ཤག་ཟེར། ལས་སླ་བོ་ཅིག་ལབ་ཆོག་ཆོག་ཡོད་མ་རེད་ཟེར་བ། འཇམ་དཔལ་གང་དེ་བཞིན་གཤེགས་པས། ད་ཁོ་རང་ཚོ་སངས་རྒྱས་ཀྱིས་ཅིག་གསུངས་ཡོད་རོ། གསུངས་པའི་གི་བཀའ་ལ་ལ་ནི་བཟང་བར་འདུ་ཤེས། ད་ཁ་ཤས་consider good ཟེར་ཡ་ཅིག་ཡོད། ང་ཚོ་གི་བསམ་གྱི་ཁ་ཤས་ཡག་པོ་རེད་བསམ་གྱི་རོ། ཨ་ནི། ལ་ལ་ནི་ངན་པར་འདུ་ཤེས་ཟེར། ངན་པར་ཟེར་དུས་སྡུག་ཅག་ལབ་ར། བེཌ་ལབ་ར། ཨ་ནི་སྡུག་ཅག་རེད་བསམ། ཨེ་འདྲས་གི་ཆོས་སྤོང་ཆོས་སྤོང་གི་ལས་བསགས་ཡོད་རེད་ཟེར། ཆོས་སྤོང་ཆོས་སྤོང་པའོ། ཆོས་སྤོང་ལས་རེད་ཟེར། དེ་བྱེད་ཡ་ཡོད་མ་རེད། ཁྱོད་རང་ཁ་ཤས་ཡག་པོ་རེད། ཁ་ཤས་སྡུག་ཅག་རེད་ལབ་ཡ་ཡོད་མ་རེད། གང་ག་ལ་ཁྱད་ཆོས་རེ་རེ་ཡོད་རེད། གང་ག་ལ་ཕན་ཐོགས་རེ་རེ་ཡོད་རེད། དེ་ལ་བསམ་བློ་གཏོང་རེད་གསུངས་པ་ལྟར་བྱས་གི་ཆོས་སྤོང་བ་ལ་བརྟེན་པའི་ཆོས་སྤོང་གི་ལས་ལ་བརྟེན་ནས་ད་ཆོས་སྤོང་གི་ལས་བྱས་པ་ཡིན་ན། ཉེས་པ་མཐའ་དག་ཁེགས་པར་འགྱུར་བས་ན། གསུངས་པ་ལྟར་གྱི་ཆོས་སྤོང་བ་ལ་བརྟེན་ནས་བརྟེན་པའི་ཉེས་པ་མཐའ་དག་ཁེགས་པར་འགྱུར་བས་ན། ད་ད་ན་དེ་འདིའི་དཔེ་ཆ་འདི་ལ་བརྟེན་ནས་ཆོས་སྤོང་གི་ལས་མི་སོང་བ་དེ་ཕན་གི་རེད། ག་རེ་ཧ་གོ་རེད་ཟེར་ན། གསང་སྔགས་ཉམས་ལེན་བྱེད་ཀྱི་རེད། ཁྱད་ཆོས་ཡོད་ད། ཨ་ནི་མདོ་ཉམས་ལེན་བྱེད་ཀྱི་རེད། ཨ་ནི་དབུ་མ་པའི་གི་གཞུང་ལྟ་དགོས་རེད། སེམས་ཙམ་པའི་གཞུང་ལྟ་གི་རེད། བྱེ་བྲག་སྨྲ་བའི་གཞུང་ལྟ་གི་རེད། དེ་ཚོ་འགལ་བ་ཅི་ཡོད་མ་རེད་ད་ལབ་ཡོད་ར། དཔེ་ཆ་དེའི་ནང་ལ་ལམ་རིམ་ཆེན་མོ་ནང་ལ་ལབ་ཡོད་རེད། ལམ་སྒྲོན་ནང་ལ་ལབ་ཡོད་རེད། དཔེ་ཆ་འདིའི་ནང་འོ་དེ་ཧ་གོ་ཡོང་དུས། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་གི་ཁྱད་ཆོས་ཡོད་རེད། ད་ཉེས་པ་ཆེན་པོ་དེ་རང་བཞིན་གྱིས་འགག་འགྲོ་གི་རེད་ཁོ། ཁོ་དེ་འདྲའི་བསམ་བློ་གཏོང་ཐུབ་པ་ཡིན་ན་ཉེས་པ་དེ་ཡོད་མ་རེད། ད་དེ་རེད་མ་རེད། ཁོ་ཁྱད་ཆོས་ཀྱི་འདུག་བསམ་པ་ཡིན་ན་ཁ་གཏོང་མ་རོགས་ཡ། ང་ཚོ་ཡག་པོ་ཅིག་གཏོང་ན་ཁ་གཏོང་མ་རོགས། ཁྱད་ཆོས་བཞི་དང་ལྡན་པའི་གི་དམ་པ་འདི་ཉམས་སུ་ལེན་པར་བྱེད་པ་ལ། ད་གཞུང་དངོས་གནས་དེ་སླེབས་ཡོད་རེད་ད། ད་དེ་དངོས་དེ་ཡན་ཆད་དེ་ག་རེ་ཟེར་ན་ཁྱོད་རང་ཚོ་ལྟད་མོ་ལྟ་བའི་སྐབས་སུ། ཧེ་རོ་སུ་རེད་ཤག་ཧེ་རོ་ཡིན་སུ་རེད་ཤག་གྲོང་ཁ་རེད་ཤག་ཟེར་ཡ་ཅོ་དེ་ཚར་རེད་ད། ད་དངོས་གནས་ཀྱི་ཕྱོགས་དེ་སླེབས་ཡོད་རེད། ད་དེ་ལ་ཨ་ནི་དམ་པ། སྔོན་འགྲོ་ཟེར་བ་ད་དངོས་དེ་ག་རེ་འགྲོ་དགོས་རེད། དངོས་ཀྱི་དོན་དག་རྡོག་རྡོག་དེ་ག་རེ་རེད་བ། ཨེག་ཅུ་ཝལ་ག་རེ། རྗེས་ཀྱི་རིམ་པ་ག་རེ། ད་རྗེས་མ་དེ་ལ་ཁོན་ཀུ་ལུ་ཤན་འདྲ་བོ་དེ་ག་རེ་སླེབས་རེད་ཟེར་ཡ་ཅིག་ཡོད་རོ། འོ་དེ་འདྲས་ཅིག་རེད་ཤག་ད་ཕལ་ཆེར། དེ་རིང་ཚ། ཡང་ན་དེ་ཅིག་དྲི་བ་གཏོང་ཤོག་ཁྱོད་ཚོ། རྒན་ལགས། ལ་ལ་ལ་ནི་ལ་དེ་ལ་ལ་ལ་དེ་ཁ་ཤས་ལབ་པ་རེད། ག་ལབ་རེད། ལ་ལ་ལ་ང་ཅི་ལྟར་མང་པོ་དུ་གོ་མྱོང་དེ། སམ་ཝན་ཟེར་ཡ་དེ་རེད། ཁ་ཤས་ལབ་པ་རེད། ལ། ཁ་ཤས་ལབ་པ་རེད། སམ་བ་ཌི་ཟེར་ཡ་ཅོ། ལ་ལ་ལོས་ལོས་ལོས། ཁ་ཤས་སམ་བ་ཌི་ལོས་ལོས། མཚམས་མཚམས་ཟེར། ཨ་ལེ་ད་དེ་ཐ་ན་དེ་ད་ལ་ལ་ནི་ངེས་པར་དུ་ཤེས་ལབ་འོང་དུས་ཐ་ན་ལ་ལ་ཟེར་ཡ་དེ་སམ་ཐིང་རེད་དོ། དཔེ་ཆ་ཁ་ཤས་རེད་དོ་ཐ་ན། ལ་ལ་ཟེར་བ་དེ་མཚམས་མཚམས་ལ་གང་ཟག་ལ་གོ་ཆོག་ར། མཚམས་མཚམས་ལ་ཆོས་ལ་གོ་ཆོག་ར། ད་ལྟའི་སྐབས་སུ་ཆོས་ལ་གོ་དགོས་དོ། དེ་བྱས་ཡོད་དུས་སམ་ཐིང་ཟེར་ལབ་ཡ་དེ་རེད་དོ་ངེས་ཚོ། ཆོས་ལ་གོ། ཨ་ནི་རྒན་ལགས་ད་ལྟ་དེ་ཚར་ཡ་དེ་འདིར་ལ་ར་ཁ་སང་ད་གིན་ས་བཅད་ཡང་ད་ང་ཚོ། སེམས་དཔའ་ཐམས་ཅད་འགལ་མེད་རྟོགས་པ་དང་ལ་ཁ་མཉམ་མ་ཚར་བ་བྱས། ད་རེས་དེ་གསུང་རབ་མ་ལུས་གདམས་པར་འཆར་བ་དང་ལས་དང་དེ་ཚར་འགྲོ་བ་ར། འོ་དེ་ཚར་རེད། ད་ནང་གསུམ་པ་དེ་འགོ་ཚུགས་ཡོད་མ་ར། རྒྱལ་བའི་དགོངས་པ་བདེ་བླག་རྙེད་པ་ལས་དེ། དེ་ཚར་ཚར། འདི་ཚར་ཚར་རེད། འདི་ཀ་ཚར། ཨ་ནི་བཞི་པ། ད་གཞུང་དངོས་དེ་སླེབས་ཡོད་རེད། གཞུང་དངོས་དེ། ཨ་ལས་ཉེས་སྤྱོད་དེ་གི་ཚར་ཚར་རེད། རྒན་ལགས་ཉེས་སྤྱོད་ཆེན་པོའི་གཡང་ས་ལ་ལས་ཀྱང་གསུངས་ལ་དེ། ཉེས་སྤྱོད་ཆེན་པོ་གཡང་ས་ལས་ཀྱང་གསུངས་ཟེར་དེ་ཚར་ཚར་རེད། ཉེས་སྤྱོད་ཆེན་པོ་གཡང་ས་ཟེར་བ་དེ་ག་རེ་ཟེར་ན་ད་ལྟ་དེ་རེད། ཆོས་སྤོང་གི་ལས་ཟེར་བ་དེ་སླེབས་ཡོད་རེད། མི་ཚེ་གི་ཆོས་སྤོང་གཡང་ས་ལྟ་བུ་མར་ཟག་འགྲོ་ས་ཅིག་ཡོད་རེད། ཆོས་སྤོང་ལས་ས་ཁ་གཏོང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 ་བྱས། ཨ་ནི་གཡང་དེ་འདྲ་ལ་མར་ཟག་འགྲོ་ཡ་ཅིག་ཡོད་ང་ཚོ། འོ་དེ་ནང་བཞིན་ཆགས་རེད། ཨ་ནི་དེ་ནས་ལས་མ་ཟག་པ་རེད། ཨ་ལས་ལོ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 ས། ཨ་ནི་ད་རིང་མང་པོ་ཚར་འདུག་ཨ། མང་པོ་ཚར་འདུག་འདུག་དེ་རེད། ད་རྗེས་མ་དེ་བ་ལ་ང་ཚོ་དེ་རེད། ས་བཅད་གཙོ་ཆེ་ཤོས་དེ་གཉིས་རེད་རེད་བ། དང་པོ། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་ཟེར་བ། ལྟད་མོ་འདྲ་བ་ཡིན་ན་ཧེ་རོ་སུ་རེད། ཧེ་རོ་ཡིན་སུ་རེད་ཟེར་ཡ་དེ་རེད་བ། ཨ་ནི་གདམས་ངག་ལ་གུས་པ་བསྐྱེད་པའི་གི་ཕྱིར་ཆོས་ཀྱི་ཆེ་བ་ཟེར་བ་དེ་རེད་བ། ད་དེའི་གི་ལྟད་མོ་དེ་ལ་གྲངས་ག་རེ་བཞག་ཟེར་ཡ་བརྗོད་ར་དེ་ལྟ་བུ། ཨ་ནི་དེ་ཅིག་རེད་བ། ད་དེའི་འོག་དེ་ནས་ལས་གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་དེ་ལ་ས་བཅད་བཞི་ཡོད་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ཆེ་བ། ཨ་ནི་བསྟན་པ་དེ་ཚོ་འགལ་བ་ཅི་ཡོད་མ་རེད་ད་ཟེར། བསྟན་པ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། དཔེ་ཆ་ཐམས་ཅད་གདམས་ངག་རེད་ད། དེ་གང་ག་དེ་ལ་སྐྱོན་བརྗོད་ཡ་ཡོད་མ་རེད། ཕན་ཐོགས་ཅིག་ཡོད་ཡོད་རེད་ད་ཟེར། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར། དཔེ་ཆ་འདི་ལ་བརྟེན་ནས་སངས་རྒྱས་ཀྱིས་ག་རེ་གསུངས་པ་དང་དོན་དག་ལབ་སོང་ཧ་གོ་གི་རེད་ཟེར། ཨ་ནི། ཉེས་སྤྱོད་ཆེན་པོ་གཡང་ས་ལས་ཀྱང་ད་འགག་པ་ཟེར་བ་དེ་རེད་བ། ཉེས་སྤྱོད་ཆེན་པོ་ཟེར་ད་ཉེས་པ་མང་པོ་ཅིག་བཅུག་ཡོད་ར། ཆོས་སྤོང་ལས་མང་པོ་བསགས་ཡོད་ར། དེ་འགག་གི་རེད། གཡང་ས་ལས་ཀྱང་བཟུང་ཟེར་བ་དེ་ད་ངེད་ཚོ་དེ་འདྲ་ལས་པྲོ་ཊེཀ་ཊི་ཟེར་ཡ་ཅིག་རེད་བ། ད་ངེད་ཚོ་ཅིག་ཉེས་པ་མང་པོ་ཅིག་བསགས་བསྡད་ཡོད་ར། དེ་ནས་ལས་སྐྱབས་གི་རེད་ཟེར་ཡ་ཅིག་རེད་བ། ངེད་ཚོ་སེཕ་འདྲ་བོ་ལབ་ན་འགྲིག་གི་རེད། ད་ཞེ་དྲག་ཧ་གོ་མི་འདུག་ད་དབྱིན་ཇི་ཆ་ཆོག་དེ་ཚོ་ཕར་ལབ་བྱ་ཡིན། ད་ཁྱེད་ཀྱིས་ད་ཕར་འདྲ་ཐོག་ཤོག་ད་དྲན་སོང་། ཨ་ནི་དྲི་བ་འདྲ་ཡོད་ན་ཐོག་ཤོག་རྒན་ལགས་ཡང་ད་ལམ་རིམ་ཆེན་མོའི་གི་ས་བཅད་ཀྱི་ཁ་སང་